འདུག་ག་ཡང་ཨ་མ་ལ་ཕར་སྤྲད་ཤག་དེ་ནས་ཉི་མ་གསུམ་པ་དུ་ལ་དགུ་ཙམ་ཐོན་འགྲོ་གི། དེ་ནས་གསུམ་ཙམ་ལྔ་ཙམ་10་ཙམ་བྱས་ཡར་འཕར་འགྲོ་གི། དེ་གའི་སྒང་ཁྱིམ་ཚང་དེ་གའི་ཨ་མ་ལ་སྤྲད་འདུག་ག་འདི་བྱས་ཏེ་ད་ཕར་ཕྱོགས་དུ་འབྲས་བུ་གི་ཚོང་ཁང་འདི་འདྲའི་ཚོང་པ་གཞན་དག་དེ་འདྲ་དེ་གའི་སེམས་ཁྲལ་ལ་འབུལ་ཡོད་རེད། ཨོ་ད་འདི་སྤུ་གུ་དེ་ལྟ་དུས་གཞུག་གུ་འབྲས་བུ་གི་ཚོང་ཞེ་པོ་རྒྱབ་ཅིག་ད་ཕལ་ཆེར་ང་ཚོའི་ཚོང་ལ་སྐོར་རྒྱག་ས་རེད་བསམ་ས། ད་འདི་སྤུ་གུ་དེ་ཅིག་བསམ་ནག་སྐྱེས་ནས་མ་གཏོགས་ཅིག་གིས་ཁོ་མེད་པ་ཅིག་མ་བཟོས་ན་ཁོ་འདུག་སེ་མུ་མཐུད་ཞིག་ཤོག་ད་ང་ཚོའི་ཚོང་ཁང་གཞུག་གུ་སྒོ་རྒྱག་རྒྱུ་ཁྱད་པར་བསམ་ས། ད་ཚོང་པ་དེ་འདྲས་ཡོད་རེད་བ། མི་གཅིག་གང་ག་སྡུག་ཅག་རེད་ཟེར་ལབ་ཡ་ཅང་ཁ་ཤས་ཁ་ཤས་དེ་འདྲས་ཡོད་རེད་བ། ང་ཚོའི་འཁྲིས་དུ་བ་ལས་ཚོང་པ་ཁ་ཤས་དེ་འདྲས་ཡོད་རེད་བ། ཁ་སང་སྔོན་མ་དུ་བ་ང་རའི་ཚོང་ཁང་གཅིག་པོ་རེད་དེ་ཡག་པོ་ཞེ་པོ་ཅིག་ཡོད། དཔེ་རེད། ད་འདིའི་གཞུག་གུ་དེ་གཅིག་བཙུགས་སོང་ངས་འདིའི་སྐྲ་ཉར་ནང་འཛུལ་བྱས་ངས་དེ་ན་སྤྲད་ཡོང་གི་མི་འདུག་ཨ་ནི་ཕ་གི་མེད་པ་བཟོ་ག་ཤ་དེ་འདི་འདྲས་ཡོད་རེད་བས་ཕྱིན། ང་ཚོ་ནི་གད་མོ་རེ་ཤོར་བྱས་བསྡད་མ་གཏོགས་ཅིག་ད་ཆོ་མི་འགྲོ་སོང་བྱས་སྡོད་ཀྱི་རེད་མ་གཏོགས་བྱེད་ཡག་གང་ཡང་མི་འདུག་བ། ད་སྙིང་རྗེ་ད་དེ་འདྲ་དྲན་གྱི་ཡོད། ཁོ་རང་ཁ་སང་པོ་ལ་ཞེ་དྲག་གང་དྲན་པ་དེ་ཡག་ལབ་བཞག་པ་དེ་སྡུག་པོ་ཁེལ་ཡོད་མ་རེད། འོ་དེ་ར་ཡང་དྲན་ཡག་དེ་ཤར་དྲན་ལབ་ཡག་དེ་ནུབ་ལབ་བྱས་དེ་ཉོན་དྲན་མ་ད་ཡ་ཁོ་མི་ག་རེ་ཁ་ཐུག་རེད་ཡག་པོ་རེད། ད་ཕྱི་གསལ་ནང་གསལ་རེ་བྱས་རོགས་ད། ད་ཚོང་པ་གཞན་པ་དེ་གས་ཀྱི་འོ་སྤུ་གུ་དེ་མེད་པ་མ་བཟོས་ན་ཁྱོན་ནས་ཡོང་གི་མི་འདུག་བསམ་གྱི་ཡོད་རེད། ཉི་མ་གཅིག་སྤུ་གུ་དེ་བསྡད་ཤོག་དེ་ཟེར་ལབ་འདུག་ག་ཚོང་པ་གཅིག་ཁོ་འབྲས་བུ་ཚོང་མཁན་གཅིག་གིས་ཁོས་དེ་བརྙན་པར་དེ་ཅི་བྱས་ཁྱེད་རང་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ག་རེ་ཟེར་དུས་པ་ཕ་འདི་རྒྱ་མཚོ་ནང་ནོར་བུ་གླིང་ག་འགྲོ་མཁན་གྱི་ཚོང་ཆེན་པོ་རྒྱག་མཁན་དེ་འདྲ་རེད་ད། ཁྱེད་རང་འབྲས་བུ་གི་ཚོང་ལ་ཞིག་ད་ག་ལ་མོ་མུག་ཚོང་མི་ཟ་འདྲེ་དེ་འདྲ་ཞིག་རེད། ཕ་ཡག་པོ་དེ་འདྲ་ལ་ཡ་སྤུ་གུ་འདྲ་སྐྱེ་སྐྱེ་རྒྱུ་ཟེར། ད་ཁོ་ཕུ་ཞེ་པོ་ཅིག་རྒྱབ་འདུག་བ་ད། ད་ཁོ་སྤུ་གུ་ལོ་ཆུང་ཆུང་རེད་བ་ཞེ་པོ་ཅིག་ང་ནི་ཡར་ཕྱིན་བྱས་དཔེ་སྒོ་ཞིག་ད་མི་ནས་མ་གཏོང་མི་ཤེས་དཔེ་གདོང་རྒྱག་ཤོད་ཅེས་བྱས་ཨ་ནི་ཡར་བཙོ་ཡོང་གི་རེད། ཨ་ནི་ཨ་མས་ག་རེ་བྱས་སོང་ཟེར་དུས་ཨ་མ་ལ་ང་སྐྱག་རྫུན་བཤད་བཞག་ཨ་ནི་པ་ཕ་དཔེ་རྒྱ་མཚོ་ནང་ནོར་བུ་གླིང་ག་ཕྱིན་བྱས་དེ་འདྲས་བྱས་དེ་ཉིད་ཀྱི་ཚོང་པ་ཆེན་པོ་དེ་འདྲས་རེད། ཨ་མ་ལ་ང་པ་ཕ་འབྲས་བུ་བཙོང་མཁན་རེད་ཟེར་བྱུང་ང་། ད་ང་པ་ཕའི་ལས་ཀ་ཡང་བྱེད་ཀྱི་ཡོད་ཟེར་ནས་ད་རྒྱུན་ནས་ཉན་གྱི་ཡོད་མ་རེད། པ་ཕས་སྔོན་མ་ཕ་གིའི་རྒྱ་མཚོ་ནང་འགྲོ་བསྡད་པའི་སྐབས་དུས་ཀྱི་ཚོང་དེ་ཚོ་ག་པར་ཡོད་རེད། གྲུ་དེ་ཚོ་ག་པར་ཡོད་རེད། ཚོང་གཡོག་དེ་ཚོ་སུ་སུ་རེད། ད་དུང་ང་ཚོ་ལབ་རོགས་གྱིས། ངས་པ་ཕའི་ལས་ཀ་ད་ག་རང་རྒྱུན་མཐུད་བྱས་ནས་ངས་བྱེད་ཀྱི་ཡིན། ཨ་ནི་ཨ་མས་མ་རེད་ག་ཚོད་ཟེར་ནའི་ལས་ད་ཁོ་རྒྱུན་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། རྒྱག་རེས་རྒྱབ་ཁྱོད་རང་ཁ་ཚུམ་ཤེས་ཀྱི་མ་རེད། རྒྱུན་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། ཤི་བ་ཨ་མས་དཔེ་བཤད་རྒྱུ་བྱས་འདུག་ག་ཨོ་པ་ཕ་ཚོང་འདྲེ་འདྲེ་མ་རྩ་ཞིག་ད་མ་རྩ་དེ་གའི་ཆ་ཚང་ཨ་མས་ཉར་བསྡད་ཡོད་རེད་ཆ་ཚང་། ཞེ་པོ་ཅིག་དཔེ་མི་སྲིད་པའི་རྒྱུན་ནས་དངོས་གནས་དཔེ་ཕྱུག་པོ་ཞིག་ཨ་ནི་ཚོང་གཡོག་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཕྱིན། གྲུ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཕྱིན། ད་ཁོ་རྒྱ་མཚོ་ནང་ནོར་བུ་གླིང་ག་འགྲོ་གི་ཡིན་ཟེར་ད། ཚོང་གཡོག་དེ་གའི་ཁྲིད་བྱས་རྒྱ་མཚོ་ནང་ནོར་བུ་གླིང་ག་འགྲོ་གི་ཡིན་ཕྱིན་དེ་རེད། ད་ཨ་མས་མ་འགྲོ་རོགས་བྱེད་ཕྱིན་ནས་དཔེ་ཨ་མས་དོ་སྤུན་ཀྱག་དེ་གའི་སྐད་རྒྱབ་དཔེ་ཁ་ཤས་ཀྱིས་སྟག་རེ་རྒྱག་ག་ཆ་ཆ་ཁ་ཤས་ཀྱིས་ངུ་ག་ཆ་ཆ་ཐབས་ཤེས་དཔེ་ཚ་གྲང་རྣམ་པ་སྣ་ཚོགས་བཏང་བ་དེ་ཁོ་རྒྱུན་ནས་མ་ཉན་པར་ད་ཉི་མ་གཞུག་གུ་གཞུག་གུ་དེ་ཕར་མཐོང་འགྲོ་བའི་ཁ་ཐུག་དེ་ཨ་ནི་ཁོ་ཚོང་གཡོག་500་ཁྲིད། ཨ་ནི་ང་ཚོ་མངོན་ཤེས་ཡོད་དེ་རྒྱག་གི་བོང་གུ་གཅིག་ཡོད་རེད། ཨ་ཁུ་ནང་གཅིག་ཡོད་རེད། ནེ་ཙོ་གཅིག་དེ་གས་དེའི་རྗེས་བོང་གུ་མངོན་ཤེས་ཅན་ཅིག་ཁོ། ད་ནས་མི་བོང་གུ་མངོན་ཤེས་ཡིན་ཀྱང་ཁོ་གྲི་སྣུམ་བྱས་ས་ཆ་ག་པར་ག་པར་འགྲོ་གི་ཡོད་མེད་དེ་དེ་གས་ཆ་ཚང་ཤེས་ཐུབ་མཁན་གཅིག་ཡོང་འདུག་ག་ཁོ་གཅིག་མར་མཐོང་འགྲོ་བའི་ཉིན་ཁ་དེ་ཨ་ནི་ཨ་མས་ཁོ་རྐང་པ་ལ་འཇུས་རྗེས་སུ་ད་སྐུ་ཞིག་མ་འགྲོ་རོགས་བྱེད། ང་གཉིས་དཔེ་མ་བུ་ཁ་ཚང་ཐུག་དུས་ཀྱང་དེ་འདྲས་རེད། པ་ཕ་ནི་སྔོན་མ་འདུག་ཕྱིན་བྱས་ལོ་རྒྱུས་མ་རྙེད་པ་ཆགས་པ་རེད། ད་ཁྱོད་རང་འདུག་ཕྱིན་མ་ནས་ནི་ལོ་རྒྱུས་མ་རྙེད་པ་ཆགས་པ་རེད། ང་སུ་ལ་བློ་གཏད་བྱེད་དགོས་རེད། དེ་ཆུ་དང་བུད་མེད་ཀྱི་ཁ་སྐད་ཤེས་ཀྱི་མ་རེད་ཟེར་བྱས་ཁོས་ཨ་མའི་མགོ་དེ་གདོང་རྒྱག་གཞུས། གདོང་རྒྱག་གཞུས་ཨ་མ་པ་ཕ་པའི་རྟ་རྒྱ་ལོ་ཅིག་བཞག་བཞག་པ་རེད། མཐོང་ཕྱིན་པ་རེད་ད། ད་དེ་ནས་ཕར་མཐོང་བྱས་ཨ་ནི་རྒྱ་མཚོ་ནང་ལ་ཕར་རེ་ཅིག་ཕྱིན་བྱེ་མ་རེ་ཅིག་གི་ཐང་ཆེན་པོ་ཅིག་འགྲོ་སའི་ཁ་ཐུག་དེ་སླེབས་དུས་དུ་ཚོང་ཕྲུག་གང་གི་ད་ཁོ་མགོ་གཡོག་གཡོག་སོང་བྱས་ཁོ་སྤུ་གུ་ཆུང་ཆུང་རེད་བ། ཚོང་ཕྲུག་གང་གི་འགྲོ་འདོད་ཡོད་མ་རེད། ད་དེའི་སྤུ་གུ་དེ་མཉམ་དུ་ཕྱིན་ན་ད་ཡོང་གི་མ་རེད་བསམ། རང་མགོ་ཐོན་གི་མ་རེད་བསམ་སོང་བྱས་བྱས་ད་འོང་དེ་ཚ་བོ་ཞིག་རྒྱག་སའི་ཁ་ཐུག་སླེབས་དུས་དུ། ཚོང་གཡོག་དེ་གས་བཅད་བསྡད་ཤོག་མ་རེད། གང་གི་ནོར་དེ་གས་གང་གི་ཁྱེར་བྱས་ཐོན་ཚར་རེད། ཚ་ཐང་ཁོ་ལུས་མགོ་སྐོར་སོ་བཏང་བྱས་ད་བོང་གུ་དེ་བསྡད་ཤོག་ད་དངོས་གནས་བྱས་ན་བོང་གུ་དེ་དེའི་རྗེས་ཕྱིན་ད་བོང་གུ་དེ་ཁོ་རྫི་ནམ་ཚོད་རེ་ཐིག་བྱས་ས་ཆ་ག་པར་འགྲོ་གི་ཡིན་མིན་ཁོས་ཧ་གོ་གི་རེད་དེ། ལས་ཀྱི་སྟོབས་ཀྱིས་བོང་གུ་དེ་ག་པར་ག་ཚད་རྒྱག་པ་ཞུ་བྱས་ནས་ལས་ནམ་ཚོད་བཅད་ཐིག་རོགས་བྱེད་ཀྱི་ཡོད་མ་རེད། བྱེ་མའི་དཀྱིལ་ལ་ཡར་ཡར་ཁྲིད་མར་མར་ཁྲིད་ཡང་དོན་དུས་དོན་གྱི་སླེབས་དུས་ས་ཆ་ད་ག་རང་སླེབས། ད་ཁོ་ལས་ཀྱི་སྟོབས་ཀྱིས་རེད་ད། ནམ་རྒྱུན་ཡིན་ནའི་དཔེ་བོང་གུ་དེ་ཁ་ཐུག་ཁྲིད་འགྲོ་གི་ཡོད་རེད། ད་དུང་ཁྲིད་བྱས་འགྲོ་དུས་ཨ་ནི་ཁོ་ལ་རེ་ཅིག་རྒྱབ་བྱས་ཕ་གིའི་ས་ཆ་གཞན་དག་ཅིག་ལ་ཕར་ཁྲིད་བྱས་སླེབས་དུས་དུ་མི་གཅིག་ཕ་གིར་བཏགས་ཤོག་རེད། ལག་པ་ལ་ལྕགས་ཐག་ཅིག་བརྒྱབ། ལག་པ་གཉིས་ལ་ལྕགས་ཐག་བརྒྱབ། རྐང་པ་གཉིས་ལ་ལྕགས་ཐག་བརྒྱབ། འདིའི་འཁྲིས་དེ་མི་གཅིག་བྱས། ཚུར་ཕྱོགས་དེ་མི་གཅིག་བྱས། མི་པོ་ཏི་གཅིག་གཉིས་ཀྱིས་མགོ་ལ་མར་ཐོག་གཞུས་བྱས་བརྡུངས་བྱས་བསྡད་ཤོག་རེད། ད་འདིའི་ཁ་ཐུག་ཏུ་རྣག་དང་ཁྲག་དང་དེ་གས་མར་འཛར་བྱས་ཨ་ནི་དཔེ་ཅིག་ཁྱོན་ནས་ཕར་ཤ་སྡུག་བསྔལ་མྱངས་བྱས་དཔེ་སྡུག་སྐད་ཅིག་ཅིག་འདུག་བསྡད་ཤོག་ད་ཁོ་དེ་སླེབས་འདུག་ག་སྐད་ཆ་དྲིས་པ་རེད། ཁྱོད་རང་ག་རེ་བྱས་སོང་ཟེར་ལབ་དུས་དུ་ཨ་ནི་དེ་ལབ་ཀྱི་འདུག་ད་ངས་སྔོན་མ་ཨ་མའི་མགོ་ལ་གདོང་རྒྱག་གཞུས་པ་ཡིན། ད་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱི་དབང་གིས་ད་རེས་ང་འདིར་ད་ཁྱོན་ནས་མི་ལོ་བརྒྱ་ཕྲག་མང་པོ་དེ་ད་ཁྱོན་ནས་ཉི་མ་རེ་རེ་མགོ་ལ་ཐོག་གཞུས་བྱས་འདུག་བྱས་བྱས་ཤི་ནི་ཤི་གི་མི་འདུག་ན་ཚ་ནི་ཞེ་པོ་ཅིག་མྱངས་དགོས་ཀྱི་འདུག་འདུག་སེ་མྱོང་རྒྱུ་བྱས་བྱུང་ཟེར་ནས་འདི་ལབ་འདུག་ག་ཨ་ནི་ལྷང་ཐང་ཆེན་པོར་འོ་ད་ངས་ཨ་མའི་མགོ་ལ་གདོང་རྒྱག་གཞུས་མྱོང་ཡོད་བསམ་པ། ཁ་སང་ཉི་མ་ཕ་གིའི་ཚོང་པ་ཁ་ཐུག་ལ་འགྲོ་ས་ཁ་ཐུག་སླེབས་དུས་དུ་གདོང་རྒྱག་ཅིག་གཞུས་སོང་ང་། དེ་བྱས་དུས་ནམ་མཁའ་འདི་ནས་སྒྲ་གྲགས་ཡོང་བྱས། གང་བཅིངས་པ་དེ་གྲོལ་བར་གྱུར་ཅིག་གང་གྲོལ་བ་དེ་བཅིངས་པར་གྱུར་ཅིག་ཟེར་ནས་ཕ་གིའི་བཅིངས་གཞུས་བྱས་བསྡམས་གཞུས་བྱས་དེ་ཕར་གློད་ཤོག་ད་ལྟ་དེ་མ་བཅིངས་གཞུས་ཅིག་འདུག་འདི་ཕར་སྡོམ་གཞུས་ལབ་ཤག་ད་ནམ་མཁའ་ནས་འོ་སྐད་ཆ་དེ་རེད། དེ་ལབ་པ་ད་ག་ཕ་གི་ཕར་བྲོས། སྤྲུལ་པ་བསྟན་པའི་སོ་ཞེས་ཕར་བྲོས། སངས་རྒྱས་ཀྱི་རྒྱུད་གཅིག་པའི་དེ་མི་དེ་ཕ་གིར་དེ་བསྡམས་ཤོག་ད་དེ་ནས་ལས་ངན་དེ་གའི་གང་ག་གཞུ་གི་ཡོད་རེད། མགོ་ལ་མར་ཐོག་ད་གཅིག་མྱངས་པ་གཅིག་མྱངས་པ་གཅིག་མྱངས་པ་ག་ཞིག་ག་ཞེ་པོ་ཅིག་མྱངས། ད་མགོ་ལ་ཐོག་རེ་གཞུས་གཞུས་ད་དཔེ་རུས་ཁོག་ད་དཔེ་ཤ་ཆེན་དེ་བྱས་པ་གང་མཉམ་དུ་མར་གཙབ་བྱས་འགྲོ་ཡག་སོ་དེ་འདྲས་ཀྱི་ད་ཤི་རོགས་རྩ་བ་ཉིད་ནས་ཤི་གི་ཡོད་མ་རེད། ཡང་སྡུག་བསྔལ་དེ་གའི་གང་ག་མྱངས་བྱས་བསྡད་དགོས། ང་ཚོ་དེ་འདྲས་ཡོད་རེད། ད་ང་ཚོ་དེ་འདྲས་དངོས་གནས་ཡོད་རེད། དུས་ཚོད་སྡུག་གི་སྐབས་ལ་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དེ་འདྲའི་ཁ་ཐུག་ལ་ཡ་དཔེ་བདེ་མ་ཐང་མ་ཞིག་དཀའ་ལས་གང་ག་རྒྱག་ཐུབ་མཁན། གོས་ལོག་གོན་ཡ་ཟེར་གང་མེད་པ་བྱས། སྡུག་གི་ཨ་འདི། ད་སྲིད་ཇུས་རེ་ཏོག་ཙམ་ཚུར་ཡར་ཕྱིན། ཟ་རྒྱུ་འཐུང་རྒྱུ་ཏོག་ཙམ་དྲག་ཕྱིན་པ་དང་ཁོ་གྲོངས་འགྲོ་གི་ཡོད་རེད། མྱང་ཡག་གི་དུས་ཚོད་དེ་གའི་ནང་ལ་ཁོ་དཔེ་བདེ་མ་ཐང་མ་བྱས་ནས་ཆ་ཚང་མྱང་ཐུབ་པ་བྱས། ཏོག་ཙམ་ཞིག་སྐྱིད་རེ་ཕྱིན་པ་ད་ག་རྫོགས་འགྲོ་ནི་བྱས། བྱས་ཙང་ངས་ཁ་སང་ཡིན་ཟེར་ང་མི་མྱང་མཁན་མ་རྫོགས་དེ་འཇོག་གི་མི་ཟེར། འོ་དེ་ད་ཁོ་སྐྱིད་པོ་ཞིག་བཟོ་འདོད་ཡོད་མ་རེད། ཏོག་ཙམ་ཚུར་ཅིག་ཟ་རྒྱུ་འཐུང་རྒྱུ་བྱས་བས་ཕྱིན། ཁང་པར་དེ་གའི་ཡར་ཕྱིན། ལུང་པ་ཅི་ཡོད་ནས་སྐྱ་ནམ་དོད་རེ་བྲིས་ད་ཁོ་གྲོངས་འགྲོ་གི་ཡོད་རེད། སྡོད་རོགས་ཞིག་ཡོད་མ་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་ཞེ་པོ་ཅིག་འཁོར་འདུག་ཨ་ཙི། ད་ངས་དངོས་གནས་དཔེ་ཨ་མའི་སྐོར་ལ་གདོང་རྒྱག་ཞུས་དེ་བྱས་ཟེར། ད་ང་ལས་ངན་ཞེ་པོ་ཅིག་དཔེ་དེ་མྱངས་སོང་བསམ་བསམ། ད་དེ་དུས་ཐོག་བསམ་བློ་ཡག་པོ་གཅིག་འཁོར་རེད། བསམ་བློ་ཡག་པོ་གཅིག་འཁོར་བྱས། ད་ད་ནས་བཟུང་སྟེ་ཨ་མ་ལ་ཡ་གཅིག་ཡག་པོ་མ་བྱས་པ་དང་ཨ་མའི་སྐོར་ལ་གདོང་རྒྱག་ཞུས་ཤོག་ཟེར། ཕ་མ་ལ་གཅིག་ལྟ་སྐྱོང་ཡག་པོ་མ་བྱས་ཤིང་འཇོག་གི། འཛམ་བུ་གླིང་གི་མི་སུ་དང་སུ་དང་དུད་འགྲོ་སྲོག་ཆགས་དང་བཅས་པ་གང་གའི་སྡིག་སྒྲིབ་སྡུག་བསྔལ་དེ་གི་གང་ག་ངས་འདི་གོ་ཆོད་པ་ཤོག་ཅེས། ད་ནས་བཟུང་སྟེ་ད་འདི་སུ་གང་ཡོང་མ་དགོས་ཅེས། ད་ང་རས་གོ་ཆོད་པ་ཞིག་ཡོང་ཤོག་བསམ། ད་དེ་འདྲའི་སྨོན་ལམ་རྒྱབ་འདུག་ག་ད་བསམ་བློ་ཡག་པོ་ཞེ་པོ་ཅིག་འཁོར་ད། བསམ་བློ་དཔེ་མི་སྲིད་ཅིག་འཁོར། ད་ནས་བཟུང་སྟེ་འོ་ད་སྡིག་སྒྲིབ་གང་ག་ཨ་མ་ལ་ཡག་པོ་མ་བྱུང་བའི་རྐྱེན་གྱི་དབང་གིས་བྱུང་དུས་ཀྱང་མྱང་དགོས་ཡག་གི་དམྱལ་བ་སྡུག་བསྔལ་དེ་ཚོ་གང་ག་ད་ད་རིང་འདི་ད་དེ་ནས་མར་ལོ་1000་སྡོད་དགོས་ན་འདྲ། འབུམ་སྡོད་དགོས་ན་འདྲ། གང་ལྟར་ང་རས་མྱངས་བྱས་བསྡད་མ་འདུག་ད་འདི་མི་སུ་གང་ད་དེ་འདྲ་ལ་མ་ཡོང་ཤོག་ཤིག་སྡུག་བསྔལ་དེ་གའི་མྱང་ས་སུ་གང་མ་ཡོང་པ་ཤོག་ཤིག་ཟེར་ནས་དེ་འདྲའི་སྨོན་ལམ་བསྐྱོན་འདུག་ག་དེ་བསྐྱོན་པ་ད་ག་ལམ་སང་ལྕགས་ཐག་དེ་གའི་ཕར་རང་བཞིན་གྱིས་ཕར་ཞིག་ཕྱིན་བྱས། ཞིག་བྱས་འདི་ཁྲིད་དེ་མཐོང་བ་མྱང་བྱས་བསྡད་ཤོག་དོན་གྱི་ཕུ་ནས་ཚུར་རྫོགས་དོན་གྱི་དུས་ཚོད་པས་ལྷ་དང་ལྷ་མོ་དེ་འདྲ་ཆགས་ཕྱིན་བྱས། འོ་ད་སེམས་ཀྱི་སྟོབས་འོ་དེ་འདྲའི་ཤུགས་ཆེན་པོ་ཡོད་ད། བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས། ཡར་དཔེ་ལམ་སང་ཡར་ལྷ་ཡུལ་ལ་ཡར་གདན་འདྲེན་ཞུས་བྱས། འོ་ད་ཁྱེད་རང་ཞེ་པོ་ཅིག་རེད་ཟེར་ནས་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་ཟེར། དེ་ལྟར་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་བ། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་བྱང་ཆུབ་ཀྱི་སེམས་དང་པོ་དེ་ག་དུས་སྐྱེས་པ་རེད་ཟེར་དུས། འོ་དེ་དུས་སྐྱེས་པ་ཡིན་ཟེར་རེད། ལྕགས་ཐག་གིས་ཕ་གིར་བརྡུངས་བསྡད་པའི་ཁ་ཐུག་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་པ་ཡིན། ད་ང་རང་ཚོ་བསམ་བློ་གཏོང་མ་ཤེས་པ་ཟེར་ནའི་འདྲ། བསམ་བློ་རྒྱབ་ཆུང་ཟེར་ནའི་འདྲ། དེ་འདྲའི་ཅིག་གི་སྟོབས་ཀྱིས་ཨའོ་ད་ང་འདི་ད་ལྟ་འདི་བཏགས་བྱས་རྫོགས་བསྡད་པའི་ཁ་ཐུག་དེ་ཟླ་བ་རིན་པོ་ཆེ་མྱངས་བསྡད་ཀྱི་འདུག་ག་ནི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ག་དང་ངས་སྨིན་པ་ཤོག་ཟེར་ན་ང་ག་ཚད་དང་ག་ཚད་ཉན་གྱི་མ་རེད་བསམ་བསམ། དེ་འདྲའི་གི་ཅིག་བསམ་བློ་རྒྱབ་ཆུང་ངུ་ཞིག་གཏོང་ཡག་དེ་ཚོ་ཅིག་དེ་འདྲ་དུ་གཏོང་མ་ནུས་པ་ལྟ་བུར་བྱེད་ཀྱི་རེད་པ། དངོས་གནས་བྱས་ན་དེ་འདྲའི་འཁོར་ཡག་ཡོད་མ་རེད། མྱང་ཡག་ཡོད་མ་རེད། ག་རེ་ཟེར་ན་ལས་ཕར་ཕྱོགས་བསགས་བཞིན་ཡོད་རེད་པ། ད་ཡིན་ན་ང་ཚོ་བསམ་བློའི་ཤུགས་ཚད་དང་བསམ་བློ་བཟང་ལོས་དང་བསམ་བློ་ཕ་གི་ཅིག་ཤུགས་ཆེ་ཆུང་དེ་འོ་འདི་གི་ཙི་ཅིག་སླེབས་ཡོང་དུས་ད་སྡིག་སྒྲིབ་སྡུག་བསྔལ་དག་ཡག་དེ་འོ་འདི་གི་ཙི་ཤར་འགྲོ་གི་ཡོད་རེད། དེ་རེད། བྱས་ཙང་ང་ཚོ་དོ་ན་ཚ་སོང་རེད། ད་ལམ་འགྲོ་མ་རྒྱུག་པའི་ཁ་ཐུག་སླེབས་དུས་ད་ང་མོ་རྒྱག་རོགས་ཞེས་ཁོ་མོ་རྒྱག་རོགས་ཞེས་སུ་མ་ལབ་བྱས། ཏོག་ཙམ་བྱང་ཆུབ་ཀྱི་སེམས་སུ་འདྲ་སྒོམ་ཤོད་ཀྱི་ན་དངོས་གནས་ཡག་པོ་ཞེ་པོ་ཅིག་ཡོད་ད། འོ་དེ་ཆགས་བསྡད་ཀྱི་འདུག་པ། དེ་ལྟར་ང་ཚོ་ད་གཟབ་གཟབ་སིལ་སིལ་བྱས་ནས་བསམ་བློ་དེ་བཏང་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ང་རང་འདི་ནས་ཕར་ལོ་10་བསྡད་ཡོད་ནའི་འདྲ། ལོ་2་བསྡད་ཡོད་ནའི་འདྲ། གཟུགས་པོ་བདེ་མ་ཐང་མ་བྱས་ནས་བསྡད་ཡོད་ནའི་འདྲ། ཡང་ན་ཚ་རེ་བྱུང་བྱས་དེ་འདྲ་ཞིག་གི་ཐོག་ནས་བསྡད་ཡོད་ནའི་ཡང་འདྲ། གང་ལྟར་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་རྩ་བ་ཉིད་ནས་མ་ཡོང་བ་ཤོག་ཤིག་བསམ་ཙང་གང་ག་དཔེ་ཚེ་རིང་པོ། མི་ཚེ་སྐྱིད་པོ། ཨ་ནི་ཟ་རྒྱུ་འཐུང་རྒྱུ་འཛོམས་པོ། ཕ་མ་ཡོད་ཀྱང་དེ་གའི་ཕར་དུ་འཆམ་པོ། ཡག་ཐག་ཆོད་བྱེད་དགོས་ཤོག་བསམ། ད་གང་ལྟར་མཚན་ནག་གུང་ལ་བསམ་བློ་འདི་བཏང་། ཉི་མའི་གུང་ལ་བསམ་བློ་འདི་བཏང་བྱས་དེ་ནས་བཟུང་སྟེ་ཟེར་གྱི་འདུག་ག་བསམ་བློ་འདི་འདྲས་ཅིག་ལན་མ་གཅིག་སྐྱེས་བྱས་བསམ་བློ་འདི་འདྲས་ཅིག་བཏང་ཤེས་པའི་ངང་ནས་གཉིད་ཅིག་ལོག་པ་ཡིན་ན་གཉིད་འདི་ཆ་ཚང་དགེ་བ་ཆགས་རེད། ང་ཚོ་གཉིད་འཕྲོ་བརླག་རྒྱུན་གཏོང་རྒྱུ་མ་རེད་ད། གཉིད་འདི་དགེ་བའི་གཉིད་ལོག་ཡ་ཡོད་རེད། ད་གཉིད་འདི་དགེ་བའི་གཉིད་བྱས་ནས་ཡག་པོ་ཞེ་པོ་ཅིག་ཁུག་ཐུབ་རོགས་བྱས་པ་ཡིན་ན་ནི་ད་ཆུ་ཚོད་མང་པོའི་རིང་ག་ནི་འཕྲོ་བརླག་མ་འགྲོ་བ་ཅིག་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད་པ། དཔེར་ན་དགོང་དག་ཆུ་ཚོད་9་པ་ཙམ་ནས་ཉལ་བ་ཆ་བཞག་ན་སང་ཉིན་ཞོགས་པ་གི་ཆུ་ཚོད་5་པ་བར་དུ་ཉལ་ས་ན་དཀའ་རོ་ཉལ་ཡག་འདུག་བ་ད། ད་དེ་གའི་གང་ག་ཅིག་འཕྲོ་བརླག་མ་བཏང་བ་བྱས། མི་དགེ་བ་དང་སྡིག་པ་ངོ་ལ་ཕར་མ་བཏང་བ་བྱས་བྱས་ཨ་ནི་དགེ་བ་ངོ་ལ་ཚུར་གཏོང་ཐུབ་པ་ཡིན་ན་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དགོང་དག་མར་གཉིད་མར་ཉལ་ག་ལ་མོ་ལ་ཡང་ཇོ་བོ་རིན་པོ་ཆེ་གི་ཞལ་རས་དེ་གའི་མར་ཤར་ལེ་བྱས། ཇོ་བོ་རིན་པོ་ཆེ་གི་ཞལ་རས་འདི་འདྲས་ཅིག་ཡོད་ཨ་བསམ། འདིའི་འོག་དེ་ནས་ཡང་ང་ཚོ་ད་ལྟ་གཙུག་ལག་ཁང་ནང་ལ་ཡང་གསེར་གདུང་དེ་འདྲས་ཡང་དེ་འདྲས་ཡང་མཆོད་མེ་དེ་འདྲས་ཡང་ཕུལ་ཞུས་དུས་དེའི་འོད་རེ་དེ་ཅིག་མར་ཧང་རེ་ཇོ་བོ་རིན་པོ་ཆེའི་ཞལ་རས་ཀྱི་ལས་ལ་ཡང་རྒྱབ་དེ་ལས་སོ་ཞེས་བསམ་བློ་བཏང་། དེ་ད་སེམས་ཅན་ཐམས་ཅད་ཇོ་བོ་རིན་པོ་ཆེ་ནང་བཞིན་གྱི་གོ་འཕང་ཞིག་ཐོབ་ཐུབ་རོགས་བྱས་ན་གང་དྲག་ཅི་དྲག་ད་འཛམ་བུ་གླིང་འདི་སྒང་ལ་ནད་ན་ཚ་ལ་སོགས་པ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་སོང་ཙང་། དཔེར་ན་ད་ལྟ་ད་ལ་ང་ཚོ་འདི་གདན་འབོལ་པོ་གཅིག་སྒང་ལ་ཡང་བླ་མའི་སྐུ་མདུན་ལ་ཐེག་པ་ཆེན་པོའི་གསུང་ཆོས་ཉན་བསྡད་པའི་སྐབས་ད་ག་རང་ལས་ད་ནི་སྨན་ཁང་ནང་ལ་ཤི་འགྲོ་མཁན་དེ་འདྲ་ཡོད་རེད། ད་ནི་སྨན་ཁང་ནང་ལ་གཤག་བཅོས་བྱེད་མཁན་དེ་འདྲ་ཡོད་རེད། ཨ་ལས་ང་ཚོ་ན་ཚ་གི་སྡུག་བསྔལ་གཅིག་པོ་ལ་བརྩིས་ན་ད་ད་ལྟའི་ཆུ་ཚོད་འདི་དང་སྐར་མ་ད་ག་རང་ལ་ཡང་དཔེར་ན་རྒྱ་ནག་ངོས་ལ་ག་ཚད་ཡོད་མ་རེད། འཛམ་བུ་གླིང་སྤྱི་ལ་ག་ཚད་ཡོད་མ་རེད། ང་ཚོ་ལས་སུ་ངོ་ཐོག་བརྩིས་ན་ག་ཚད་དང་ག་ཚད་ཡོད་མ་རེད། འོ་ད་དེ་འདྲའི་གི་ཐོག་ནས་སྡུག་བསྔལ་བསམ་བརྗོད་ལས་འདས་པ་ཁུར་མང་ཐག་ཆོད་ཁུར་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་དཔེ་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་མ་ཡོང་བ་ཅིག་དང་བདེ་བ་ཡོང་བ་ཅིག་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་དེ་འདྲས་ཞིག་བཏང་བྱས་དགོང་དག་མར་ཉལ་ག་ལ་མོ་གཉིད་དེ་འདྲས་ཞིག་ཁུག་བཞག་པ་ཡིན་ན། ད་གཉིད་ཆུ་ཚོད་10་ཁུག་གི་ཡོད་ནའི་འདྲ། གཉིད་ཆུ་ཚོད་1་ཁུག་གི་ཡོད་ནའི་འདྲ། ཆུ་ཚོད་3་ཁུག་གི་ཡོད་ནའི་འདྲ། ག་ཚོད་ཁུག་གི་ཡོད་ནའི་གཉིད་དེ་ཆ་ཚང་དགེ་བ་ཆགས་སོང་བ་རེད། ད་ཐེག་པ་ཆེན་པོའི་དགེ་བ། ད་སྔས་མ་བླ་མ་དེ་འདྲ་ཁ་ཅིག་ཡོད་ད། བླ་མ་དེ་འདྲ་གྲྭ་སའི་ནང་དོག་ལ་དེ་འདྲ་ཆོག་ཏུ་ཡོད་རེད། དཔེ་མཚན་ཉིན་པ་ལ་དཔེ་གཉིད་ཉལ་དུས་ཉིན་འདྲ། ད་ཕྱི་ལོགས་ཀྱི་མི་བལྟས་སོང་ན་གཉིད་ཉལ་དུས་ཉིན་སུ་ཤོར་རེད། རེད་དེ་དཔེ་སྒོམ་རྒྱག་གི་ཡོད་རེད། ད་དེ་ཚོ་ང་ཚོ་ཁམས་ངོགས་དོག་ལ་དེ་འདྲའི་བླ་མ་རྩ་ཆེན་པོ་དེ་འདྲ་མི་ཞེ་དྲག་བྱུང་བ་རེད། ད་ཡང་ཁ་ཤས་དངོས་གནས་རང་གཉིད་ཁུག་དུས་ཉིན་དེ་འདྲ་ཡོད་རེད། སྒོམ་ཡིན་མདོག་མདོག་བྱས་བྱས་གཉིད་ཁུག་དུས་ཉིན་འདྲ་ཡོད་རེད་བ། ད་དེ་འདྲ་རང་མ་བྱེད་བྱེད། ད་ང་ཚོ་ཨ་ལས་གཉིད་དེ་འཕྲོ་བརླག་མ་གཏོང་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་བསམ་བློ་འདི་འདྲས་ཅིག་བཏང་བྱས་གཉིད་ཅིག་ཁུག་པ་ཡིན་ནའི་འདྲ། དེ་ནས་བཟུང་སྟེ་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཤུགས་ཟེར་འདུག་བ། ད་བསམ་བློ་དེ་འདྲ་ཞིག་བླངས་ཁས་ལེན་དེ་བྱས། དཔེར་ན་ང་ཚོ་ནམ་རྒྱུན་གསལ་བསྡད་ཀྱི་ཡོད་པ། དགེ་བསྙེན་གྱི་སྡོམ་པ་ཞིག་ལེན་པ་ཡིན་ན་ཁྱིམ་པ་མི་ལངས་ལ་ཡང་ད་ལྟ་ང་ཚོ་ཕྱི་རྒྱལ་དེ་འདྲ་དང་རྒྱ་རིགས་ཀྱི་ཅིག་མཁས་པ་ཆེན་པོ་དེ་འདྲ་དེ་འདྲ་ལབ་ཀྱི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རབ་བྱུང་གི་ཚུལ་ལ་རེད་ཤག་མ་གཏོགས་ཅིག་ང་ཚོ་ཁྱིམ་པ་ལ་དཀའ་ལས་བྱས་ཤག་ཟེར། ཐ་ན་གཞན་པ་ཕར་བཞག་སྡོམ་པ་དེ་ཁྱིམ་པ་ལ་ལེན་ཡ་མི་འདུག་ཟེར་ནས་དེ་འདྲ་ལབ་ཀྱི་ཡོད། ད་དེ་ཚོ་མགོ་ཚོས་ལ་མ་ཚོས་ཀྱི་སྐད་ཆ་བཟོས་ཤག་ང་ཚོ་མི་ནག་ལ་སྡོམ་པ་ལེན་ཡ་ཡོད་རེད། དགེ་བསྙེན་གྱི་སྡོམ་པ་ཟེར་ཞིག་ལེན་ཡ་ཡོད། དཀའ་ལས་རྩ་བ་ཉིད་ནས་བྱས་ཤོག་མ་རེད། གསུང་ཆོས་མི་ནག་བྱེད་ཆོག་གི་ཡོད་རེད། བྱང་ཆུབ་ཀྱི་སེམས་མི་ནག་གིས་སྒོམ་ཆོག་གི་ཡོད་རེད། གྲྭ་པས་བྱེད་ཡག་གི་ཆོས་དེ་གའི་ཆ་ཚང་ལ་མི་ནག་གིས་བྱེད་ཆོག་གི་ཡོད་རེད། དེ་ཙང་དཀའ་ལས་རྩ་བ་ཉིད་ནས་བྱས་ཤོག་མ་རེད། ད་ང་ཚོ་དཔེར་ན་ཅིག་སྡོམ་པ་ཅིག་ལེན་པ་ཆ་བཞག་དགེ་བསྙེན་གྱི་སྡོམ་པ་ཅིག་ལེན་ཞུས་པ་ཆ་བཞག་དཔེར་ན་དགེ་བསྙེན་གྱི་སྡོམ་པ་དེ་ང་ཚོས་ལེན་ཐུབ་པ་ཡིན་ན། ད་དེ་ནས་དགེ་བསྙེན་གྱི་སྡོམ་པ་ཅིག་ལེན་པ་ཡིན་ན་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཁེ་བཟང་ཆེན་པོ་ཅིག་ག་རེ་རེད་ཟེར་ལབ་དུས་ང་རང་ཚོ་ཕྱག་ཅིག་འཚལ་བ་ཆ་བཞག་ཁ་འདོན་བྱེད་པ་ཆ་བཞག་ན་ཁ་འདོན་བྱེད་པའི་ཁ་ཐུག་དེ་ཕན་ཡོན་ཅིག་ཡོད་རེད་པ། ད་རང་ཚོ་སེམས་པ་བཟང་པོ་ཡག་པོ་ཅིག་འཁྱེར་ཐུབ་པ་ཡིན་ན་དེ་སངས་རྒྱས་ཀྱི་བསྟན་པ་དར་བ་སེམས་ཅན་ལ་བདེ་སྐྱིད་ཡོང་བ་བླ་མའི་སྐུ་ཚེ་བརྟན་ཡ་དེ་འདྲའི་གི་ཆེད་དུ་ངས་ཁ་འདོན་བྱེད་ཀྱི་ཡོད་བསམ་བསམ་དེ་འདྲའི་གི་བསམ་བློ་གཏོང་ཐུབ་ན་ཁ་འདོན་བྱེད་པ་དེ་ལ་ཕན་ཡོན་ཞིག་འདུག་ག་ད་དུང་ཁ་འདོན་མཚམས་བཞག་སོང་ན་དོན་གྱི་སྔོན་མ་ཁ་འདོན་དེ་བྱས་པའི་ཕན་ཡོན་དེ་ཡོད་རེད་མ་གཏོགས་ཅིག་གི་མཚམས་བཞག་ནས་ལས་ཕན་ཡོན་དཔེ་ཡིན་ན་མ་མུ་མཐུད་བྱས་པའི་ཡོད་རེད་དེ་ཤོད་ཐུབ་ཀྱི་མ་རེད་ད། ད་ང་ཚོས་ཕྱག་འཚལ་བའི་འདི་ལ་ད་ག་རང་རེད། ཕྱག་འཚལ་བའི་ཁ་ཐུག་དེ་ཕན་ཡོན་གཅིག་ཡོད་རེད་པ། ད་ང་ཚོས་ཕྱག་ཕར་མཚམས་བཞག་སོང་ན་དཔེར་ན་ཕྱག་10་འཚལ་བ་ཆ་བཞག་གསུམ་འཚལ་བ་ཆ་བཞག་བརྒྱ་ཐམ་པ་འཚལ་བ་ཆ་བཞག་ཕྱག་དེ་ཕར་མཚམས་བཞག་སོང་ན་སྔོན་ལ་འཚལ་ཤོག་གི་ཕྱག་དེའི་ཕན་ཡོན་ཡོད་རེད་མ་གཏོགས་ཅིག་ད་དཔེ་མུ་མཐུད་དཔེ་ཆུ་རྒྱུག་པ་ནང་བཞིན་བྱས་ནས་རྒྱུག་རྒྱུག་པ་ཡོད་རེད་ཟེར་དེ་ཡོང་བ་མ་རེད་ད། བྱས་ཙང་ང་ཚོ་གྲྭ་པ་ཨ་ནེ་ཚོ་དང་དགེ་བསྙེན་གྱི་སྡོམ་པ་སྒྲུབ་མཁན་གྱི་ད་ནི་ང་ཚོ་པཱ་ལགས་ཨ་མ་ལགས་ཚོ་དང་བུ་བུ་མོ་ཚོ་ལ་ཁེ་བཟང་དེ་འོ་དེ་ཡོད་རེད། དཀའ་ལས་ཧ་ལམ་རྒྱག་མ་དགོས་པ་ཞིག་ལ་ཡ་སྡོམ་པ་ཅིག་ཁས་ལེན་བྱས་པ་ཡིན་ན་ནི་དེ་ནས་བཟུང་སྟེ་གཉིད་ཁུག་གི་ཡིན་ནའི་འདྲ། ཁ་བརྡ་ལས་ཀྱི་ཡིན་ནའི་འདྲ། ཁྲོམ་ལ་འགྲོ་གི་ཡིན་ནའི་འདྲ། ལྟོ་ཟ་གི་ཡིན་ནའི་འདྲ། སྡོམ་པའི་ཕན་ཡོན་འདི་ཆུ་རྒྱུག་རྒྱུག་པ་ནང་བཞིན་བྱས་ནས་ཡོད་ཤག་འོ་དེར་ད་ཁེ་བཟང་ཆེ་ཤོས། ད་ང་རང་ཚོ་དུས་ཚོད་བར་ལ་སྡོམ་པ་དམིགས་བསལ་བྱས་ནས་གལ་གསུང་མ་ཐུབ་པ་བྱས། དུས་ཚོད་བར་ལ་ཅིག་ཁ་འདོན་དགེ་སྦྱོར་སོགས་དང་ད་གིན་ནང་བཞིན་བྱས་ནས་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཧུར་ཐག་པ་དང་གལ་བྱེད་མ་ཐུབ་པ་བྱས། དེ་བྱེད་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་སྐྱེ་བ་ཕྱི་མའི་ལམ་ཁ་དེ་ཕར་ཤར་བགྲོད་པའི་ཁ་ཐུག་ལ་ཡང་ད་སོ་སོས་རང་མགོ་ཐོན་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་དེ་བྱས་དུས་ད་གཞུག་གུ་དེ་དོན་ཚན་དང་པོ། དོན་ཚན་གཉིས་པ། དོན་ཚན་གསུམ་པ། 49། ཐ་ན་གཞན་པ་ཕར་བཞག་ནས་ལོ་འཁོར་ཚར་ནས་ལས་ལོ་མཆོད་ཡིན་བྱས་རྗེས་ཕྱི་ལོགས་དེ་དོན་གཉེར་འདི་གས་ཀྱི་ཤུགས་ཤིག་རྒྱག་དགོས་འདུག་ཁོ་སྐྱེ་བ་ཡག་པོ་ཅིག་གནས་རོགས་བྱེད་ཟེར་ཟེར། འོ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་འདི་དོ་མགྲོན་གཉེར་དོ་བདག་སོ་སོས་རང་མགོ་ཐོན་གྱི་མེད་ཙང་རྗེས་ཀྱི་འདི་གས་ཀྱི་ཤུགས་རྒྱག་གི་ཡོད་ད། ང་ཚོ་གྲྭ་པ་ཨ་ནེ་ལ་ཡང་སྡོམ་པ་དེ་ཧུར་ཐག་པ་དང་སྲུང་གཙང་མ་སྲུང་དགེ་བསྙེན་སྡོམ་པ་བསྒྲགས་ཡོད་མི་སྣ་འདྲ་ཡིན་ན་སྡོམ་པ་དེ་གཙང་མ་སྲུང་བྱས་དེ་བཞིན་ཞུ་བ་དེ་ཤུགས་རྒྱབ་འགྲོ་གི་ཡོད་རེད། བྱས་ཙང་བཅོམ་ལྡན་འདས་རང་གིས་གྲྭ་པ་ལ་འདུལ་འཛིན་གྱི་སོ་ཐར་དེ་ནི་རྩ་བ་ཉིད་ནས་བྱེད་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་རང་གིས་དབུ་ནས་ཤེས་བྱས་ཁས་ལེན་བཞག་རེད། ད་ག་ཁུངས་འཁྱོལ་གྱི་རེད། ཆོས་མི་ཀུན་གཅིག་བཀའ་ཉིན་མོ་ཞུས་ནས་ཁུངས་ཆ་ཚང་འཁྱོལ་ཚར་རེད། དུས་ཚོད་བར་དུ་སྡོམ་པ་ཧུར་ཐག་པ་དང་སྲུང་བཞག་ཙང་འདུལ་འཛིན་ཟིན་དགོས་མ་རེད། ག་གེ་ཟིན་དགོས་མ་རེད། ད་ང་ཚོ་མི་ནག་འདི་དུས་ཚོད་བར་དུ་ག་གེ་མེད་དུས་ད་གཞུག་གུ་དེ་ཤུགས་རྒྱག་གི་འདུག་ག་ད་ཤུགས་དེ་དོན་གཉེར་བུ་ཕྲུག་ཚོས་བསམ་བློ་ཡག་པོ་རེ་ཅིག་བཏང་། སྐུ་ཞབས་དེ་ཅིག་ཕར་ཡག་པོ་རེ་སྐུ་ཞབས་དངོས་གནས་སྐུ་ཞབས་ཚད་དང་ལྡན་པ་ཡག་པོ་རེ་ཅིག་རག་ཅིག་ཅིག་དངོས་གནས་ཕ་གི་ཤི་བོ་ལས་བྱམས་སྙིང་རྗེ་རེ་བལྟས་ཚེ་ཅིག་ཡོད་མདོག་རེ་ཅིག་དེ་འདྲས་ཀྱི་ཅིག་སྐུ་ཞབས་ཅིག་རག་ཅིག་ཕན་གྱི་རེད། སྐུ་ཞབས་དེ་དེ་རིང་འདིར་སྐོར་དུ་རྒྱུག་ག་ཡོང་མཁན་དེ་འདྲ་ཡིན་ན། སྐུ་ཞབས་དེ་འདིར་པེ་ཤག་ཟ་ག་ཡོང་མཁན་སུ་བྱས། འདིར་དུས་ཚོད་ཟིན་སྐུ་ཞབས་དེ་འདྲའི་ཞུས་དེ་ཉིད་དེ་གའི་གྲྭ་ཆག་ཆག་སོ་ཞིག་གང་ལ་ཕྱིན་བཞག་ན་ད་ཉང་ཉེན་གང་སུས་ཉན་དགོས་ཟེར་ནས་ཤི་བོ་དེ་ཉན་གི་ཡོད་རེད། ཤི་བོ་ལ་འདི་གང་ཕན་གི་མ་རེད། ད་མི་དོན་གཉེར་ལ་ཏོག་ཙམ་ཕན་གི་རེད། ཞེ་པོ་ཞེ་པོ་ཕན་ཡག་དེ་ཁག་པོ་དེ་ཏོག་ཙམ་ཕན་གི་རེད། ག་རེ་ཟེར་ན་སྐུ་རྒྱུ་དཔལ་འབྱོར་དང་འགྲོ་སོང་ལ་ཏོག་ཙམ་རྒྱབ་ཤོག་རེད་ཡ། འོ་འདི་མ་གཏོགས་ད་གཞན་པ་རེ་བ་རྒྱག་སྤྱིར་བཏང་བསྡད་ཤོག་ད་ང་ཚོ་སྡོམ་པ་ཅིག་ཁས་ལེན་ཐུབ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཡིན་ན་འདྲ་དགེ་ཚུལ་སྡོམ་པ་ཡིན་ན་འདྲ་གང་རུང་ཅིག་ཁས་ལེན་འདི་ཁ་ཆག་ན་ར་མ་ཐུབ་ཅིག་གཙང་མ་བྱས་ནས་སྲུང་བྱས་སྡོད་མཁན་ཡིན་ན་གཞུག་གུ་ཤུགས་ཆ་ཚང་དེ་རྒྱབ་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་རབ་བྱུང་དམྱལ་བ་ལ་སྐྱེས་པ་རྩ་བ་ཉིད་ནས་མེད་གསུངས་པ་ལྟར་རབ་ཏུ་བྱུང་བ་དམྱལ་བ་ལ་སྐྱེས་པ་དེ་རྩ་བ་ཉིད་ནས་མེད་ཟེར་ནས་གང་ལྟར་སྡོམ་པའི་བཀའ་དྲིན་ད་ཡང་མེད་མི་སྡོམ་པ་ཡག་པོ་བྱས་རང་མགོ་མ་ཐོན་པའི་བཟོ་འདྲ་བྱས་སྡོམ་པ་རྩ་བའི་ཤོག་ཁ་ཆག་ན་རེ་སུ་ལ་ཤོར་དེ་འདི་གནས་ཚུལ་ཁ་ཁ་རེད་བ། མི་ཚེ་གནས་ཚུལ་ད་ཁོ་ཉོབ་ཆ་ཟེར་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། བྱས་ཙང་ད་ང་ཚོ་ད་ལྟ་འདིར་ཅིག་ཞོགས་པ་ཡར་ལངས་དུས་དུ་ཁས་ལེན་བྱས། ཡང་ད་དེ་རིང་ང་གསོན་པོ་བྱས་ནས་ཡག་པོ་བྱས་བསྡད་ཤག་ད་དེ་རིང་ངས་སྐད་ཆ་བཤད་ནས་ལས་མིའི་སེམས་ལ་གང་ཕན་ཕན་ཞིག་དང་གང་ཡག་ཡག་བྱེད་ཀྱི། ད་གང་ཡག་ཡག་དེ་ཡང་ང་ཚོས་ཞལ་གསུམ་མ་བྱེད་དགུ་བྱེད་བྱས་དེ་འདྲ་བྱེད་དགོས་མ་རེད། ག་པར་ཕེབས་མཁན་ཡིན་པ་ལ་ས་ཆ་དེ་འདྲ་དེ་འདྲ་ཅང་བྱེད་དགོས་མ་རེད། དེ་འདྲ་ཅང་བྱེད་དགོས་མ་རེད། ཨ་མ་ལགས་ཀྱི་ཉལ་ཆས་ལ་གང་ལ་བྱ་དེ་ལགས་ཀྱི་ཆམ་ཉག་ལ་ལྟ་བྱ། ད་དེ་འདྲ་ཡང་ཞལ་གསོ་བྱེད་རྒྱུ་རྫོགས་དེ་ལས་སུ་རེད། དེ་འདྲ་དེ་འདྲ་བྱེད་དགོས་མ་རེད། དེ་འདྲ་བྱེད་དགོས་མ་རེད། སྐད་ཆ་ཡག་པོ་བཤད་སོང་དུས་ཕ་གིའི་སེམས་ལ་ཁོང་ཁྲོ་མ་ལངས་པ། འོ་ད་དེ་འདྲ་གི་ཕར་ཡག་པོ་ཅིག་ཤོད་དགོས་རེད་མ་གཏོགས་ཅིག་གི་ཁྱེད་རས་སྐད་ཆ་བཤད་བྱས་ཕ་གི་རླུང་ལངས་ཤོར་ཡག་སོང་འདྲ། ད་ཁྱེད་རས་སྐད་ཆ་བཤད་བྱས་ཕ་གི་ཅིག་ཟ་ང་ང་སོང་འདྲ་ཤིང་ཅིག་སྐྱེས་དུས་ཡག་སོང་འདྲ། དེ་འདྲ་སོང་ལས་རྩ་བ་ཉིད་ནས་མ་སོང་། ད་སྐད་ཆ་བཤད་ནས་ལས་གང་ཡག་ཡག་ཅིག་བཤད་ཐུབ་ཡག་ད་རྣམ་འགྱུར་བསྟན་ཅིག་བྱས་ནས་ལས་གང་ཡག་ཡག་ཅིག་ད་ད་ནས་གཞན་པ་ལས་ཀ་བྱས་ནས་ལས་བྱུང་ན་ནི་ཕ་གིའི་ཕན་ཐོགས་ཤིག་སྐད་ཆ་ཡག་པོ་ཅིག་བཤད་ཀྱི་ཡིན་བསམ་ས། ད་དེ་འདྲས་མ་བྱུང་ན་ངས་ཕ་གིར་གནོད་པ་རྩ་བ་ཉིད་ནས་མ་སྐྱེལ་ཞིག་ད་དེ་རིང་ངས་ཆུ་ཚོད་24་དེ་རིང་མི་ཚེ་འདི་ཡག་པོ་ཅིག་སྐྱེལ་ཡིན་ཨང་བསམ་ཞོགས་པ་ནས་སུ་སུ་སུ་བར་དམ་བཅའ་བཞག་ཁས་ལེན་བྱེད་དགོས། ཆོས་སྐྱོང་སྐུ་མདུན་དུ་བ་ཕྱིན་བྱས། ང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཟེར་གྱི་འདུག་ག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཟེར་དུས་དུ་ཞོགས་པ་ཕ་གིའི་རྟེན་གྱི་སྐུ་མདུན་ལ་ཕྱིན་བྱས་ཁས་ལེན་བྱེད་ཀྱི་ཡོད་རེད། འོ་དེ་རེད། གཞན་པ་ཁི་ཁི་ཡོད་མ་རེད། ད་ངས་དེ་རིང་ཡག་པོ་བྱེད་ཀྱི་ཡིན། རྒྱན་ཆ་དེ་ཚོ་བཏགས་ཀྱི་མེད། ཤ་ཆང་སྒོག་བཙོང་སོགས་དེ་ཚོ་ཟ་གི་མེད། ཁ་བཏང་དེ་འདྲའི་འདྲ་མ་འདྲ་བྱེད་ཀྱི་མེད། ཁ་བརྡ་ལས་དེ་འདྲའི་འདྲ་མ་འདྲ་བྱེད་ཀྱི་མེད། ད་དེ་རིང་ང་གཟབ་གཟབ་བྱེད་ཀྱི་ཡིན་ཟེར་ནས། ཨོ་ཁས་ལེན་བྱེད་ཀྱི་ཡོད་རེད། གཞན་པ་ག་གེ་ཡོད་མ་དེ་ཡིན་སོ་སོ་ནས་ཟེར་དུས་ད། ཆོས་སྐྱོང་སྔོན་དུས་ལ་ཕྱིན་ཕྱག་གསུམ་བཙལ་པུས་མོ་བཙུགས་མར་ཐལ་མོ་སྦྱར། དུས་དེ་ནས་བཟུང་སྟེ་ཇི་སྲིད་སང་ཉིན་མོ་མ་ཤར་བར་དུ་ད་ནས་བཟུང་སྟེ་སང་ཉིན་ཉི་མ་མ་ཤར་བར་དུ་ངས་འདི་འདྲ་བྱེད་ཀྱི་ཡིན་ད་ཟེར་ནས་ཁས་ལེན་བྱེད་ཀྱི་ཡོད། ད་ང་ཚོ་ཁས་ལེན་དེ་འདྲ་ཏན་ཏན་བྱེད་དུས་ད་ཁས་ལེན་བྱས་ནས་སྒྲུབ་མ་ཐུབ་ཡིན་ན་ང་དཔེ་གསར་ས་དེ་འདྲ་ཚོ་ཁག་ཁག་རེད། ག་རེ་ཟེར་ན་ཁས་ལེན་དེ་ཡག་སོང་ངོ་དེ་བྱས་ཤོར་རེད་པ། དེ་སོང་དེ་འདྲའི་སེམས་ཁྲལ་རྒྱག་དགོས་མ་རེད། སྒྲུབ་ཐུབ་མ་ཐུབ་ཡོང་གི་རེད། དཔེར་ན་དེ་རིང་ངས་ཐེག་པ་ཆེན་པོའི་གསོ་སྦྱོང་ཞིག་ལེན་བྱས་མི་ལ་ཁ་གཏམ་མ་ལབ་པར་ཞབས་ཞུམ་མ་འགྲོ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ། ད་དོན་དུ་ཡང་སྐྱག་ལང་ཤོར་བསྡད་པའི་གནས་ཚུལ་གྱི་དབང་གིས་ཡང་མདོ་སྟེ་དེ་ཤོར་འགྲོ་ཡག་སོགས་བྱས་སོང་ན་ད་དཔེ་བསགས་སོང་བསམ་བསམ་འདྲ་དེ་འདྲ་ཡང་བསམ་བློ་རང་བཏང་དགོས་ཞིག་མ་རེད། ཁོ་དང་པོའི་ཁས་ལེན་དེ་ཚོ་སྦྱོང་བ་དེ་བྱས་ཤེས་ཙང་ད་གས་ཤུགས་ཅིག་ཐེབས། བྱས་ཙང་ད་ལྟ་དེ་ཁས་ལེན་མི་ལྡོག་པའི་སེམས་ཟེར་གྱི་འདུག་ག་ཁས་ལེན་བརྟན་པོ་བྱས་བཞག་ན་མི་ལྡོག་པ་ཡི་སེམས་ཀྱིས་སུ། ད་རང་ཞོགས་པའི་སེམས་དེ་འདྲས་སྐྱེས་པ་ཆ་བཞག་དཔེ་ཆ་མཚོན་ངས་ཆ་མཚོན་པ་ཡིན་ན་ད་དེ་རིང་ཕྱོགས་གཅིག་ནས་ལྷག་པ་དུས་ཆེན་ད་རང་ཞོགས་པ་ཡར་ལངས་ཡོང་དུས་ཟེར་གྱི་ཡོད་ད། ཨ་ནི་ཕྱོགས་གཅིག་ནས་དེ་ཆུ་ཚོད་དང་པོ་ཙམ་ནས་གསུང་ཆོས་ཚུགས་ཀྱི་རེད། ད་ངས་ཕར་གསུང་ཆོས་བྱས་ཕར་བཤད་གཅིག་བྱས་ཏེ་བསམ་པ་རྣམ་དག་ད་ཕ་གི་མཐའ་གཅིག་ཏུ་ཕ་གི་ཕན་རོགས་བྱས་ཟེར་དེ་འདྲས་ཀྱི་བསམ་ཚུལ་ཚུལ་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱས། སེམས་ཅན་ལ་བདེ་སྐྱིད་བྱུང་། འཛམ་བུ་གླིང་ལ་དངོས་གནས་པའི་སྐྱིད་པའི་ཉི་མ་ཤར་བ་ཞིག་ཡོང་བ་ཤོག་བསམ་དེ་འདྲས་ཀྱི་སྨོན་ལམ་བརྒྱབ། ད་དེ་རིང་ངས་འདི་འདྲས་བྱེད་ཀྱི་ཡིན་ད་བསམ་ཁས་ལེན་བྱས་བྱས་པ་ཡིན་ན། ད་ང་ཁ་བཏགས་ལེན་གྱི་ཡོད་ནའི་འདྲ། ང་ལྟོ་ཟ་གི་ཡོད་ནའི་འདྲ། ངས་ད་རང་ཞོགས་པའི་ཁས་ལེན་བྱས་བཞིན་ཡོད་ཀྱི་ཁོ་ཉི་མ་གཅིག་ཁས་ལེན་བྱས་འདུག་བ། ད་ཟེར་ན་ཁས་ལེན་གྱི་ཕན་པའི་ཤུགས་དེ་ཕ་གིའི་ཉི་མ་གཅིག་ལ་ཕར་བཏང་སོང་ང་། འོ་དེ་ཉི་མ་གཅིག་གི་ཁས་ལེན་བྱས་པ་དེའི་སྟོབས་ཀྱིས་ཉི་མ་གཅིག་རང་ག་དགེ་བའི་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་འགྲོ་གི་ཡོད། ད་དེ་རིང་ང་ཕ་གིའི་གླིང་ག་བཏང་ག་ཕྱིན་ཅིག་ཆང་འཐུང་རྒྱག་གི་ཡིན་ཞེས་ཁས་ལེན་བྱས་ཤོད་པ་ཆ་བཞག་ད་ང་ད་ནས་བཟུང་སྟེ་ང་ཆང་བཙོང་རྗེས་མི་ཚེ་སྐྱེལ་ཡིན་ཟེར། འོ་དེ་འདྲས་ཀྱི་ཁས་ལེན་དེ་འདྲས་བྱས་ཤོད་ན་དེ་ལ་སྡོམ་མིན་ཟེར་ད། ད་དེ་ག་རེ་ཟེར་ན་གཞུག་གུ་ཁས་ལེན་དེ་ཕར་མ་དོར་བ་ད་ལས་ཀ་དེ་མཚམས་མ་བཞག་པ་དུ་ཁྱེད་རང་ཆང་འཐུང་གི་ཡོད་ནའི་འདྲ་ཆང་འཐུང་གི་མེད་ནའི་འདྲ་ག་ཅིག་ན་ལས་སྡིག་པ་འཕེལ་འཕེལ་བ་ཡོད་རེད། ག་ཟེར་ན་ཁས་ཅིག་ལེན་གྱི་བསྡད་སོང་ང་དེ་དམ་བཅའ་བྱེད་ཀྱི་བསྡད་སོང་ང་། བྱས་ཙང་ང་ཚོ་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་ན་དམ་བཅའ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དམ་བཅའ་རྒྱུན་དུ་སྡུག་ཅག་འདྲ་བྱེད་རྒྱུ་ཡོད་མ་རེད། དམ་བཅའ་སྡུག་ཅག་དེ་འདྲ་བྱེད་ད་སྡོམ་མིན་བཤད་ནས་མི་དགེ་བ་སྡིག་པ་ཞེ་པོ་ཅིག་འཕེལ་འགྲོ་གི་ཡོད་རེད། ཞེ་པོ་ཅིག་སྟོབས་ཆེན་པོ་ཞིག་འཕེལ་འགྲོ་གི་ཡོད་རེད། དཔེར་ན་མི་རེ་གཅིག་ལ་ཡ་སྐད་ཆ་རེ་གཅིག་ཚིག་གི་ཐོན་མེད་རེ་ཤོར་རྗེས་གཅིག་ལབ་ཡག་དེ་འདྲ་ཡོད་ན་ངས་ཁོ་ནག་པོ་ཞིག་ལབ་ཀྱི་ཡིན་བསམ་བསམ་སེམས་ཀྱི་ནང་ནས་དེ་འདྲ་ཞིག་དྲན་དུས་དེ་འདྲ་རྩ་བ་ཉིད་ནས་བྱེད། ད་ཁ་ཐུག་དེ་ཏིག་ནག་པོ་དེ་འདྲ་ལབ་པ་ཆ་བཞག་ན་ལས་ཁོ་གཅིག་ནོར་འགྲོ་གི་ཡོད་རེད་བ། དམ་བཅའ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། དམ་བཅའ་བྱེད་ག་བྱས་ཤིང་གོ་ལོག་ཞེ་པོ་ཅིག་དཔེ་སྡིག་པ་ཚབས་ལྗིད་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཡག་ས་ངོ་ལ་དམ་བཅའ་བྱེད་ཀྱི་དེ་ནི་དགེ་བ་རླབས་ཆེན་པོ་བསགས་ཀྱི་རེད་ཟེར་གྱི་འདུག་བ། ད་ག་ནང་བཞིན་སྡུག་ས་ངོ་ལ་དམ་བཅའ་བྱེད་ཀྱི་དེ་ནི་དཔེར་ན་ང་ད་ནས་བཟུང་སྟེ་བཤད་རྒྱབ་བྱས་མི་ཚེ་སྐྱེལ་ཡིན་ཟེར་ཟེར་འདྲ། བཤད་ཚོང་རྒྱབ་ནས་མི་ཚེ་སྐྱེལ་ཡིན་ཟེར་ཟེར་འདྲ། ང་ད་ནས་བཟུང་སྟེ་ཆང་ཚོང་རྒྱབ་བྱས་མི་ཚེ་སྐྱེལ་ཡིན་ཟེར་ཟེར། འོ་དེ་འདྲས་ཀྱི་གཅིག་སྡུག་ཅག་ད་དེ་དང་དེ་འདྲ་བའི་མི་ཚེ་འདྲ་མ་སྡུག་ཅག་ངོ་ལ་ཁས་ལེན་བྱེད་སྟངས་མང་པོ་ཡོད་རེད་བ། འོ་དེ་ལ་སྡོམ་མིན་ཐོབ་པ་ཟེར། སྡོམ་མིན་ཐོབ་པ། ད་དེ་སྡིག་པ་ཞེ་པོ་ཅིག་རེད། དཔེ་སྡིག་པ་ཆེན་པོ། ད་ཁོ་གཞུག་གུ་ང་འདི་འདྲ་བྱེད་ཀྱི་མེད་བསམ་བསམ་གྱི་བསམ་བློ་དེ་མ་བཏང་བ་དེ་སྲིད་བར་དུ་ཁོས་བྱེད་ཀྱི་ཡོད་ཀྱང་རུང་བྱེད་ཀྱི་མེད་ཀྱང་ཕ་གིའི་ཁས་ལེན་གྱི་ཤུགས་དེ་མ་ཆག་པར་བསྡད་བྱས་སྡིག་པ་དཔེ་དབྱར་ཁ་ཆུ་བོ་ནང་བཞིན་རྒྱས་འགྲོ་གི་ཡོད་རེད། ཞེ་པོ་ཅིག་སྟོབས་ཆེན་པོ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་སྡུག་ས་ངོ་ལ་འོ་དེ་འདྲ་རེད་འདུག་ད་ང་ཚོ་སྡུག་ས་ངོ་ལ་ཁས་ལེན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། སྤྱོད་འཇུག་ཆེན་མོ་སྤང་ག་ལ་ཉར་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཐོག་ནས་བྱང་ཆུབ་སེམས་ལ་ཁ་མིག་ཡར་ལྟ་བྱེད་ཀྱི་ཡིན་ཟེར། དེ་རེད་བ། ད་བྱང་ཆུབ་སེམས་དཔའི་གནང་སྟངས་ག་འདྲ་གནང་གི་འདུག་བྱང་ཆུབ་སེམས་དཔའི་བཀའ་མོལ་ག་འདྲ་གསུང་གི་འདུག་བྱང་ཆུབ་སེམས་དཔའི་ཕྱག་ལས་ག་འདྲ་གནང་གི་འདུག་དེ་ལ་ང་ཚོས་ལད་ཟློས་བྱས་རྗེས་ཅིག་ཡིན་ཅིག་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་དེ་རེད་བ། དེ་བྱས་དུས་སྡུག་ས་ངོ་ལ་ཁས་ལེན་བྱས་དམ་བཅའ་བཞག་མནའ་སྐྱེལ་དེ་འདྲ་བྱེད་ཀྱི་བསྡད་ན་སྡུག་ཅག་ཞེ་པོ་ཆགས་འགྲོ། དཔེར་ན་ང་ཚོ་དེ་རིང་གི་བྱེད་ཀྱི་འདུག་ག་ཁྱེད་རས་པི་ཙི་གསུམ་བཏུང་དང་ངས་10་བཏུང་དགོས་ཟེར་བྱས། འོ་ད་དེ་འདྲ་གི་གསུངས་ནས་སྡུག་ཅག་ད་བཏུང་པའི་སྡིག་པའི་སྒང་ལས་དེ་སྡིག་པ་ཆགས་ཡོད་རེད། ག་རེ་ཟེར་ན་10་བཏུང་དགོས་ཁས་ལེན་བྱས་སོང་ང་། ཨ་ནི་བཏུང་ཡག་གཅིག་ལས་བཏུང་མེད་ན་ལས་སྡིག་པ་ཆེན་པོ་ཞེ་པོ་བསགས་ཚར་རེད། དཔེ་སྡིག་པ་ཆེན་པོ། བྱས་ཙང་སྡུག་ས་ངོ་ལ་དཔེ་དེ་འདྲས་ཀྱི་དམ་བཅའ་བཞག་མནའ་སྐྱེལ་དེ་འདྲ་རྩ་བ་ཉིད་ནས་ད་ཡག་ས་ངོ་ལ་མནའ་སྐྱེལ་ཤུགས་ད་དགེ་བ་རླབས་ཆུང་ཆུང་ཅིག་ལས་གྲུབ་ཐུབ་མེད་ན་ལས་ད་རང་ཞོགས་པ་མནའ་ཅིག་སྐྱེལ་ཁས་ལེན་བྱས་པ་དེའི་སྟོབས་ཀྱིས་ཡང་དགེ་བ་དེ་ཡང་འཕེལ་འགྲོ་གི་ཡོད་རེད། འོ་དེ་རེད། ད་ཞོགས་པ་ཡར་ལངས་ཡོང་དུས་ནས་ཡི་གེ་ཡོན་ཆབ་ཀྱི་ཕུལ་ས་ཡི་གེ་མཆོད་མེ་དོན་དེ་བྱས། ཨ་ནི་ཅིག་སྨོན་ལམ་ཡག་པོ་ཞིག་ད་དེ་རིང་ངས་ཡག་པོ་ཞིག་བྱེད་ཀྱི་ཡིན་ད་ཟེར། ད་དེ་རིང་དངོས་གནས་དཔེ་མི་དགོས་ཆོས་པ་ཡག་པོ་ཞིག་བྱེད་ཀྱི་ཡིན་ད་བསམ་བསམ་དེ་འདྲས་ཀྱི་ཕར་ཁས་ལེན་དང་སེམས་ནང་ནས་ཕར་ཁས་ལེན་ཞིག་ད་འགྲིག་གི་ཡོད་རེད། ཡང་དེ་ཡི་གེ་རེ་ཞིག་བྲིས་དེ་འདྲས་ཅང་བྱེད་དགོས་མ་རེད། ངས་འདྲས་བྱེད་ཀྱི་ཡིན་ད་ཟེར་དེ་འདྲས་ཅང་བྱེད་དགོས་མ། སེམས་ཀྱི་ནང་ནས་ཕར་དམ་བཅའ་བཞག་ཁས་ལེན་བཞག་ད་དེ་འདྲས་ཅིག་བྱེད་ཐུབ་སོང་ན་ཁས་ལེན་དེ་འདྲས་བྱས་སོང་ན་ཨ་ནི་གཉིད་ལོག་པ་ཡིན་ན་ཡང་འདྲ། དེ་ནས་བཟུང་སྟེ་གཉིད་ལོག་ང་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་ཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར་འདུག་བ། བསོད་ནམས་ཞེ་པོ་ཅིག་ཡོད་གསུངས་པ་ད་དཔེ་མི་སྲིད་སོང་། ད་ང་ཚོས་བསམ་བློ་གཏོང་ཨ། ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་བྱེད་ཀྱི་ཡིན་ཟེར་དུས་ང་ཚོས་ཁས་ལེན་ཡག་པོ་ཞེ་པོ་ཅིག་བྱས་སོང་ང་། དཔེ་མི་སྲིད་ཁས་ལེན་ཆེན་པོ་ཅིག་བྱས་སོང་ང་། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་བྱེད་ཀྱི་ཡིན་ཟེར་ལབ་དུས་ད་ཁས་ལེན་དཔག་ཚད་བྱས་ཤག་དེ་འདྲའི་ཁས་ལེན་གྱི་སྟོབས་རེད་དེ། དངོས་སུ་ང་ཚོས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཐུབ་ཀྱི་ཡོད་ཀྱང་རུང་བྱེད་ཐུབ་ཀྱི་མེད་ཀྱང་རུང་ཁས་ལེན་གྱི་སྟོབས་ཤུགས་ཀྱིས་དོན་གྱི་དགེ་བ་འདིའི་སྒང་ལ་ཡ་ཞེ་པོ་ཅིག་རླབས་ཆེན་པོ་ཅིག་འཕེལ་འགྲོ་གི་ཡོད་རེད་གསུངས་པ་རེད། སྡུག་ས་ངོ་ལ་འོ་ད་ག་རང་རེད། ཁས་ལེན་བྱེད་ཀྱི་ལྟོས་ད་དཔེ་ཞེ་པོ་ཅིག་ཕར་སྡུག་ཅག་ངོ་ལ་ཕར་འཕེལ་འགྲོ་གི་ཡོད་རེད། དེ་རེད་ད། ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས། ད་འདིའི་རྒྱུ་མཚན་དེ་འདི་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་དཀའ་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ད་འདི་དེ་འདྲ་ཡིན་པ་འདི་ཧམ་པ་དང་སྐྱག་རྫུན་དང་སྒྲོ་བཏགས་དེ་འདྲ་རྩ་བ་ཉིད་ནས་མེད། འདི་ནི་འཐད་པ་དང་བཅས་པ་ཟེར་དུས་འདི་ལ་འཐད་པ་ཡོད་རེད། འདི་ལ་སྒྲུབ་བྱེད་ཡོད་རེད། འདི་ལ་རྒྱུ་མཚན་ཡོད་རེད། བསམ་བློ་དེ་འདྲ་ཞིག་བཏང་དམ་བཅའ་དེ་འདྲ་ཞིག་བྱས་ཁས་ལེན་དེ་འདྲ་ཞིག་བྱས་པ་ཡིན་ན་ནི་དེ་ལ་ཕན་ཡོན་འདི་ག་ཚོད་ཞིག་ཡོད་རེད། ཨ་ནི་དེ་ལ་ཕན་ཡོན་འདི་གི་ཙམ་ཞིག་ཡོད་པ་འདི་ཨ་ནི་སུས་གསུང་གི་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་ཡང་གསུངས་བཞག་ཟེར་གྱི་རེད། འདི་ནི་འཐད་པ་དང་བཅས་པ། འཐད་པ་ཟེར་དུས་དེ་ལ་སྒྲུབ་བྱེད་རྒྱུ་མཚན་ག་རེ་རེད། ཁྱེད་རང་གིས་འདི་འདྲས་ཁས་ལེན་བྱས་པའི་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཟེར་སོང་ང་། ཡང་ཁས་ལེན་འདུག་བྱས་ན་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་སོང་ང་། ད་འདི་འདྲས་ཡིན་པ་འདི་ག་འདྲས་ཧ་གོ་གི་རེད། ག་འདྲས་ཡིད་ཆེས་བྱེད་དགོས་རེད། ཁྱེད་རང་ཁ་ལ་ཡིད་ཆེས་བྱེད་དགོས་རེད། ག་འདྲས་ཟེར་གི་འདུག་ཟེར་ན་མེད་ད་ཨ་ཟེར་གྱི་རེད། སྤྱོད་འཇུག་མཁན་པོས་སྤྱོད་འཇུག་རྩོམ་པ་པོ་དེ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་གསུངས་བཞག་འདི་ནི་འཐད་པ་དང་བཅས་པར་ཟེར། འཐད་པ་ཟེར་དུས་སྒྲུབ་བྱེད་ཡོད་རེད། འདི་ད་ག་རང་རེད་ད། སྐྱག་རྫུན་རྩ་བ་ཉིད་ནས་མ་རེད་ད་ཟེར་ནས། འདི་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། བྱང་ཆུབ་སེམས་དཔའ་ལག་བཟང་ལ་ཞུས་ཤིང་ཡོད་པའི་མདོ་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱས་ཤིང་རྒྱས་པར་གསུངས་བཞག་གསུངས་པ་རེད། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་འོ་སྡུག་ས་སྔོན་ལ་ཁས་ལེན་བྱས་ན་ཉེས་དམིགས་ཆེན་པོ་ཡིན་པ། ཡག་ས་སྔོན་ལ་ཁས་ལེན་བྱས་ན་ཕན་ཡོན་ཆེན་པོ་ཡིན་པ། འོ་ད་དེ་གསུང་གི་ཡོད་གསུངས་པ་རེད། ཕན་ཡོན་ཆེན་པོ་ཡིན། དེ་འདྲ་གསུང་གི་ཡོད། ག་འདྲ་ག་གིའི་དོན་དག་ལ་གསུངས་པ་རེད་ཟེར་ན། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཤིང་། ད་ང་ཚོ་འདྲ་བོ་རེད་ད། དཔེར་ན་བྱང་ཆུབ་སེམས་དཔའི་གཅིག་ཕྱག་ལས་གནང་སྟངས་དང་གཅིག་མཛད་པ་རྣམ་ཐར་གནང་སྟངས་དང་དེ་འདྲ་གི་ཐོག་ལ་ཡ་བློ་ལ་བབས་བྱས་སྐྱབས་སུ་མཆི། ང་རང་ཡང་འདི་འདྲས་ཡོང་ཤོག་བསམ་བསམ་གི་ཡོང་རྒྱུ་ཕར་བཞག་བྱས་མར་གོ་ཡོང་པའི་ཁ་ཐུག་ལ་ཞེད་སྣང་སྐྱེ། དངངས་སྐྲག་སྐྱེ། དཔེར་ན་དོན་གཉེར་རྒན་ལགས་རིན་པོ་ཆེ་གིས་ཟླ་བ་གཉིས་གསུམ་རྩམ་པ་འདི་འདྲ་ཞིག་ནང་ལ་ཡ་སྡུག་རུས་རྒྱབ་པ་ཟེར་ལབ་དུས་ད་འུ་ཙི་ད་ངའི་སེམས་ལ་ད་ཅིག་རང་སེམས་མ་རེད་བསམ་པའི་དངངས་སྐྲག་སྐྱེ་ཡོང་ས་རེད། ཨ་ལེ་དཀོན་མཆོག་མཁྱེན། ང་ཡང་འདི་འདྲས་བྱུང་ཤོག་བསམ་བསམ་སྨོན་ལམ་རྒྱབ་རིག་པ་སྒྲིམ་རྒྱུ་ཕར་བཞག་ནས་ད་དེ་འདྲས་ད་ངས་འབྱུང་ས་མ་རེད་བསམ་བསམ་དཔའ་ཞུམ་ནས། དམན་མོས་བྱས་པ་རེད། གཅིག་ཕའི་བློ་ཆུང་ཆུང་ཏོག་ཙམ་ཅིག་ཨམ་ཅོག་ལ་འགྲོ་ས་མེད་དུ་འཇོག་ཅིག་བློ་སྟོབས་ཆེ་སར་དང་ཆོས་གཏིང་ཟབ་སར་ཅིག་ཡ་ཅིག་བཤད་སོང་ན་ཨ་རྒྱུན་ནས་དཔེ་ཧང་སང་ཞིག་རེད་པ། དཔེར་ན་ང་རང་ཚོའི་ཤི་ཁ་ལ་ཁ་ལ་ཡང་མི་དེ་འདྲ་ཁ་ལ་བྱིན་རླབས་མ་རག་པ་བྱས་བྱས་ཤི་སོང་ན་ད་དེ་སྙིང་རྗེ་སྡུག་པོ་ཞེ་པོ་བྱུང་ཤག་ཤི་ཁ་ལ་ཁ་ལ་བྱིན་རླབས་རག་མི་འདུག་ཟེར་ནས་འཇིག་རྟེན་ཡོངས་གྲགས་དབང་དུ་བྱས་ནས་སྐྱོ་པོ་རུ་ཅིག་དང་སྡུག་པོ་རུ་ཅིག་བརྩི་ག་ཞིག་རེད་པ། དཔེ་དུད་འགྲོ་ཤི་ཤི་ཤི་བའི་བཟོ་འདྲ་ཅིག་དེ་འདྲ་ཞིག་བརྩི་ག་ཞིག་རེད་པ། རེད་དེ་རྗེ་བཙུན་མི་ལ་རིན་པོ་ཆེ། རྗེ་བཙུན་མི་ལ་རས་པ་ཨ་ནི་བླ་མའི་སྐུ་མདུན་ནས་ཡི་གེ་སྒྲུབ་ཁང་ནང་ལ་ཡར་འགྲོ་བའི་ཉིན་མོ་དང་པོ་དེ་དམ་བཅའ་ག་འདྲ་བཞག་འདུག་ང་ཤི་ན་ངུ་མི་མེད་པ་དང་བྱས། གྲོངས་ན་འཁོར་མི་མེད་པར་རི་ཁྲོད་འདི་རུ་ཤི་ནས་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས་རེད། རོགས་ལ་འཁོར་མི་མེད་པ། ང་འདིར་ཤི་འགྲོ་བའི་ཁ་ཐུག་ལ་ཡང་རོགས་ལ་འཁོར་མཁན་ཁྱེད་མེད་པ་བྱས། བདག་པོ་རྒྱབ་འདི་ཕྱིན་ཁྱེད་མེད་པ་བྱས། གཅིག་གཅིག་སྤུན་ཀྱག་ཡིན། དམག་དམག་སྤུན་ཀྱག་ཡིན་ཟེར་ནས་ཚུར་གྲོངས་ནས་ཚུར་འཁོར་བྱས་ཁ་ལ་ཆུ་འདི་འདི་འདྲ་ཞིག་ཉིན་ཟས་ཁྱེད་མེད་པ་བྱས། རོགས་དོན་དུ་བྱ་རྒོད་ཀྱི་ཟས་དེ་འདྲ་ག་གེ་བྱེད་མཁན་མེད་པ་བྱས་བྱས། ད་ང་ད་རི་ཁྲོད་འདིའི་ནང་ལ་ཡང་ཤི་ཐུབ་པ་ཅིག་བྱུང་སོང་ན་ང་རྣལ་འབྱོར་གྱི་དམ་བཅའ་རྫོགས་པ་ཡིན་གསུངས་པ་རེད། ད་སྨོན་ལམ་ག་འདྲས་རླབས་ཆེན་པོ་ཞིག་བརྒྱབ་འདུག་ང་ཚོ་ཡིན་ན་ད་ཨ་མོ་ད་དེ་འདྲས་ད་རྒྱག་ནུས་མི་འདུག་ཤི་ན་ད་དངོས་གནས་ཅིག་འཁོར་མཁན་ཅིག་དགོས་མ་རེད་པས་བསམ་བསམ། བསམ་བློ་ཕར་ཕྱོགས་དེ་ནས་ལྡོག་ཕྱོགས་ཤིག་འཁོར་དགོས་རེད་པ། དངོས་གནས་བྱས་ན་ད་བསམ་བློ་འོ་དེ་འདྲ་ཞིག་བཏང་དགོས་ཀྱི་རེད། ད་ང་ཚོ་དངོས་གནས་བསམ་ཡུལ་ལས་འདས་པའི་དམ་བཅའ་དེ་འདྲ་བཞག་གི་ཡོད། བྱང་ཆུབ་སེམས་དཔའ་དེ་ཚོ་དངོས་གནས་ཧ་ལས་པའི་དམ་བཅའ་ཆེན་པོ་འདྲ་བཞག་བསྡད་ཀྱི་འདུག་ན་སོང་ན་སྨན་སྟེར་མཁན་མེད་པ་བྱས། སྤུན་ཀྱག་ཡིན་བྱས་ནས་འཁོར་མཁན་ཟས་ཁྱེད་མེད་པ་བྱས། ཨ་ནི་ཤི་སོང་ན་རོགས་ལ་བདག་པོ་རྒྱག་མཁན་ཟས་ཁྱེད་མེད་པ་བྱས། གང་ལྟར་འདིར་བླ་མའི་གདམས་ངག་སྒོམ་བྱས་རི་འདི་ནང་ལ་ཤི་ཐུབ་པ་ཅིག་བྱུང་སོང་ན་ད་ངའི་བསམ་པ་འགྲུབ་སོང་གསུངས་པ། རྣལ་འབྱོར་བསམ་པ་རྫོགས་པ་ཡིན་ཕྱིན། ད་ང་ཚོ་དེ་འདྲས་ཅིག་སྨོན་ལམ་རྒྱག་པ་ཟེར་ན་སྤྱིར་བཏང་ཞེ་ས་མ་རེད་པས། ཨོ་ན་བ་ཡིན་ན་ད་ནད་གཡོག་རེ་ཅིག་བྱས་ཅིག་འདུག་སྤུན་ཀྱག་རེ་ཅིག་བྱས་ཅིག་འཁོར་ཡོང་མཁན་ཅིག་མེད་ན་ད་སྐྱོ་སེ་འདུག་ག་ང་ཚོས་ནམ་རྒྱུན་ཕར་ཚུར་ལབ་དུས་འོ་འདྲ་ལ་ཁ་ཅིག་རེད་པ། ད་དེ་ན་དུས་ཤིག་ད་ལྟ་འཁོར་མཁན་རྒྱུན་ནས་བྱུང་མ་སོང་ས། ཨ་ནི་ཤི་དུས་ཤིག་ད་ལྟ་བྱིན་རླབས་ཤིག་ད་ཁ་ལ་རག་མ་སོང་ས། ད་ཟེར་ནས་དཔེ་སྡུག་པོ་རུ་ཅིག་ཞེ་པོ་ཡིན་པས་སོ་ཅིག་བརྩི་ག་ཞིག་འདུག་པ། ད་ཆོས་པ་རབ་ཅིག་ངོས་ནས་བཤད་སོང་དེ་སྡུག་པོ་ལ་བརྩི་ཡ་ཅི་མི་འདུག་རྩ་བ་ཉིད་ནས་སྡུག་པོ་ལ་བརྩི་ཡ་མི་འདུག་དཔེར་ན་ང་ཚོ་ཁྱེད་རང་རྣམ་པས་གསན་གསན་དོ་རེད། ང་ཚོ་དཔེར་ན་ང་ཚོ་དགེ་སློང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རེ་བ་དེ་ག་རེ་བཅོལ་ཤོག་ཟེར་དུས་དུ་ང་ན་ཚ་ཡོང་ཤོག་ཟེར་ནས་སྨོན་ལམ་རྒྱོབ་ཟེར། ག་རེ་ཟེར་ན་ང་ཚོ་གང་ག་ད་ག་ཡིན་པ། ན་ཚ་ར་བྱས་མ་བྱུང་བ་བྱས་ལམ་འགྲོ་རྒྱུག་པོ་རུ་བྱས་བྱས་བདེ་མ་ཐང་པོ་རུ་བྱས་ཟ་རྒྱུ་འཐུང་རྒྱུ་འཛོམས་པོ་རུ་བྱས་བསྡད་པའི་ཁ་ཐུག་ལ་ཆོས་ཟེར་ཡང་དྲན་གྱི་མི་འདུག་ག་ཆོས་དྲན་རྒྱུ་ཕར་བཞག་མི་ལ་མཐོང་ཆུང་ཤོད་ཡ། མི་ལ་ཐུབ་ཚོད་བཏང་ཡ། མི་ལ་བརྙས་བཅོས་བྱེད་ཡ། དེ་བས་དྲན་ཡོང་གི་འདུག་དཔེར་ན་སོ་སོ་ལམ་འགྲོ་རྒྱུག་པོ་རུ་ཞིག་ཨོ་ཙི་རེ་བྱས་ཁྱིམ་ཚང་ནང་ལ་གཅིག་ཟ་རྒྱུ་འཐུང་རྒྱུ་དུ་གང་ག་ལ་ཨོ་ཙི་རེ་བྱེད་མིན་ད་དེ་གྲོང་པ་དེ་བལྟས་དུས་དེ་ཐོག་ན་ཚ་བྱས་བྱས་ཟ་རྒྱུ་འཐུང་རྒྱུ་རེ་བྱེད་མིན་ད་ཨ་ཙི་འདི་གྲོང་པ་དེ་ནི་སོ་ད་སྐམ་པོ་རུ་ཞེ་པོ་འདུག་བསམ་བསམ་རེ་བྱེད། ལམ་སང་ཅིག་ཕ་གི་མཐོང་ཆུང་བྱེད་ཡ་ད་དེ་འདྲས་ཀྱི་ཅིག་བསམ་ཚུལ་ཅིག་ལམ་སང་སྐྱེ་ཡོང་གི་འདུག་ཨ་ཁུ་ཁྲ་དེ་གཅིག་པུ་གཅིག་རྐྱང་རེད། ཁོ་གཤོག་རྩལ་ཡག་པོ་ཞེ་པོ་ཅིག་ཡོད་དེ་དེའི་གཤོག་རྩལ་དེ་བེད་སྤྱོད་བཏང་རྗེས་སྐྱེ་བ་ཕྱི་མ་ཁོ་རང་དམྱལ་བ་འགྲོ་ཡ་ལས་ཀ་སོ་བྱེད་ཀྱི་བསྡད་ཀྱི་མ་གཏོགས་ཅིག་གིས་བྱིའུ་གསོད་ཡག་སོ་ད་དེ་འདྲས་བྱས་རྗེས་ཡག་གི་ཕན་ཐོགས་ཀྱི་གང་མི་འདུག་ད་ང་རང་ཚོ་ཚང་འདི་སྐྱོ་གི་ཆ་རྐྱེན་འདི་ང་རྒྱལ་སྐྱེ་ཡ། སྤོབས་པ་སྐྱེ་ཡ། འགྲན་སེམས་སྐྱེ་ཡ། ཕྲག་དོག་སྐྱེ་ཡ། མི་ཡོད་ཨ་ཅིག་དངོས་གནས་དཔེ་ཆ་ཡག་པོ་བལྟས་ནས་རིག་རུས་དང་སྒྲིམ་ཡག་པོ་ཅིག་བྱས་དེ་ནི་དྲན་ནས་ལས་འོ་ཙི་ད་ཁོ་རང་ད་དངོས་གནས་བསོད་ནམས་ཅིག་མ་བསགས་མི་འདྲ་སྐྱོ་པོ་ཞེ་པོ་འདུག་ཟེར་ནས་མི་ཆོས་ཅན་ཡག་པོ་དེ་ལ་སྙིང་རྗེ་བྱས་སྡོད་ཡག་སོང་ཙང་འོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། བསམ་བློ་གཏོང་སྟངས་དེ་མང་པོ་ནོར་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་འགྲིག་བསྡད་པའི་བཟོ་ཞིག་བསམ་བློ་བཏང་བསྡད་ཀྱི་ཞིག་ཡོད་རེད་དེ་100%ཐམ་པ་ནོར་བསྡད་ཀྱི་ཡོད་རེད། ད་ན་ཚ་རེ་ཅིག་ཏོག་ཙམ་སྡུག་བྱུང་པ་དེ་ག་ལམ་སང་དེ་གའི་ཆུ་མིག་ཅིག་ཁྱེར་ཅིག་དེ་ཤ་མ་ཎི་མིག་ཙམ་རེ་དྲན་ཅིག་བྱས་ཅིག་གཞི་ནས་དྲན་ཡོང་གི་འདུག་ཁོ་ན་ཚ་དེ་ཆོས་ལ་སྐུལ་མ་གཏོང་གི་འདུག་ད་ན་ཚ་མ་བྱུང་པ་ཞིག་བདེ་མ་ཐང་མ་རེ་བྱས་སྣང་བ་སྐྱིད་པོ་རེ་བྱས་ཞེ་པོ་བསྡད་ཤེས་པ་གི་འདུག་ཆོས་དྲན་རོགས་རེ་བྱེད་མི་འདུག་སེམས་ཐག་རེད། དྲན་རོགས་དགོས། ཨ་མདོ་གྲོང་པ་ཡས་མས་ཐོག་མི་སྐྱེ་འཇག་འདྲ་བྱུང་གི་ཡོད་དེ་ད་དུང་སྣང་བ་མེད་པའི་བཟོ་ཞིག་ཅི་ཅིག་པ་ལ་གྲོངས་ཤག་ས་མ་མ་པ་ལ་གྲོངས་ཤག་ས་འོ་ས་ས་མི་ཁྱེད་ས་བདེ་མ་ཐང་མ་རེད་ཤག་ས་ཆེ་ཞེད་སྣང་མེད་པའི་བཟོ་ཞིག་ཅིག་དེ་འདྲ་ཅིག་ཐོག་ནས་བཤད་སྡོད་ཡ་རེ་ཅིག་ཆགས་བསྡད་ཀྱི་འདུག་ད་དངོས་གནས་ན་ཚ་རེ་ཅིག་དྲན་འདུག་ཨ་ནི་གཞི་ནས་ཅིག་ཆོས་བྱེད་ཡ་རེ་ཅིག་དྲན་བསྡད་ཀྱི་འདུག་ཨ་ནི་ཅིག་སོ་སོའི་ཁྱིམ་ཚང་ནང་དུ་ཅིག་མི་ཤི་རྐྱེན་ཆག་གི་གནས་ཚུལ་འདྲ་ལྷག་ཅིག་བྱེད་དུས་ཨ་ནི་དངོས་གནས་སེམས་གཏིང་ནས་འགུལ་སྐྱོད་རྒྱག་ཅིག་ཡོང་གི་འདུག་སྨོན་ལམ་རྒྱག་ཅིག་དཀོན་མཆོག་ཁྱིམ་ཚང་མིག་ཆུ་ཕུ་ལ་སྨོན་ལམ་རྒྱག་ཅིག་ཡོང་གི་འདུག་ད་དེ་འདྲའི་གའི་མི་རྐྱེན་ཆག་ཟེར་གའི་དྲན་མྱོང་མེད་པ་བྱས་བར་ཆད་ཟེར་གའི་དྲན་མྱོང་མེད་ན་སྨོན་ལམ་རྒྱབ་ཤིང་རྒྱབ་དེ་ཁ་ཡེབ་ཡེབ་རེ་ཅིག་རེད་མ་གཏོགས་ཅིག་ཤུགས་འགྲོ་ནི་ཡོད་མ་རེད། དཔེར་ན་ཁྱིམ་ཚང་ཕར་ཕྱོགས་དེ་ནང་ལ་མི་ཤི་བྱས་དེ་རིང་དུར་ཁྲོད་ལ་བཏང་བ་དང་རི་པ་ལ་བཏང་བ་དང་། སོ་སོའི་ཁྱིམ་ཚང་ནང་ལ་ཡང་པཱ་ལགས་ཨ་མ་ལགས་གྲོངས་བྱས་རི་པ་ལ་ཕྱིན་པ་གཉིས་བྱས་ན། སོ་སོའི་ཁྱིམ་ཚང་ནང་ལ་པཱ་ལགས་ཨ་མ་ལགས་གྲོངས་བྱས་རི་པ་ལ་ཕྱིན་པ་དེ་དེའི་སེམས་ནང་འགུལ་སྐྱོད་ཐེབས་དགའ་འདུག་གནས་ཚུལ་དེ་སོ་སོ་དངོས་སུ་འཕྲད་བསྡད་རེད་པ། དེ་འཕྲད་དུས་ད་སེམས་ནང་གི་ཚོར་བ་ཅིག་དང་འབྲེལ་བྱས་སྨོན་ལམ་རྒྱག་ཞིག་ཡོང་གི་འདུག་ད་ནམ་རྒྱུན་དུ་འདྲ་མ་འདྲ་མང་པོ་མཐོང་དུས་འདྲ་མ་འདྲ་མང་པོ་གོ་དུས་དེ་དེ་འདྲའི་སྨོན་ལམ་རྒྱག་ཅང་ཡོང་གི་མི་འདུག་ག་སྙིང་རྗེ་ཨ་ཙི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞིག་དེ་འདྲ་ཞིག་རེད་མ་གཏོགས་ཅིག་གིས། དཔེར་ན་ཅིག་ཅིག་པཱ་ལགས་གྲོངས་ཤག་ཟེར་དུས་འོ་ཙི་ག་དུས་གྲོངས་པ་ན་ཟེར། ཨ་ཅིག་ཅིག་གྲོངས་པ་ཟེར། འོ་ཙི་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་དེ་ཡག་ག་དེ་རེད། ཡག་ག་དེ། ཡིན་ནའི་སེམས་ཀྱི་གཏིང་ནས་སྨོན་ལམ་རྒྱབ་ཤེས་ཡ་དེ་འགྱོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་ད་ང་ཚོ་སྐབས་དེ་དུས་ཡོང་གི་འདུག་དེ་དུས་ཞེ་པོ་ཅིག་པའི་སེམས་གཏིང་ནས་སྨོན་ལམ་རྒྱག་རེ་ཅིག་གཏིང་མི་འདྲ་ཅིག་འགུལ་སྐྱོད་ཐེབས་ཡོང་ཡ་རེ་ཅིག་དཔྲལ་མགོ་ཁྲིད་ཐོག་ལ་ཚ་ཧུ་ཧུ་བྱེད་ཡ་རེ་ཅིག་སྨོན་ལམ་རྒྱག་རེ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲས་ཅིག་ང་ཚོ་རྒྱག་ཐུབ་ཀྱི་འདུག་ག་ལྟ་དགོས་རེད་སྨོན་ལམ། དེ་འདྲས་ཅིག་རྒྱག་ཐུབ་ཀྱི་འདུག་ན་ཨ་ནི་རྟོགས་པ་ཡོན་ཏན་ག་རེ་ཞིག་སླེབས་ཀྱི་ཡོད་རེད། ག་ཅིག་ཞིག་སླེབས་ཀྱི་ཡོད་རེད། དེ་འདྲས་ག་གེ་ཡོང་གི་མི་འདུག་ཟེར་གང་ག་ཁ་ཡབ་ཡབ་བྱས་འགྲོ་གི་འདུག་ན། ད་ཉིད་ཟེར་ཡ་དེ་རེད། ཁས་བྱེད་ཡག་གི་ཆོས་ད་ད་ཆོ་མེད་མགྱོགས་སུ་ཞིག་རེད། འོ་དེ་རེད། ཆོ་མེད་མགྱོགས་སུ་ཞིག་ད་མི་ནང་ལ་ཡོད་དེ་མགྱོགས་ཆོ་དོན་རྩིས་ནུས་པ་ཟེར་དེ་རེད་བ། ད་དེ་ཆོ་ཅི་ཡོད་མ་རེད། ད་དེ་ག་གེ་ལ་ཕན་ཐོགས་ཡོད་མ་རེད། དྲན་ཁ་བྱས་ནས་ལས་སེམས་ནང་ནི་གེ་འགུལ་སྐྱོད་གེ་ཡོད་མ་རེད་བ། ཕ་གིའི་སེམས་ཅན་ལ་སྙིང་རྗེ་བྱས་ནས་གེ་ཡོད་མ་རེད། ད་དེ་རེད་ཟེར་དེ་བྱས་བྱས་དུས་ད་དེ་ང་ཚོ་དེ་འདྲ་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་རེད། ད་དེ་ཚོ་རྦད་དེ་ནོར་འགྲོ་གི་ཡོད་རེད། ད་ཆོས་ཅིག་བྱེད་ཡག་བྱེད་ཀྱི་ཡོད་རེད་དེ། ཆོས་ནུས་པ་ཐོན་པ་ཞིག་ང་ཚོ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་རོགས་ཞིག་ཡོད་མ་རེད། རྒྱུན་ནས་ཡོང་རོགས་ཞིག་ཡོད་མ་རེད། བྱས་ཙང་ང་ཚོ་ད་འདིའི་རིག་པ་ཡག་པོ་ཞིག་སྒྲིམ་རོགས་བྱེད་ཨ། ད་ཁོ་ན་ཚ་དེ་འདྲ་ཡིན་གཅིག་མིན་གཅིག་བྱུང་ན་ཡག་པོ་འདུག་ག་དཔེར་ན་ང་ཚོ་ན་ཚ་དེ་འདྲ་བྱུང་། དཀའ་ངལ་དེ་འདྲ་འཕྲད། ཆག་སྒོ་དེ་འདྲ་ཕོག་རོགས་བྱས་ན་ང་ཚོའི་ངོས་ནས་ཟེར་གྱི་ཡོད། ད་ཡང་ཁྱེད་རྣམ་པ་འོ་ཙི་མི་ད་དེ་ཡིན་ཁྱད་མཚར་འདྲ་གསུང་གི་སི་སི་རེད་ཅེས་ཞེད་ཡོང་མ་རེད། ཏོག་ཙམ་ཅིག་བྱུང་ན་ཕྱོགས་གཅིག་ནས་ག་རེ་ཟེར་ན་སྐྱེ་བ་སྔ་མ་ཕན་ཆད་ལ་བསགས་བཞག་ལས་ངན་པ་རྫོགས་འགྲོ་གི་ཡོད་རེད། དཔེར་ན་ད་ལྟ་ང་ཚོ་ཆམ་པ་ཞིག་བརྒྱབ་སྡོད་པ་ཆ་བཞག་ཡང་ན་གདོང་ལ་དེ་ཊི་བི་ན་ཚ་སོགས་གློ་ཚད་ན་ཚ་སོགས་ཤིག་ན་སྡོད་པ་ཆ་བཞག་ད་དེ་འདྲ་ཞིག་ན་སྡོད་ན་མ་དགའ་པོ་ཞིག་དགོས་རྒྱུ་འདི་ཅི་མི་འདུག་ག་ཨོ་ངས་འདི་རྒྱུ་མེད་རྐྱེན་མེད་དུ་ན་མགྱོགས་རྩ་བ་ཉིད་ནས་མ་རེད། སྐྱེ་བ་སྔ་མ་ངས་རྒྱུ་ཞིག་བསགས་བཞག་རེད། དེ་སོགས་ད་ད་རེས་ན་ཚ་ཅིག་བཏང་ཡོང་དུས་དུ་སྔ་མ་རྒྱུ་ཅིག་དག་འགྲོ་གི་ཡོད་རེད། ཡག་པོ་འདུག་ཕྱོགས་གཅིག་ནས་སྨྲེ་སྔགས་དེ་ཡང་འདུག་ཨ་ཅེ་ལགས་ལ་བཀའ་འདྲི་ཞུས། ན་ཚ་དེ་ག་འདྲས་རེད། སྨན་ག་འདྲས་རེད་ཟེར། ད་ལྟ་ང་ཚོ་མི་སོང་ཙང་མིའི་ལུང་པར་བསྡད་ཤོད་ཙང་ལབ་ས་འདུག་གཉིས་ནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་ན་ཚ་གཏོང་དུས་དུ་བསམ་བློ་ག་འདྲ་ག་འདྲ་བཏང་གི་ཡོད་མེད་དང་སྨོན་ལམ་ག་འདྲ་ག་འདྲ་རྒྱབ་དེ་འདྲས་བྱས་ཞུ་ཡག་འདུག་གསུམ་ནས་ཅིག་དགོན་པ་གྲྭ་ཚང་དང་དུ་བ་ཕྱིན་བྱས་སྐྱབས་རྟེན་འདྲ་ཕུལ་དེ་འདྲས་བྱེད་ཡག་འདུག་གལ་སྲིད་ང་ད་ལས་དེ་ད་ལྟ་མ་སྨིན་པ་བྱས་བྱས་མ་འོངས་པ་ན་དུད་འགྲོ་ལ་སྐྱེ་བ་ལེན། ཁྱི་ལ་སྐྱེ་བ་ལེན། རྟ་ལ་སྐྱེ་བ་ལེན། དེ་འདྲས་ཅིག་གི་དུས་དེ་སྨིན་སོང་ན་ན་ནི་ན་རྒྱུ་གཏན་འཁེལ་རེད། ག་གེ་བྱེད་ཡག་མི་འདུག་ཁྱེད་ཅེས་སྡོད་རྒྱུ་རེད་མ་གཏོགས་ཅིག་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་འདི་ན་ཚ་གཏོང་སྟངས་འདི་བལྟས་སོང་ན་ཨའུ་སྐྱེ་བ་སྔ་མའི་ལས་དེ་ཤུགས་ཆེན་པོ་རང་དག་གི་ཡོད་ས་མ་རེད། ག་རེ་ཟེར་ན་ཚ་ཏོག་ཙམ་མ་གཏོགས་བཏང་གི་མི་འདུག་དཔེར་ན་ཆམ་པ་ཡིན་ནའི་ལ་གློ་རྒྱབ་རྒྱབ་ཙམ་ཞིག་རེད་ཤག་མ་གཏོགས་གལ་མི་འདུག་འབྲས་བུ་སྨིན་སྟངས་དེ་ཤུགས་ཆེ་ཆུང་དེ་བལྟས་ཡོད་དེ་དོ། དེའི་རྒྱུ་ལ་འགྲོ་སྡོད་མཁན་གྱི་མི་དགེ་སྡིག་པ་དེ་ཆུང་ཆུང་ཅིག་མ་གཏོགས་སྨིན་གྱི་ཡོད་ས་མ་རེད། ད་དཀོན་མཆོག་གིས་ཁྱེད་ང་ན་ཚ་དེ་ཆེར་འགྲོ་རོགས་ཞེས། རྒྱུ་མཚན་ག་རེ་ཟེར་ན་ན་ཚ་དེ་ཆེན་པོ་ཞིག་ཕར་སྨིན་བྱས་ངའི་ན་ཚ་དེ་རྒྱུ་ལ་འགྲོ་སྡོད་མཁན་མི་དགེ་དེ་གང་ཆེ་ཆེ་ཕར་དག་རོགས་བྱས་ན་ང་སྐྱིད་པོ་ཡིན་བསམ་ས་འདི་བསམ་གཏོང་དགོས་བྱས་རེད་བ། དཔེར་ན་ང་ཚོ་གོས་ཐུང་སྟོད་ཐུང་དེ་འདྲ་བཀྲུས་ཡིན་པའི་ཁ་ཐུག་ལ་ཡ། མི་གི་དུང་མིན་ནང་དེ་ཆུ་ཆུ་བླུགས། དེའི་ནང་དེ་ཡི་ཙི་ཅེབ་བྱས་གཅིག་བཀྲུས་བྱས་དཀྲུག་དཀྲུག་བཏང་ཡིན་པའི་ཁ་ཐུག་ལ་སླེབས་དུས་དུ་ད་དྲེག་པ་དང་འབུ་དང་དེ་འདྲ་མང་པོ་ཞིག་ཐོན་གྱི་འདུག་ག་དྲེག་པ་དང་འབུ་ཐོན་ཡག་དེ་སྡུག་རྟགས་རེད་མི་འདུག་ག་ཨ་ཁ་ད་བཀྲུ་གི་མེད་ཡོང་གི་ད་གིན་མང་པོ་དེ་གི་ཙམ་མེད། ད་ནི་ཞེ་པོ་མཐོང་བསྡད་ཤག་ཁོ་ད་དེ་བས་ནག་རྐྱང་ཆགས་སོང་ས། དེ་ཡག་རྟགས་རེད་འདུག་ག་ག་རེ་ཟེར་ན་ཁོ་ཕར་དག་འགྲོ་ཡག་རྟགས་རེད་འདུག་ག་ད་ད་ལྟ་ན་ཚ་སོགས་ད་དེ་འདྲ་དཀའ་ངལ་རེ་གཏད་དེ་འཕྲད་གཅིག་བྱེད་ཡག་དེ་སྐྱེ་བ་སྔ་མ་ལ་བསགས་ཤོག་མི་དགེ་སྡིག་པ་ལ་སོགས་པ་དེ་ཚོ་ཕར་དག་འགྲོ་ཡག་ང་དེ་ཡག་རྟགས་རེད་བ་ད། བྱང་ཆུབ་སེམས་དཔའ་ཡིན་ན་ཅིག་ཆག་ཆེ་ཉམ་ང་ལ་སོགས་པ་སྡུག་པ་གང་ཡོང་ཤོག་ཟེར་ནས་སྨོན་ལམ་རྒྱབ་དུས་སེམས་ཅན་ཕར་ཕྱོགས་ལ་རྩ་བ་ཉིད་ནས་མ་ཡོང་ཤོག་གང་ག་ང་རའི་མགོ་ལ་སྨིན་པ་ཤོག་ཟེར་ནས་དེ་འདྲའི་སྨོན་ལམ་རྒྱག་དེ་འདྲ་ཆགས་བསྡད་ཀྱི་འདུག་བ། དངོས་གནས་དཔེ་སེམས་ཅན་གཞན་པ་དེ་གའི་ནད་ན་ཚ་དེ་གའི་གང་ག་ཁྱེད་རང་གི་མགོ་སྒང་ལ་སྨིན་ཡག་ཡོད་མ་རེད། ག་རེ་ཟེར་ན་ལས་ལོགས་ཀ་ལོགས་ཀ་བསགས་སོང་བ་རེད་བ། ད་ཨ་ནི་ཁྱེད་རང་བསམ་བློ་དེ་འདྲ་བཏང་གི་དེ་ནི་ག་ཞིག་ཡོད་ཟེར་ན་འོ་བསམ་བློ་བཟང་པོའི་ཤུགས་ཚད་ཕ་གིའི་ནད་ན་ཚའི་ནད་ལ་སོ་སོས་སོས་ལེན་ཐུབ་ཡག་དེ་འདྲའི་གི་ཤུགས་ཚད་རེ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ད་ང་ཚོས་དེ་འདྲ་ཡིན་ཅེ་ནས་ཅིག་སྦྱང་དགོས་ཅིག་རེད། ཤེས་ཅིག་ན་ཡང་ན། ཨ་ནི་བསམ་བློ་དངོས་གནས་ཤུགས་ཆེན་པོ་ཅིག་འགྲོ་མ་ཐུབ་པ་བྱས། ཨ་ནི་བུ་སུ་དོག་པོ་རེ་ཅིག་ཁྱེར་བྱས་བསྡད། ཨ་ཆོ་རྒྱུ་ནི་མི་འདུག་བ། ན་ཚ་སྡུག་རུ་འགྲོ་རོགས་སོ་ཞིག་མ་གཏོགས་ཅིག་གི་ཆོ་རྒྱུ་ནི་མི་འདུག་བ། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་སྤྱི་ལ་ད་ག་རེ་ལ་ང་ཚོ་བོད་པའི་ཨེམ་ཆི་མཁས་པ་དེ་འདྲས་ཅིག་སྨན་གཞུང་མཁས་པ་དེ་འདྲས་བྱས་འདུག་ད་ན་ཚ་ཟེར་ཡག་ཅིག་རེད་བ། ན་ཚ་ཟེར་ཡག་འདི་100%ཐམ་པ་ནང་ནས་70%ཐམ་པ་སེམས་ཀྱི་སྟེང་ནས་ཡོང་གི་ཡོད་རེད། ལྷག་མ་30%ཐམ་པ་ཅིག་རེད། 30ཐམ་པ་དེ་གཅིག་འཕྲོད་བསྟེན་བསྟེན་ཕྱོགས་བྱས། གཅིག་རྣམ་ཤེས་ལ་འབྲེལ་བ་ཡོད་རེད། 10%ཅིག་70%ཐམ་པ་ཅིག་སེམས་ཀྱི་སྟེང་ནས་རེད་ད། བསམ་བློ་འཁྱེར་ཡག་ཉིད་ཀྱི་སྟེང་ནས་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་འདིའི་གཤམ་དེ་དོན་ཐོན་གྱི་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་ངེས་འབྱུང་དགེ་བ་བསྔགས། བྱང་ཆུབ་སེམས་དཔའ་ཡིན་ན་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་གང་ག་ང་ལ་སྨིན་པ་ཤོག་ཟེར་ནས་སྨོན་ལམ་རྒྱག་ས་སྨིན་གྱི་ཡོད་མ་རེད། ད་ང་ཚོ་ང་མ་སྨིན་པ་ཤོག་ཟེར་ནས་སྨོན་ལམ་རྒྱག་བསྡད་ཀྱི་ཡོད་རེད་པ། དེ་བྱེད་དུས་སྨིན་ཡོང་གི་འདུག་བྱས་ཙང་ང་ཚོ་ག་རེ་ལས་ཀ་བྱེད་ཕྱོགས་དེ་ད་ལྟ་བར་དུ་འདི་བྱས་བྱས་བསྡད་པ་རེད། འདི་བྱས་བྱས་བསྡད་ཡོང་དུས་དུ་འདི་རིགས་ཅིག་མ་གཏོགས་ཡོང་མི་འདུག་ད་ང་ཚོ་སྐོར་ར་ཅིག་བརྒྱབ་བྱས་ཕར་ཕྱོགས་ཅིག་བསམ་བློ་ཞིག་གཏོང་ད། ཨ་ནི་ཅིག་བརྟག་དཔྱད་ཞིག་གཏོང་ད། བརྟག་དཔྱད་བྱེད་ད་ང་ཚོ་འགྲིག་གི་རེད་བ་ད། བྱས་ཙང་ང་ཚོ་བསམ་བློ་དེ་འདྲ་གཏོང་འདྲ་ཡོད་ད། ག་ཚད་ཡག་པའི་སྡུག་པ་ག་ཚད་མིན་པ་དེ་ཚིག་གི་ཡག་ག་ཕྱིན། ལྷག་པར་དུ་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཡོངས་རྫོགས་པ་གང་ག་ངའི་མགོ་ལ་སྨིན་རོགས་ཟེར་ནས་ཡང་ལ་ས་དེ་འདྲའི་བསམ་གཏོང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཁོ་བློའི་ཐོག་ནས་ཡང་སྟོབས་སྐྱེས་ནས་འདིར་བསྡད་བཞག་ན་དཀའ་ངལ་ག་གལ་ཆེ་མི་འདུག་བ། ད་ད་ངས་ཟེར་ཡ་དེ་རེད། དེ་འདྲའི་མི་དེ་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་བཤད་སོང་ང་། ལོ་100སྡོད་དགོས་ཡོད་ནའི་འདྲ། ལོ་1000སྡོད་དགོས་ཡོད་ནའི་འདྲ། དཀའ་ངལ་ཅི་ཡོད་མ་མི་ཚེ་སྐྱིད་ཤིང་སྐྱིད་པ་དེ་ག་རེ་ཟེར་ན་ཁོའི་སེམས་ནང་ལ་སྡུག་བསྔལ་ཅི་ཡང་མི་འདུག་ག་ཡག་པོ་བྱུང་ནའི་ཡག་པོ་རེད། སྡུག་ཅག་བྱུང་ནའི་ཡག་པོ་རེད། མི་དེ་ཁྱི་གི་ད་གནོད་ཡག་ག་གེ་ཅི་མི་འདུག་བ། ཤིང་ང་རང་ཚོ་ཆ་རྐྱེན་རིགས་ཏོག་ཙམ་ཞིག་འཛོམས། དཔལ་འབྱོར་རིགས་ཅིག་བྱས་ཅིག་མཚན་སྙན་ར་ཏོག་ཙམ་འཛོམས་བསྡད་པའི་ཁ་ཐུག་དེ་དགའ་པོ་ཞིག་བྱུང་། ཏོག་ཙམ་ཞིག་ལམ་འགྲོ་མ་རྒྱུག་པར་ཕྱིན་དེ་ནི་སྡུག་སྐད་མ་རྒྱག་དགོས་ཀྱང་དེ་ནི་དེ་བསམ་བློ་གཏོང་ཆོག་གི་འགྲོ་ཐུབ་ཡོད་རེད། བྱས་ཙང་ང་ཚོ་ཟས་རགས་པ་དེ་འདྲ་དང་གླ་ཡོད་པ་དེ་འདྲ་ཞིག་ཡོད་མ་རེད་ད། གླ་ཡོད་པ་དེ་འདྲ་དེ་ཟས་རགས་པ་དེ་འདྲ་རྩ་བ་ཉིད་ནས་ཞིག་ཡོད་མ་རེད། དཔེར་ན་ང་ཚོ་དགོན་པ་ཞིག་བྱས་ད། ད་ལྟ་ཅིག་ནག་ཆུ་ངོས་དུ་བ་རེད། ཨ་མདོ་ངོས་དུ་བ་རེད། ཁམས་ངོས་དུ་བ་རེད། གྲོང་གསེབ་ལ་ཡང་ད་དེ་རིང་ཞོགས་པ་དེ་ནས་ཡང་ཕྱིན་ཅིག་རི་སྒང་ལ་ཡང་ཕྱིན་ཅིག་གཡག་བཙལ་ག་འགྲོ་མཁན་ཡིན་ཟེར་ན་ཆ་རྐྱེན་གྱི་འཁྱེར་ཡག་ཡོད་མ། ཉལ་ཆས་འཁྱེར་ཅིག་ཞེ་པོ་ཅིག་འཁྱེར་ཡག་ཅང་ཡོད་མ། ད་པགས་ཐང་ཁུག་གང་འཁྱེར་ཨེ་འདོན་འདོད་ཡོད་རི་དེ་འདྲ་གཤོང་དེ་འདྲ་འདུག་འདི་ན་ཉལ་དེ་ནི་ད་ག་རེད་བ། ད་ག་ཅིག་འགྲིག་འགྲོ་གི་ཡོད་རེད། སང་ཉིན་དེ་ནས་ཡར་ལངས་ཨ་ནི་པགས་ཤིག་བཟས་ཨ་ནི་ཁོ་རྒྱུག་འགྲོ་ཡག་ཞིག་རེད་མ་གཏོགས་ཅིག་ད་ང་ཚོ་སྐྱག་ལང་ཞེ་པོ་ཅིག་ཤོར་དེ་འདྲ་བྱས་ན་ད་དོ་དགོང་འོང་གོ་ཞེ་པོ་ཅིག་དགོས་རེད་བ། གདན་འབོལ་པོ་དགོས་རེད། ཉལ་ཆས་དྲོ་པོ་དགོས་རེད། དགོང་དག་ཉལ་ཁང་ལ་མོ་ཐུག་པ་འཐུང་ཡག་ཞིག་ད་དགོས་རེད། ཞེ་པོ་དགོས་རེད་བ། ཆ་རྐྱེན་ག་ཚད་འཛོམས་པ་དེ་ཚོས་ཀྱི་བསམ་བློའི་ནང་ནས་ཕ་གིའི་དཀའ་ངལ་འཕྲད་ཡོང་པའི་ཁ་ཐུག་ལ་ཡ་གདོང་ལེན་བྱེད་ཡག་གི་ནུས་པ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་ནས་ཨ་ནི་ཁོ་གཅིག་ཏོག་ཙམ་གྱི་ཚུར་རྡུང་ཡོང་། ངས་སྐད་བཤད་སོང་ང་། དཔེར་ན་བྱང་ཆུབ་ཀྱི་སེམས་ཉམས་ལེན་ཡོད་དུ་འཇོག་གི་མི་གཅིག་ཡིན་ན་ཕ་གིའི་དཀའ་ངལ་འཕྲད་བསྡད་ཡག་དེ་དང་ན་ཚ་འཕྲད་བསྡད་ཡག་དེ་100%ཐམ་པའི་ན་ཚ་རེད་དེ། ན་ཚ་དེས་རྟེན་གང་ཟག་ཁོ་རང་དང་རྟེན་མི་ཁོ་རང་ལ་ཕར་ཕོག་ཐུག་གཏོང་ཡག་དེ་1%ཙམ་ཞིག་མ་གཏོགས་གཏོང་ཐུབ་ཀྱི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་དུ་འཇོག་དང་ཐེག་ཆེན་བློ་སྦྱོང་གི་ཉམས་ལེན་རྒྱུད་ལ་མེད་དུ་འཇོག་བྱས་ན་ན་ཚ་1%ལས་ཡོད་མ་རེད་དེ། དེས་ཁོའི་སེམས་ལ་ཕ་གིའི་ཕོག་ཐུག་གཏོང་ཡག་དང་སྡུག་བསྔལ་སླེབས་ཡག་དེ་100%ཐམ་པ་སླེབས་ཀྱི་ད། ཆོ་ཡོད་མ་རེད། ད་མི་ཚེ་སྐྱེལ་སྟངས་འདི་འདྲ་བྱས་སྡོད་དགོས་བྱུང་ན་ད་དངོས་གནས་ཚེ་ཐུང་ཙམ་བྱས་ན་དགའ་དགའ་དགའ་བཟོ་ཞིག་རེད། ད་ག་གེ་ཅིག་ལ་གདོང་ལེན་བྱེད་ཐུབ་ཀྱི་མི་འདུག་བ། ཨ་ནི་ང་ཚོ་མི་ཚེ་འདི་སྐྱེལ་བསྡད་པའི་ཁ་ཐུག་ལ་ཡ་གཅིག་ཟས་རིགས་ཀྱི་ཐོག་ནས་རེད། གོན་སྟངས་ཀྱི་ཐོག་ནས་རེད། གནམ་གཤིས་ཀྱི་ཐོག་ནས་རེད། འགྱུར་བ་འདྲ་མི་འདྲ་ཕྱིན་ཅིག་དཀའ་ངལ་འདྲ་མི་འདྲ་མང་པོ་ཞིག་ལྷག་ཡོང་གི་འདུག་བ། སྐབས་རེ་སྐབས་རེ་སོ་སོའི་ངོས་ནས་ལྷག་ཡོང་གི་འདུག་སྐབས་རེ་སྐབས་རེ་སྤུ་གུའི་ངོས་ནས་ལྷག་ཡོང་གི་འདུག་སྐབས་རེ་སྐབས་རེ་ཁྱིམ་ཚང་ནང་ལ་གནས་ཚུལ་འདྲ་མི་འདྲ་ལྷག་ཡོང་གི་འདུག་དེ་འདྲའི་གི་ཐོག་ནས་བསམ་བློའི་ནང་ནས་ཅིག་ཕར་རྒྱ་ཆེན་པོ་རེ་བྱས་བྱས་གདོང་ལེན་བྱས་ནས་འཁྱེར་སྟངས་ཅིག་མ་བྱུང་ན། འོ་ད་འཁོར་བ་བསགས་ཏེ་སྡོད་དགོས་བྱུང་ཞིག་དཀའ་ལས་ཁག་པོ་ཞེ་པོ་ཅིག་ད། དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ལུང་པ་ཁོ་རང་ན་རྒྱུ་ཡོད་དུ་འཇོག་འཚོ་རྒྱུ་ཡོད་དུ་འཇོག་གཅིག་གཅིག་ཤི་བཞག་ས། དམག་དམག་གྲོངས་བཞག་ས། གཅིག་གཅིག་ན་བཞག་ས། འོ་དེ་འདྲས་སྲིད་སའི་ལུང་པ་ཅིག་བསྡད་ཤོར་བ། འཁོར་བ་འཁོར་བ་ཟེར་ལུང་པ་ཅིག་ལ། ད་དེའི་ནང་ལ་ཡང་སེམས་ཀྱི་ཐོག་ནས་ཕར་རྒྱ་ཆེན་པོ་རེ་ཅིག་བཟོས་བྱས་བློ་སྟོབས་ཆེན་པོ་རེ་བྱས་སྡོད་མ་ཐུབ་ཞིང་། ཨ་ན་གང་ཚ་ནས་རང་ཤི་གང་དུ་ལེགས་རེད། ཡང་ཁོ་སྐྱོན་ཡོད་མ་རེད། དེ་ཚོ་ད་ང་ཚོ་བློ་སྟོབས་ཆེན་པོ་བྱས་སྡོད་དགོས། ད་ལྷག་པར་དུ་ཁྱིམ་ཚང་ནང་ལ་དཀའ་ངལ་དེ་འདྲས་ད་ན་ཚ་འདྲས་འཕྲད་ཡོང་ན་བསམ་བློ་ནང་ལ་མ་སྐྱིད་པ་ཟེར་གལ་ཆེ་མ། ད་དཔེར་ན་ལུས་སྒང་ལ་ན་ཚ་འཁྱེར་ཡོང་དུས་ལུས་ལ་ན་ཚ་བྱུང་བ་རེད། ཐབས་ཤེས་ཟེར་གལ་མི་འདུག་ད་བྱུང་ཚར་རེད་བ། དེའི་སྐྱེ་བ་སྔ་མ་ལས་བསགས་པ་རེད། ད་ཐབས་ཤེས་བྱ་མི་འདུག་བ། ད་དེའི་རྐྱེན་བྱས་ནས་སེམས་ལ་ན་ཚ་འཁྱེར་གྱི་འདུག་ཡ་དེ་ལྡོག་སྐྱོན་རང་རེད་མ་གཏོགས་ཅིག་གི་དེ་ཁེ་བཟང་ཅི་ཡང་ཡོད་མ་རེད། ད་ལུས་ཀྱི་ན་ཚ་དེ་སྐྱེ་བ་སྔ་མ་ལས་བསགས་རེད། ཁོ་ད་ལྡོག་སྐྱོན་རང་རེད། བྱེད་ཐབས་མི་འདུག་བ། ད་དེའི་རྐྱེན་བྱས་ནས་ད་དུང་ན་ཚ་དེ་ཁོ་རྐྱེན་ངན་ལམ་ཁྱེར་གྱི་བཟོ་འདྲ་བྱས་བྱས་བྱང་ཆུབ་ཀྱི་ལམ་ལ་ཚུར་བསྒྱུར་ཡ་རེ་བྱས་བཞག་ན་ཡག་པོ་ཞེ་པོ་ཡོང་ས་རེད་མི་འདུག་གས་ཡ། འོ་བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་འདུག་བ་དེ་རེད། ད་ང་ཚོ་དེ་འདྲས་ཀྱི་མི་ཅིག་མིན་ན་དེ་ལས་ཀ་ཅི་ཡོད་མ། ད་ག་སྐད་ཅིག་ད་དེ་འདྲས་ཀྱི་མི་ཅིག་ཡོད་རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཏེ་ཡོད་ཅིག་ད་ཆོས་ནང་ལ་ལྷ་ཡོད་རེད། དཀོན་མཆོག་ཡོད་རེད། ལས་རྒྱུ་འབྲས་ཡོད་རེད། སྐྱབས་གསུམ་ཡོད་རེད་ཟེར་གྱི་དེ་འདྲས་ཀྱི་ཅིག་ཀླད་པའི་ནང་ལ་ཡང་གོམས་གཤིས་དང་བག་ཆགས་སླེབས་ཏེ་ཡོད་ཀྱི་མི་ཅིག་ཡིན་ན་ཁོ་ལུང་པ་ག་འདྲས་ཅིག་དང་གནས་བབ་མཐོ་དམན་ག་འདྲས་ཅིག་ལ་བཞག་བཞག་ན་ཁོ་ཙོག་ལེ་སྡོད་ཐུབ་ཀྱི་ཡོད། ད་འདི་འདྲས་ཅིག་མེད་དེ་འདྲས་ཅིག་མི་ཅིག་ཡིན་ན་ཆ་རྐྱེན་ཡག་ས་ཅིག་ལ་སླེབས་སོང་ན་ཁོ་སྐྱིད་པོ་ཞེ་པོ་བྱས་བསྡད་ཀྱི་རེད། ཆ་རྐྱེན་སྐྱོ་ས་ཅིག་ལ་སླེབས་སོང་ན་ཏིག་ཅིག་ལ་མིན་ན་ལམ་སང་སྡུག་སྐད་རྒྱག་གི་རེད། འོ་གནམ་གཤིས་ཀྱི་ཐོག་ནས་ཅིག་བྱས་ཤག་ཟེར་ད་བུ་ཕྲུག་སྤྲོད་ཀྱི་མི་འདུག་ཨ། འཚོ་བ་སྐྱེལ་གྱི་མི་འདུག་ཨ། འོ་ད་ཁྱོད་ནི་དཔེ་སྡུག་སྐད་ཁོ་རང་ན་འགྲོ་གི་རེད། ཧ་ལམ་ཡི་གེ་ལྟོགས་ག་ལས་ཤེས་པ་ཚོ་ཞིག་ག་རེ་ཟེར་ན་ཁོས་ཕར་ཕྱོགས་ཕྱི་ལོགས་ནས་ཚུར་འཕྲད་དེ་དཀའ་ངལ་དེ་སེམས་ཀྱི་ཐོག་ནས་གདོང་ལེན་བྱེད་ཐུབ་ཀྱི་མི་འདུག་ཨ། ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མི་གཅིག་ལ་ཡ་དགྲ་ཁ་གཏད་རེ་བྱས་ནས་ཕར་མཛུབ་གུ་བཙུགས་ནས་དེ་ཕར་གདོང་ལེན་བྱེད་སྟངས་དེ་བཤད་ཀྱི་ཡོད་མ་རེད་ད། ང་ཚོ་ན་ཚ་དང་སྡུག་བསྔལ་བསམ་བརྗོད་ལས་འདས་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ལ་སེམས་ཀྱི་ནང་ནས་ཁ་གཏད་བཅག་སྟངས་ཤིག་དང་ཅིག་ཐག་གཅོད་གཏོང་སྟངས་ཤིག་འོ་ད་དེ་བསླབ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ཁྱེད་རང་ཚོ་ཨ་ལས་གཞན་པ་ཕར་ཞིག་ང་ཚོ་དོ་དགོང་མར་ཕྱིན་རྗེས་བསམ་བློ་གཏོང་སྟངས་ཧ་གོ་གི་རེད། བསམ་དེ་འདྲའི་བཏང་བྱེད་དུས་ཉིན་གཉིད་དེ་ཕར་སྐྱིད་ཤིག་ཤིག་བྱས་ནས་ཕར་འགྲོ། ལྷོད་ཤིག་འགྲོ་བར་ཆགས་འགྲོ་གི་ཡོད། དཔེར་ན་དེ་རིང་ཕི་ནས་ཚུར་མི་རིགས་གཅིག་ཁོང་ཁྲོ་ཞིག་ལངས་བྱས་འདུག་བྱས་ཞེ་ན་ད་ཁོ་རང་ལས་ཁ་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཁོང་ཁྲོ་ལངས་དགོས་ཡ་ལས་དེ་ངས་བསགས་རེད། ངའི་ལས་དེ་དབང་གིས་ཁོ་རང་ལ་བསྐུལ་བྱས་ད་ཁོ་རང་གིས་ང་དེ་རིང་ཞབས་ཞོར་ཅིག་འགྲོ་ཅིག་མིང་འདོགས་རེ་བཏགས་བྱས་འདུག་བྱས་ཁོ་རང་ལ་ཁ་རྩ་བ་ཉིད་ནས་ཡོད་མ་རེད། ང་རའི་ལས་བཟོས་འཇོག་རེད། ཁོ་རང་སྐྱིད་པོ་ཡོང་ཤོག་བསམ་སྨོན་ལམ་བརྒྱབ་བྱས་ལོ་འདི་སི་སི་མཚན་གང་གཉིད་དཔེ་སྐྱིད་པོ་ཞིག་ཁུག་འགྲོ་གི་རེད་བ། ད་སྔོན་མ་སྔོན་མ་ཅིག་ལས་དེ་འདྲ་ཞིག་ལབ་བྱུང་། དེ་དུས་དེ་དུས་དེ་འདྲ་ཞིག་ལབ་བྱུང་། ད་གལ་སྲིད་མི་མང་པོ་འདི་གའི་དཀྱིལ་ལ་ང་མིང་འདོགས་བརྒྱབ་བྱུང་། ད་གང་ལྟར་ག་འདྲ་བྱས་ནས་འདི་ང་འདོད་མི་འདུག་ཨ་ནི་ཕར་ཨ་ལོ་ཅིག་བརྒྱབ་བསམ་བློ་ཅིག་བཏང་ཚུར་ཨ་ལོ་ཅིག་བརྒྱབ་བསམ་བློ་ཞིག་བཏང་། ད་དུང་དེ་ཁྲིད་དང་བལྟས་ཤིག་ར་ཡོད་ནི་ནི་ཡོང་ཁུངས་དེ་ལག་པ་ཉག་དེ་པ་ཙིར་བྱས་ད་ཙིར་བྱས་ཡང་ཕ་གིའི་རྩེད་མོ་བྱས་ན་ཡང་མར་སོས་ཙིར་བྱས་ཡང་བསམ་བློ་ཞིག་བཏང་བྱས་བསྡད། ཡང་ལོག་རེ་གཅིག་པ་ཙོག་ཙོག་རེ་གཅིག་བལྟས་ཆུ་རེ་གཅིག་བཏུང་། ཡང་མར་ཉལ། ཡང་བལྟས་གཅིག་པ། ད་ཕར་བལྟས་དེ་ད་ཅིག་དོ་དེ་བལྟས་དེ་ཉིན་རེ་བཞིན་ཡོད་ན་དེ་དུས་ཚོད་རྒྱུན་ནས་མ་འཁྱོལ་བ་བསྡད་ཤག་སེམས་ཁུར་བ་སྙིང་རྗེ་དེ་དོ་དགོང་ག་རེ་བྱས་དེ་ན་སུན་ཟེར་ཞིག་ད་ལྷོད་ཤིག་ཡོད་ན་གཉིད་ཟ་བའི་སྐྱིད་ཤག་རེད། ལྷོད་ཤིག་གི་སྡོད་ཡ་བྱེད་ཀྱི་འདུག་དེ་ད་ང་ཚོ་སེམས་ཀྱི་ཐོག་ནས་ཅིག་དགྲ་ཁ་གཏད་ས་དང་རང་གཅེས་འཛིན་ས་དང་ཕར་ཅིག་བློས་བཏང་ཐུབ་ན། ཁེ་ཁེ་མེད་པ་ཞིག་བཟོ་ཐུབ་ངེས་ཡིན་ན་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ད། དེ་ནས་ནི་མི་དེ་གྲས་ཀྱི་དེ་ག་པར་འགྲོ་གི་ནས་ག་པར་བཞག་ནས་ཙོག་ལྷི་ལྷི་སྡོད་ཐུབ་ཀྱི་རེད་ད། ད་དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ཕྱིའི་གཅིག་རྐྱེན་འདྲ་མི་འདྲ་འཕྲད་ཡོད་སུ་ཅིག་ལ་གདོང་ལེན་བྱེད་ཐུབ་ཀྱིན་ཕྱིན་ན་ཨ་ནི་རྗེ་བཙུན་མི་ལ་ནང་བཞིན་བྱས་ནས་རི་ཁྲོད་བྱས་རྗེས་ཟ་བོ་སྐམ་པོ་ཅིག་མ་གཏོགས་འཐུང་ཡ་མེད་ན་ལས་ཡས་འཁྱོལ་བསྡད་ཀྱི་འདུག་ག་ཉམས་ལེན་སྤུས་དག་པོ་ཅིག་ལ་འཁྱོལ་བསྡད་ཀྱི་འདུག་ག་ཨ་ནི་དགོན་པ་སྐྱོ་པོ་ཅིག་ལ་ཕར་དཔེ་ཆ་བལྟས་བྱས་བསྡད་ཕྱིན་ན་ལས་འཁྱོལ་བསྡད་ཀྱི་འདུག་ག་ ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མེད་པ་བྱས། རྐྱེན་ངན་ལམ་ཁྱེར་ཤག་གི་ཉམས་ལེན་མེད་དུས་དུ་ཡིན་གཅིག་མིན་གཅིག་གི་ཟ་ས་འཐུང་ས་མང་སར་ཅིག་དང་འཛོམས་སར་ལྟོ་ཅོག་རྒྱག་སར་ཅིག་ལ་ཕྱིན་ནས་མ་གཏོགས་ཅིག་གིས་དེ་འདྲའི་གི་ཁ་ཁུ་སིམ་པོ་བྱས་ནས་ཆོས་བཤད་བྱས་སྡོད་ས་ང་ཚོ་ཁྱོད་རོགས་སུ་ཅིག་མི་འདུག་བ། ད་ང་ཚོའི་གཤིས་ཀ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ད་རེས་ང་ཚོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ང་ཚོས་དངོས་གནས་སྐྱེ་དགོས་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་ཕར་ཁོག་རྒྱ་ཆེ་ཙམ་ཞིག་དང་ཡག་ཙམ་ཞིག་ཕར་བྱེད་ད། ད་དཔེ་བཞག་བཞག་ན་ཁྱེད་རང་གིས་འོ་བསམ་དེ་འདྲས་ཞིག་བཏང་། ཕར་ཕྱོགས་དེ་བསམ་བློ་དེ་འདྲས་བཏང་བས་ན་ཨ་ནི་མི་འདིས་བཏང་མི་ཕ་གིས་བཏང་མི་ཕ་གིས་བཏང་སོང་ང་རང་ཚོ་སྤྱི་ཚོགས་ཁོ་རང་ཡག་པོ་ཞེ་པོ་ཆགས་འགྲོ། ང་རང་ཚོ་ལུང་པ་ཁོ་རང་ཡག་པོ་ཞེ་པོ་ཆགས་འགྲོ། དེ་ནས་མི་གང་ག་བཏང་བ་འཛམ་བུ་གླིང་ཁོ་རང་ཞི་བདེ་ཆགས་སོང་བ་རེད། འདུག་སེ་རེད། དཔེར་ན་ང་ཚོ་གཅིག་དཀོན་མཆོག་གཅིག་ནང་སླེབས་པ་ཆ་བཞག་ན་ལས་ཕ་གིས་རྐུབ་བཀྱག་ཧ་ཏོག་མ་བརྒྱབ་པ་བྱས་ད་ང་རྐུབ་བཀྱག་མ་རག་ན་མ་ཡ་ཙི་ཞིག་ལངས་པ་ག་གེ་མི་འདུག་ཟེར། ད་ཕར་ཕྱོགས་དེ་ཕར་ཕྱོགས་དེ་ཁྱེད་རང་བཞུགས་ས་བྱས་གཅིག་གིས་གཅིག་ལ་ཕར་བཞུགས་ཕར་བཞུགས་ཟེར་ཡར་བྱོན་ན་འཆམ་མཐུན་དཔེ་དགའ་ཞིང་སྤྲོ་བཞིན་དུ་རྒྱལ་ཚེ་ཚེ་ཚེ་ལ་ཕར་བཞུགས་ཟེར་བྱོན་དགོས་རེད་པ། ད་མི་ནས་པགས་ཀ་འཐེན་བྱས་ཡོང་གཅིག་གིས་བར་ལ་རྒྱབ་གཉིས་ཀྱིས་བར་རྒྱབ་བྱས་ན་སོ་ཏྲ་གཅིག་བྱས་རྒྱག་རྒྱུ་རེད་མ་གཏོགས་གཅིག་གིས་རྒྱལ་ཚེ་ཚེ་བྱས་ན་ད་ཁག་པོ་རེད་ད། དེ་སོང་ད་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཤག་གཞན་ལ་རྩ་ཆེན་པོ་བརྩི་ཡ་དེ། ད་ད་ལྟ་ང་ཚོས་སྐད་ཆ་བཤད་ག་ཚད་བཤད་ག་ཚད་བྱེད་ག་བྱས་ནས་མ་བྱས་ནས་རང་དོན་དག་བསམ་བཏང་བྱས་བྱས་ཤིག་རྐྱང་རྐྱང་རེད། ག་ཚད་ཡོད་ག་ཚད་མེད་ཟེར་ག་བྱས་ནས་ལས་རང་དོན་དུ་བསམ་བློ་བཏང་བྱས་ཤིག་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་ད། ད་འདི་གས་འགྲིག་གི་མ་རེད། དེ་ནོར་འགྲོ་གི་ཡོད་རེད། ད་ཁོ་ལག་ལེན་གྱི་ཐོག་ནས་གཞན་གྱི་དོན་དག་ལ་བསམ་བཏང་བྱེད་ཐུབ་ཀྱི་ཡོད་ཀྱང་བྱེད་ཐུབ་ཀྱི་མེད་ཀྱང་རུང་སེམས་ཀྱི་ནུས་པའི་ཐོག་ནས་ཡིན་གཅིག་མིན་གཅིག་གིས་གཞན་གྱི་དོན་དག་བསམ་གཏོང་ཤོག་ཟེར། ད་ད་ལྟ་ང་ཚོ་འོ་དེ་ཟེར་གྱི་ཡོད་རེད་ད། ལག་ལེན་ང་ཚོས་སྦྱོང་མ་བྱུང་ན་སུ་ཁག་ཁག་རེད། མ་སྦྱོང་པའི་ཕྱོགས་དེ་ཡོང་གི་རེད་ད། ད་སེམས་དེ་ཕར་ཕྱོགས་ངོས་དེ་ཕར་བཏང་བཞག་ན་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད་པ། ཁྱིམ་ཚང་གཅིག་ནང་ལ་ཆ་མཚོན་པ་ཡིན་ནའི་ལས་པ་ཕ་དེའི་ངོས་ནས་ཨ་མ་དེ་རེད་བུ་བུ་མོ་དེ་རེད་དེ་གས་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་རེད། ད་ང་རང་དེ་སྐྱིད་པོ་མ་བྱུང་ན་མ་བྱུང་ག་འདྲས་བྱས་ནས་བྱས་ད་ཁོང་ཚོ་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་ཡོད་པ་ཆ་བཞག་པ་ཕའི་ངོས་ནས་བསམ་དེ་རེད་དང་བུའི་ངོས་ནས་བསམ་དེ་རེད་དང་སེམས་ཁྱིམ་ཚང་དེ་ཡག་པོ་ཞེ་པོ་ཆགས་ཀྱི་རེད་པ། ད་དངོས་གནས་དཔེ་ཅིག་མཐུན་སྦྱོར་ལྡན་པའི་ཁྱིམ་ཚང་བསམ་དངོས་གནས་ཆགས་རེད། ད་པ་ཕའི་ངོས་ནས་ང་རང་སྐྱིད་པོ་ཡོང་རོགས་བྱས་ན་ཁོང་ཚོ་ག་རེ་བྱས་ནས་བྱས་བསམ་བསམ་བྱེད་པ་ཆ་བཞག་ད་ཨ་མས་ད་ག་བྱས་བུ་བུ་མོས་ད་ག་རང་བཞིན་ཁྱིམ་ཚང་དེ་ཁྱད་མཚར་ཞེ་པོ་ཆགས་ཚར་རེད་པ། ད་ཡག་པོ་རྒྱུན་ནས་ཡོང་མི་འདུག་ད་དེ་ནས་ཕར་རྒྱ་ཆེ་ཙམ་ཕར་སྤྱི་ཚོགས་སྒང་ལ་བསམ་བློ་བཏང་། དེ་ནས་ཕར་རྒྱ་ཆེ་ཙམ་འཛམ་བུ་གླིང་བསམ། དེ་ནས་ཕར་རྒྱ་ཆེ་ཙམ་རིགས་དྲུག་སེམས་ཅན་ཐམས་ཅད་ས་ཞིག་ཕར་བསམ་བློ་གཏོང་ཞིག་ད་འོ་རྐང་པ་བཙུགས་ས་དེ་འདུག་བཙུགས་བྱས་འགྲོ་དགོས་ད། ད་ནང་དེ་དཔེ་རེ་ཉག་ནང་བཞིན་ཅིག་ཡིན་ནང་དེ་ཉག་ཆད་དེ་ཨ་ནི་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ག་ཚད་ལབ་ག་བྱས་ནས་ལས་ཡིན་ནས་ཡོང་ཡ་མི་འདུག་ག་ཡིན་ནས་དཔེ་ཅིག་དཔེ་ར་ཀོ་ར་ཅིག་བཙིར་བྱས་དེ། ཁ་ནས་ག་ཚད་ལབ་ག་ད་ཡིན་སངས་རྒྱས་བཅོམ་ལྡན་འདས་གསུང་ཡ་དེ་དངོས་གནས་ཆགས་སོང་ང་། ད་ཁྱེད་རའི་ཆོས་དེ་ཁྱད་ཆོས་རེད་ད་ཟེར་དེ་ཆོས་དོན་རྩིའི་ནུས་པ་ཟེར་དེ་རེད། དེ་མ་གཏོགས་ག་གེ་ཡོད་མ་རེད་ད། ཕན་ཐོགས་ག་གེ་ཡོད་མ་རེད། འོ་དེ་རེད། ད་དེ་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་ད། ད་ང་ཚོ་ཨ་ལེ་དེ་རིང་དེ་ང་ཚོ་ས་ས་སི་བཤད་བྱས་ད་དཔེ་རང་དོན་100%་བློས་བཏང་བྱས་མཐའ་དག་གཞན་དོན་དུ་བྱེད་ཡ་དེ་དེ་ད་ང་ཚོ་ཡོང་གི་མ་རེད། ད་ཡིན་ནའི་སྔོན་མ་100%་ཆ་ཚང་རང་གི་དོན་དག་བསམ་བཏང་འགྲོ་ནས་བཏུང་ན་ད་ཏོག་ཙམ་ཕར་ཉུང་རུ་བཏང་། 90%་ཙམ་ཞིག་རང་གི་དོན་དག་བསམ་བཏང་གི་ཡིན་ནའི་ལས་10%་ཙམ་གཞན་གྱི་དོན་དག་ལ་ཕར་བསམ་བཏང་ཤག་དེ་ནས་ང་ཚོ་20%་ཙམ་ཞིག་དེ་ནས་30%་ཙམ་འདུག་བྱས་ནས་ཡག་ཐོག་ཡག་ཙམ་བྱས་ནས་འགྲོ་ཡ་རྩིས་རྒྱག་དགོས་རེད་བ། ད་ལྟ་ང་ཚོ་ལམ་སང་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ག་རེ་ཟེར་ན་གོམས་ཕྱོགས་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཕར་ཕྱོགས་ངོས་དེ་གོམས་བྱས་བསྡད་ཤོད་ཙང་ལམ་སང་བཟོས་ཤོད་ཟེར་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ད་ཡིན་ནའི་ང་ཚོ་གོམས་རྒྱུ་ཡོད་ད། གོམས་རྒྱུ་100%་ཡོད་ད། ད་ལྟ་འདུག་བསམ་བློ་བཏང་དུས་ད་ཨའུ་ཡོང་ས་མ་རེད་བསམ་བསམ་བྱས་པ་ཆ་བཞག་ན་ལས་ལན་མ་གཅིག་གོམས། ཡང་ལན་མ་གཅིག་གོམས། ཡང་ལན་མ་གཅིག་གོམས་འདུག་རེད་དེ། ད་ང་ཚོ་མཚམས་ལ་བསྡད་ས་ཅིག་རེད་བ། མཚམས་ལ་བསྡད་ས་དེ་ཡག་ཤོས་ནང་གི་ཡག་ཤོས་ཅིག་འོ་འདི་འདྲའི་བསམ་བློ་བཏང་ཅིག་མཚམས་ལ་སྡོད་མཁན་ནི་མཚམས་ཁང་ནང་ནས་རྩེ་གྲ་དེ་ཤར། ཉེ་བ་རྒན་ལགས་རིན་པོ་ཆེ་དཔེ་མཚམས་ལ་བཞུགས་པ་ཡིན། དེ་འདྲའི་བྱས་སོང་ད་འོ་ད་དེ་འདྲ་སྤྱོད་འཇུག་གི་གསུང་དེ་མར་ཀློག་བྱས་ཨ་ནི་བཞུགས་བྱས་མི་ལ་འབྲེལ་བ་མ་བྱེད་བྱས་བཀག་བྱས་ཨ་ནི་དགོངས་པ་བཞེས་བྱས་བཞུགས་ཀྱི་ཡོད་རེད། ཅིག་བསགས་བྱས་བསྡད་ཀྱི་ཡོད་མ་རེད་ད། ད་ང་ཚོ་ཅིག་བསགས་བྱས་སྡོད་ཡག་དེ་མཚམས་ཁང་ནང་ནས་སྐྱོ་ཤོས་དེ་རེད། གྲང་ཉིན་བསགས་གྲང་གི་ཉིན་མ་གྲང་ག་ལོང་དེ་ཅིག་རེད་བ། དེ་མ་གཏོགས་ཁྱེད་ཀྱིས་ད་འདི་ཡང་ཁྱེད་རྣམ་པ་བཞུགས་ཐུབ་ན་ཡག་པོ་ཞེ་དྲག་ཡོད། གྲང་གོ་བསགས་དེ་ལ་ལས་ཨ་ལས་ཡག་པོ་ཞེ་དྲག་རེད་བ། བྱུང་ན་ནི་ད་འདི་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཨ་ནི་སུའི་བསམ་བློ་ལ་ཡོད་དེ་འདྲ་གི་བདག་འཛིན་ཟེར་འདུག་ག་དེ་ཅིག་གནོད་པ་འདུག་སེ་བཙལ་བྱས་པས་དུང་དུང་དུང་པ་སྡོད་ཞིག་དང་ཨ་ནི་གང་ཚོད་ཅིག་ནས་ཁོ་པས་པ་ཞུམ་བྱས་འགྲོ་ཡ་ཅིག་ཆགས་འགྲོ་གི་རེད་བ། ད་གོམས་ཡག་འདུག་ག་དཔེར་ན་ང་ཚོ་ཤིང་སོགས་ཀྱི་གཏེར་རྫས་དེ་གཅིག་པུ་ཞིག་ཡང་རེད། གཏེར་རྫས་དང་པོ་ལག་པ་འདུག་ཤིང་འདུག་ཞུ་བྱས་དུས་དང་འདུག་ཞུ་དུས་དང་མིག་ཡག་པོ་ཅིག་མ་བལྟས་ཤིང་དེ་ཐེ་བོའི་ཁ་ལ་ཞུ་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། ཁོ་ཟ་ས་འོ་ཅིག་བལྟ་དགོས་རེད་པ། ད་དེ་ནས་མ་ཐིག་བྱས་རྒྱག་རྒྱུ་རྒྱབ་ཤོར་རེད་པ། ད་གང་ཚོད་ཅིག་ནས་གོམས་ཚར་དུས་དང་ཕ་གིའི་ཕར་སྐད་བཤད་ཡོད་ཤིག་གི་ད་ད་སེམས་ཡག་པོ་ཞིག་ཞུ་འགྲོ་གི་འདུག་ག་ཐེ་བོ་དང་གེ་གེ་རྙོག་དྲ་ཅན་ལྷག་གི་ཡོད་མ་རེད། དེ་གོམས་ཚར་རེད། ད་དང་པོ་ཏོག་ཏོག་སེམས་དང་མིག་ཕ་གི་དེ་དེ་བྱས་བལྟས་བྱས་མ་ཐུབ་ད་ལག་པ་མེད་པ་བཟོ་ཡ་ཉེན་ཁ་ཆེན་པོ་ཡོད་རེད་པ་ད། ད་ང་ཚོ་འོ་ལས་ཀ་ད་ག་ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་དེ་འདུག་བསམ་བཏང་དུས་ད་ད་ལྟ་མ་གཏོགས་གོ་མྱོང་མེད་པ་ལྟ་བུར་ཞིག་རེད། རེད། ད་གཅིག་གོམས་གཉིས་གོམས་གསུམ་གོམས་ཏོག་གོམས་བྱས་སྡོད་ད་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ད། དཔེ་ཡག་པོ་ཆགས་ཀྱི་རེད། བྱས་ཙང་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གིས་འདི་གསུངས་ན་ད་གིན་ང་ཚོ་འདོན་དེ་སྐྱོར་ཡིན་པ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ནས་བྱས་པ་ད། ད་རྗེ་རིན་པོ་ཆེ་གིས་དབུགས་བཏང་ཚད་ལ་གང་ག་སེམས་ཅན་གྱི་དོན་དག་ལ་འགྲོ་ཡག་བྱུང་། ད་དེ་བྱང་ཆུབ་ཀྱི་སེམས་ག་ནས་ཟེར་གྱི་ཡོད་རེད་ད། ད་གོམ་པ་བརྒྱབ་པ་ཡན་ཆད་ནས་ཆ་ཚང་བྱང་ཆུབ་སངས་རྒྱས་ཀྱི་བསྟན་པའི་དོན་དག་དང་སེམས་ཅན་གྱི་དོན་དག་ལ་འགྲོ་ཡག་ཅིག་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཆགས་འགྲོ། སེམས་འདིའི་ཐོག་ནས་བཏང་སྟངས་ཤིག་ཡག་པོ་ཅིག་བྱུང་ན། ད་བསམ་བློ་བཏང་སྟངས་ཡག་པོ་ཅིག་མ་བྱུང་ན་འོ་ད་ཡི་གེ་མཚམས་ལ་དེ་ག་ཚད་བྱས་ཟིན་ན་ལས་དེ་འདྲས་དེ་འདྲས་རེད་ཅིག་རེད། ག་གེ་ཡོད་མ་རེད། ང་ཚོ་ཁ་ཆེ་ཕ་ལུ་ན་ཡོད་པ་ནང་བཞིན་རྡེའུ་ཆུང་ལུང་རང་སྡུག་རང་གིས་ཉོས་ཟེར་དེ་འོ་དེ་རེད་པ་ད། འཕྲོ་ཁྱོན་ནས་མ་བྱུང་བ་རེད། དེ་སོགས་ད་ང་ཚོ་གོམས་རྒྱུ་ཡིན་ད། ད་ལྟ་བར་དུ་ང་ཚོས་རང་གཅེས་འཛིན་ལ་གོམས་བྱས་བསྡད་རེད། ད་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡར་བཅར་བྱས་དགོངས་དག་ཐུགས་བདེན་ ཤུལ་ཅིག་བཤད། ད་ངས་ནོར་ཤག་ཟེར་ཞིག་ད་དངོས་གནས་ནོར་བྱས་ད་ལྟ་བར་དུ་ད་ཁ་ཐབས་སྐྱོ་པོ་དེ་འདྲ་ཅིག་ལ་ཕེབས་པ་རེད་ཟེར་ཞིག་རེད་བ། ད་ཡིན་ནའི་ངས་ད་རེས་འདི་མར་ཆུང་ཆུང་མར་ཁྲིད་དེ་ཞུས་ཏེ་ངོས་འཛིན་ཡག་པོ་ཐུབ་སོང་། ད་ངས་ད་ནས་བཟུང་སྟེ་དཔེ་རིག་པ་སྒྲིམ་གི་ཡིན། ད་ལས་ཅིག་ཞེ་པོ་དེ་འདྲ་སྤུས་དག་པོ་100%ཐམ་པ་ཡོང་གི་མ་རེད་དེ། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་སོང་ཞིག་འོ་དེ་ལྐུགས་ཡོད་རེད་བ། དངོས་གནས་སྐོར་ད། དེ་སོགས་ད་ཨ་ལས་གཞན་གྱི་དོན་དག་བསམ་གཏོང་ཤོག་གསུངས་པ་རེད། འདི་བཏང་ཐུབ་ན་ཡག་པོ་ཞེ་པོ་འདུག་དེ་ནི་འཐད་པ་དང་བཅས་པ་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་མི་བྱེད། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཞེས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་ཕན་འདོགས་བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན་ཞེས། ད་ང་ཚོས་མི་བྱེ་བྲག་པ་གཅིག་ཚུར་བཟུང་། མི་གཅིག་ཚུར་མཁྱེན་ཡོང་དུས་དམིགས་ཡུལ་དེ་ཚུར་བཟུང་བྱས། མི་འདི་འདྲས་གཅིག་གི་ཟ་ཅིག་མི་གཅིག་ཚུར་ལ། ན་ཚ་དེ་ན་ཚ་གང་ག་མིན་པ་ཞིག་ཁོའི་མགོའི་ན་ཚ་ཨ་ཟ་ཞིག་ཀླད་པའི་ན་ཚ། ད་ལྟ་ཀླད་ནད་ཟ་དེ་ད་དཔེ་ཆའི་བཙོང་དགོས་འགྲོ་སྟངས་ཤིག་རེད་བ། ཁོའི་མགོའི་ན་ཚ། ད་དཔེར་ན་མི་བློ་བཟང་ཟེར་ཞེས་པ་ཆ་བཞག་སོ་སོའི་གྲོགས་པོར་བྱས། འོ་དེ་རེད་བ། མི་གཅིག་གིས་ཚུར་མཁྱེན་ཡོང་བྱས། དེ་ན་ནས་ན་ཚ་གང་ག་ཟེར་མ་ལབ་བྱས། ཁོའི་ནང་མགོའི་ན་ཚ་སོགས་གཅིག་གཅིག་པོ་ཚུར་མཁྱེན་ཡོང་བྱས། ད་ཁོའི་མགོའི་ན་ཚ་དེ་དྲག་པ་ཤོག་ཟེར། དེ་འདྲས་གཅིག་མི་བྱེ་བྲག་པ་གཅིག་དང་ན་ཚ་བྱེ་བྲག་པ་གཅིག་དྲག་ཡག་གི་ཆེད་དུ་སྨོན་ལམ་རྒྱབ་བསམ་བློ་བཏང་པ་ཡིན་ན་ལ་ཕན་ཐོགས་ཞེ་དྲག་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་གཞན་གྱི་དོན་དག་ལ་བསམ་བློ་བཏང་གི་འདུག་ག་དཔེར་ན་ང་རང་ཚོ་རྩེ་སྐོར་དེ་འདྲས་ཕྱིན། གླིང་སྐོར་འདྲས་ཕྱིན། དེ་འདྲས་བྱས་བསྡད་པའི་ཁུ་ཐུག་ལ་ཡ། དེ་ནས་ཡང་སྨན་ཁང་གི་མོ་ཊ་དེ་སྐད་ཞེ་པོ་ཅིག་རྒྱབ་བྱས་ཕྱིན་སོང་ན། འོ་ཙི་ད་དངོས་གནས་དཀོན་མཆོག་མཁྱེན། འདི་ན་ནད་པ་ཅིག་འཁྱེར་འགྲོ་གི་ཡོད་ས་རེད་བསམ་ས། ད་དེ་ཅིག་ནང་མི་དེ་ཚོ་ང་ལ་སེམས་ཁྲལ་དེ་ག་ཚད་ཡོད་མ་རེད། ད་ད་ལྟ་དུས་འཁོར་གྱི་གནས་ཚུལ་ཅིག་ལྷག་ཡོད་ན་ག་རེ་བྱས་སོང་པ་ཡིན་ན། ད་དཀོན་མཆོག་མཁྱེན། འདི་ག་གང་མགྱོགས་ནས་མྱུར་དུ་དྲག་ཐུབ་པ་བྱུང་ཤོག་བསམ་ས་སྨོན་ལམ་རྒྱབ་ཐུབ་ན་ཆོས་བཞག་སོང་ངོ་། བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲས་བྱས་ན་ལས། ད་རྗེ་བཙུན་མི་ལས་ཡོད་ད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་དེ། འགྲོ་ན་ཉམས་ལེན་བྱ་ཡ་ཡོད་རེད། བསྡད་ན་ཉམས་ལེན་བྱ་ཡ་ཡོད་རེད། ཟས་ན་ཉམས་ལེན་བྱ་ཡ་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཆོས་ས་ཆོད་ཆེན་པོ། ཉམས་ལེན་བྱེད་བདེ་པོ། ཞེ་པོ་ཅིག་དཔེ་ཧ་ལས་པའི་ཉམས་ལེན་བྱེད་བདེ་པོ་ཞིག་རེད། འདི་ནང་ལ་ཁ་ཅིག་མི་བ་ལ་མ་ལ་འདྲ་ཁ་ཅིག་སེམས་པ་བཟང་པོ་ཞེ་པོ། དེ་ནས་ད་དངོས་གནས་དཔེ་སེམས་པ་བཟང་པོ་ཞེ་པོ་འདྲ་ཡོད་རེད། ཡག་པོ་ཞེ་པོ་ཅིག་སྐྱེ་བ་སྔ་མ་དངོས་གནས་བག་ཆགས་ཡག་པོ་ཞེ་པོ་དེ་འདྲ་ཡིན་ས་རེད་བསམ་ས། སྨོན་ལམ་རྒྱབ་ཚད་ལོ་དང་བསམ་བཏང་ཚད་ལོ་གང་ག་མི་འོ་དེ་འདྲའི་གི་སོ་ནས་རྐྱང་རྐྱང་ཕར་ཕྱོགས་ངོས་ལ་ཕར་རྐྱང་རྐྱང་རྒྱབ་དེ་ཉིད་སུ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། འོ་ད་དེ་འདྲ་ང་ཚོ་ག་འདྲས་བྱས་བྱས་འདུག་ཡ། ག་འདྲས་བྱས་བྱས་འདུག་ད་དཔེར་ན་དེ་ནས་ཡང་གླིང་སྐོར་ཅིག་དེ་ཚོ་འགྲོ་བསྡད་པའི་ཁ་ཐུག་ལ་ཡ་སྤུ་གུ་སློབ་གྲྭ་ཅིག་ཁ་ཤས་ཅིག་ནས་མར་ཧྲུལ་པོ་ཁྱེར་བྱས་འགྲོ་གི་འདུག་ན་སྨོན་ལམ་རྒྱོབ་དང་འགྲིག་གི་འདུག་ག་ཨ་ཙི་སྙིང་རྗེ། འདི་གའི་ཕ་མས་རེ་བ་ཞེ་པོ་ཅིག་བཅོལ་ཤག་ད་འགྲོ་སོང་ཞེ་པོ་ཅིག་བཏང་པ་རེད། ཁོ་རང་ཚོ་ཅིག་མི་ཚེ་ཡག་པོ་རེ་བྱུང་རོགས་ཟེར་བསམ་བྱས་སློབ་གྲྭ་འགྲོ། ད་འདི་གའི་ཁོ་རང་ཚོ་བསམ་པའི་རེ་བ་ནང་བཞིན་ཅན་དུ་འགྲུབ་ཐུབ་པ་ཅིག་ཡོང་ཤོག་བསམ་ས། དཀོན་མཆོག་རིན་པོ་ཆེ་ཐུགས་རྗེས་གཟིགས་རོགས་གནང་། འདི་གའི་ཕ་ཡག་པོ་བྱུང་ཤོག་འོ་ད་སྨོན་ལམ་རྒྱོབ་དང་དཔེ་བྱང་ཆུབ་སེམས་ཉམས་ལེན་ཆགས་འགྲོ་གི་འདུག་ག་ད་ཡང་འདི་ནས་ཡང་མང་པོ་ཞིག་འགྲོ་གི། ད་འདི་མང་ཚོགས་བལྟས་དུས་ངའི་སྤུ་གུ་ཚུད་མི་འདུག་ལྟོས་ཨ། མང་སེ་འདུག་བསམ་ས། དེ་འདྲའི་བསམ་བཏང་བྱས་དེ་ལྟར་ཨ་ནི་མ་སྐྱིད་པའི་ཚར་ཚར་འགྲོ་ཡ་ཅིག་མ་གཏོགས་ཆོ་རྒྱུ་ནི་ཡོད་མ་རེད། ད་སློབ་གྲྭ་གཏོང་ན་འདི་བྱེད། ཨ་ནི་ངའི་སྤུ་གུ་ཆེ་ཅིག་བྱེད་དུས་ཚུད་མི་འདུག་ཟེར། མོག་ལི་མང་མདོག་ཁ་ཅིག་རེད་བསམ་ས། ད་མེད་དེ་འདྲའི་ནི་དངོས་གནས་བྱས་ན་ཟེར་ཡ་ཡོད་མ་རེད་པ། ད་དངོས་གནས་བྱས་ན་ང་ཚོ་ཧམ་པ་དེ་ཞེ་པོ་ཅིག་ཧམ་པ་རེད་ད། ཚད་དེ་ཚོད་རྒྱུ་ནི་མེད་དུ་འཇོག་མཚམས་ཚོད་རྒྱུ་ནི་མེད་དུ་འཇོག་སྐབས་རེ་སྐབས་རེ་དཀོན་མཆོག་གི་ཡོད་པ་ལས་ང་ཚོ་དེ་བཤད་ཁ་ཅིག་རེད་པ། ཅིག་ཡོད་ཡ་ལས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡི་གེ་ཁྲིད་དུ་བ་ལས་ཅིག་ལབ་ཀྱི་དོན་དག་རེད། འོ་ད་དེ་འདྲས་སོང་དངོས་གནས་གླེན་རྟགས་ཟེར་དགོས་རེད། ཀླད་ཀོར་ཟེར་དགོས་རེད། དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་རེད། ཏོག་ཙམ་སྨོན་ལམ་རྒྱབ་བྱས་འགྲོ་མཁན་ཡིན་ན་ག་རེ་ཐུག་ནའི་སྐྱིད་ཐག་ཆོད་རེད་དོ། ཏོག་དེ་ཅིག་ཞབས་ཕྱི་འདྲ་དང་དུད་འགྲོ་འདྲ་ཐུག་གི་འདུག་ཨ་ཙི། དེ་སྐྱེ་བ་སྔ་མ་ལས་ངན་པ་ཞིག་བསགས་བྱས་ད་རེས་དུད་འགྲོ་སྐྱེ་བ་བླངས་པ་རེད། ད་དེ་མ་ཎི་དམིགས་བརྩེ་མ་དང་འདྲ་གསུང་ཆོས་ཉིད་སྤྱོད་འཇུག་ཉིད་བཤད་འདྲ་ནི་ཅི་ཡོད་མ་རེད། ད་དཀོན་མཆོག་གི་ཐུགས་རྗེས་གཟིགས་རོགས་གནང་། འདི་མགྱོགས་ནས་མྱུར་དུ་བི་དུད་འགྲོའི་སྐྱེ་བ་དེ་ནས་འཕོས་བྱས་མ་འོངས་པ་ནས་དཔེ་བོད་གངས་ཅན་གྱི་ལྗོངས་ལ་ཚུར་སྐྱེས་པ་ཕོ་ལུས་ཐོབ། དམ་པའི་ཆོས་དང་མཇལ། དགེ་བའི་བཤེས་གཉེན་ཡག་པོ་ཅིག་དང་མཇལ་བྱས་བྱང་ཆུབ་ཀྱི་སེམས་སྐྱེས། སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་བཞག་ཐུབ་ན་ཡག་པོ་བྱུང་ཤོག་ཟེར་སྨོན་ལམ་རྒྱོབ་ཤིག་ད་རྒྱག་འདུག་ག་ད་འདི་ག་འདྲས་བྱས་བྱས་རེད། ག་འདྲས་བྱས་བྱས་ཡོད། ད་དེ་ཕལ་ཆེར་ནི་ད་མང་པོ་ལབ་ཡོང་གི་འདུག་ནམ་མཁའ་དང་མཉམ་པ་ཡོད་ཤེས་པ་དང་བསམ་དེ་འདྲ་ཚར་ཞིག་གཏོང་ཐུབ་པ་བྱས་ན། བྱས་ཙང་ང་ཚོས་ཚུར་ཕྱོགས་དེ་བྱེད་བདེ་པོ་ཞིག་ཕྱོགས་དེ་བཅས་མ་བྱེད་པ་བྱས། ཨ་ནི་ཕར་ཕྱོགས་དེ་སང་ཤིང་རིགས་ཏེ་ཙི་རིགས་ཁྱེར། ཨ་རག་དཀར་པོ་རིགས་ཁྱེར་བྱས་ཀུ་ཅི་དེ་ཀུ་ཅི་སི་ལབ་ཀྱི་དེ་ནི། ད་ཕར་ཕྱོགས་ཀྱི་དེ་དེ་ཚོ་བཟོ་ནི་བཟོ་ཡ་ཡོད་མ་རེད། ལྷ་མི་ཀུན་སྤྱོད་གཅིག་པ་ཟེར་ལབ་ཚར་བ་ཡོད་མ་རེད། བཟོ་ཡ་ཅི་ཡོད་མ་རེད། ལྷ་དང་མི་ཀུན་སྤྱོད་གཅིག་པ་ཡིན་ཟེར། ང་ཚོས་ལྷ་ལ་ཀུ་ཅི་ལབ་པ་ཟེར་ན་ནི་ད་ཁོས་ང་ཚོ་མི་གདོང་བསྟན་བྱས་ང་ཐབས་ཤེས་མི་འདུག་ག་ལབ་ཡ་ཡོད་མ་རེད་མ་གཏོགས་ཁོ་ཐབས་ཤེས་ཡོད་མ་རེད། ལབ་ཡ་ཡིན་རྒྱུ་འདྲ་ནི་ད་ཀུ་ཅི་ང་ཡོད་ས་མ་ཡིན་རོགས་ཟེར་དེ་ག་སླེབས་བསྡད་རེད་པ། ད་ང་ཐབས་ཤེས་མི་འདུག་ག་ཡོད་མ། ང་ཚོ་དཔེ་ཆ་ཁོ་ན་འདུག་ལྷ་དང་མི་ཀུན་སྤྱོད་གཅིག་པ་རེད་བཤད་རེད། འགྲོ་སྟངས་དེ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། དེ་འདྲས་ཡིག་ཚད་ལོན་པ་དང་དེ་གའི་གང་ག་བ་བཟོ་ཡ་ཡོད་རེད། དེ་འོ་དེ་འདྲས་ཞིག་གི་ཏིག་ཏོག་ཀྱང་ཚོ་དེ་ཚོ་གང་ག་ནོར་དོར་ད་ཚུར་ཕྱོགས་དེ་ཡིད་ཆེས་སྐྱེ་ཡག་པོ་བྱས་ནས་འགྲོ་དགོས་ས་ཁ་ཐུག་དེ་ཕར་ཕྱོགས་དེ་བཞག་ད་མེ་ལྕེ་འཁོར་ལོ་གཅིག་ལ་ཡ་གཅིག་ཡིད་ཆེས་ལོན་ག་རེ་ཤོག་ཅིག་སྐྱེ་ཅིག་ད་མདོར་བསྡུས་ནས་བཤད་སོང་འདི་ཆོས་མེད་པ་བཟོ་གི་འདུག་ག་གཟབ་གཟབ་བྱེད་མ་གཏོགས་ཅིག་ང་ཚོའི་ཆོས་དེ་རྫུན་མ་བཟོ་ཡ་ཉེན་ཁ་ཆེན་པོ་འདུག་ད་ལྟ་ཆོས་ཡག་པོ་ཞེ་པོ་ཅིག་དངོས་གནས་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ལྟ་བུའི་ཆོས་ཅིག་ཡོད་རེད། འཛམ་གླིང་ས་ཆ་ག་འདྲས་ཅིག་ལ་ཚད་མཚོན་པ་ནི་ལས་ཆོས་དེ་ཕན་བདེ་བ། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཤོག་རེད། ངའི་ཆོས་དེ་ལུང་པ་ག་འདྲས་ཅིག་དང་དུས་ཚོད་ག་འདྲས་ཅིག་ལ་ཡིན་པ་ནི་ལས་གསོན་པ་རང་ཡིན་གསུངས་ཤོག་གསོན་པ་ཟེར་དུས་སྤྱི་ཚོགས་ག་འདྲས་ཅིག་དང་ལུང་པ་ག་འདྲས་ཅིག་ནི་ལས་ཆོས་དེ་ཕན་ཐོགས་ཀྱི་ཡོད་རེད། ད་ཁོ་དུས་ཚོད་ཡོལ་ཚར་བསམ་སྟེ་ཅི་ལབ་ཡ་ཡོད་མ་རེད། ཆོས་དེ་མཚམས་ཤིང་རན་ཐག་ཆོད། ད་ང་ཚོས་ཕར་བལྟས་ཅིག་འགྲོ་བ་ཆེ་མི་གཅིག་གོ་ལ་ཅིག་ཤོད་ག་ཆེ་ཚུར་བལྟས་ཅིག་འགྲོ་བ་ཆེ་མི་གཅིག་གོ་ལ་ཅིག་གང་འཚམ་ཅིག་ནས་ཆོས་དེ་འོ་དེ་འདྲས་སུ་ཆགས་པ། དེ་ང་ཚོ་རྫུན་མ་བཟོ་མཁན་དེ་ང་ཚོ་རེད། ད་གཟབ་གཟབ་བྱེད་མ་གཏོགས་ཅིག་ཆོས་རྫུན་མ་བཟོ་རྒྱུ་ཡོད་མ་རེད། དེ་ང་ཚོ་ངོ་མ་ངོ་ཐག་ཆོད་དཔེ་ཆ་ནང་ལ་མར་ཕྱིན་ཆད་ག་འདྲ་ག་འདྲ་འདུག་དཔེ་ཆ་དེ་རྩད་ཆོད་ངས་ཁ་སང་བཤད་སོང་ང་། མིའི་རྫི་ཁ་ལ་ཡོད་ཟེར་གྱི་ཡོད་རེད། དེ་དེ་སེ་འབྲས་དགེ་སོང་ང་ཚོ་བརྙས་རྒྱབ་ཏུ་ཡོད་རེད། མཚམས་མཚམས་སོ་སོའི་སྤུན་ཀྱག་དེ་ལས་དེ་ན་ཡོད་ཀྱི་དེ་མེད་ན་ལ་ཕར་ཚུར་ལུང་པ་གཅིག་པ་འདྲ་ཨ་ནི་ཕར་ཁ་ཡང་ཚ་བྱས་བྲིས་དང་འགྲིག་གི་འགྲོ་བ་ད། ག་འདྲས་བྱེད་པ་དགའ་ཡོད་རེད། དེ་བཅས་མེད་པ་བྱས་དཔེ་ཆ་རྒྱུན་ནས་ལྟ་མ་མྱོང་མཁན་ཚོགས་ཆོས་ལ་ཉི་མ་གཅིག་གི་འགྲིམ་མྱོང་མེད་དུས་གཅིག་གི་མདུན་ལ་ཕྱིན་བྱས་ག་འདྲས་རེད་ག་འདྲས་རེད་ཟེར་བྱས་འདུག་སེ་ལབ་དུས་ད་ཨ་ནི་ཡག་པོ་ཞིག་འདུག་ག་ད་མ་ཆོག་དེ་མཐོང་དུས་ཨ་དེ་རྫ་ཚུལ་སུ་སུ་ལ་རྐྱང་རྐྱང་ཞིག་མཐོང་། ད་ལྟོས་དང་བོད་པའི་ཆོས་ཟེར་བ་འདིར་སྐད་གྲགས་ཞེ་པོ་ཅིག་འདུག་བ། བོད་བརྒྱུད་ནང་བསྟན་སྐད་གྲགས་ཞེ་པོ་ད་འདིར་འདུག་ཟེར་གྱི་རེད་བ། ལྷ་གསོད་རྒྱུ་ཀླུ་གསོད་རྒྱུ། དེ་ནང་བྱང་ཆུབ་སེམས་སྐོར་སྐད་ཆ་ནི་ཅི་མི་འདུག་ག། ང་རང་ཚོ་ཆོས་རྫུན་མ་མ་བཟོ་མ་གཏོགས་ཡག་པོ་རྒྱུན་ནས་ཡོད་མ་རེད། ས་སོང་སི་བཤད་ནས་ཕར་ཆོས་དེ་དངོས་གནས་ཆོས་སུ་འགྲོ་བ་ཐེངས་མ་མང་པོ་ཞུས་པ་དང་ཁ་སང་ཉི་མ་དང་པོ་ཉིན་ག་ནས་ཞུས་པ་ད་ཕར་གྲུབ་འབྲས་ཐོན་པ་ཡག་པོ་ཅིག་བྱེད་དགོས་རེད་ད། ཨ་ལ་པ་ལ་བྱས་ནས་ང་ཚོ་མི་ཚེ་སྟོན་གི་མ་རེད། ཆོས་ཆོས་ལ་མ་འགྲོ། འཇིག་རྟེན་འཇིག་རྟེན་ལ་མ་འགྲོ། ད་ང་ཚོ་ཆོས་རྫུན་མ་རྩ་བ་ཉིད་ནས་མ་བཟོ་མ་གཏོགས་ཅིག་ཡག་པོ་རྒྱུན་ནས་ཡོང་། ད་འདི་ཡག་པོ་ག་འདྲ་མེད་དོ། ཐེག་པ་ཆེན་པོའི་ཆོས་ཟེར་ད་སྙན་པོ་བརྗོད་བྱ་གཏིང་ཟབ་པོ། ད་འདི་འདྲའི་སུ་བཤད་ནས་ལན་པོ་ཞིབ་ཆ་འདི་ག་རེད། སུ་བཤད་ནས་ད་དེ་མ་རེད་ཟེར་ཅི་ཡོད་མ། ད་འདི་འདྲའི་ཐེག་པ་ཆེན་པོའི་སེམས་བསྐྱེད་སྐོར་བཤད་སོང་སུ་གཅིག་གིས་དེ་སྐྱོན་བཏགས་རྒྱུན་ནས་ཡོང་མ་རེད། ད་ད་ལྟ་དཔེ་ཆ་འདི་ནས་ག་རེ་ཟེར་གྱི་ཡོད་རེད་ལབ་དུས་ད་ང་རང་ཚོ་ཁ་ཆག་སྣ་རལ། ངན་དགུ་སྡུག་བཅུ། ནད་ན་ཚ། ལམ་འགྲོ་མ་རྒྱུག་པ་དེ་ཚོ་གང་ག་རང་གཅེས་འཛིན། ང་རང་ཚོ་རྒྱུད་ལ་ཡང་ང་ཡག་པོ་བྱུང་ན་བྱས་ན་ང་མཛེས་པོ་བྱུང་ན་བྱས་ན་བསམ་ཚུལ་གཅིག་འདུག་ག། འོ་འདི་བཟོས་པ་རེད་ཟེར་གྱི་ཡོད་རེད། ད་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་བྱུང་དུས་འགྱོ། ཚེ་རིང་པོ་བྱུང་དུས་འགྱོ། ཡག་པོ་བྱུང་དུས་འགྱོ། དེ་གའི་གང་ག་ཁྱེད་རས་འཇོན་འགྱོ་རེད་ཟེར་གྱི་ཡོད་མ་རེད། ད་སེམས་ནང་ལ་ཡང་གཞན་ལ་ཕར་ཕན་ཐོགས་ཡ་བསམ་བློ་གཅིག་དང་གཞན་ལ་ཕན་ཐོགས་བྱས་ན་བསམ་བསམ་བློ་གཅིག་གཞན་གཅེས་འཛིན་ཡིན་ཟེར་བསམ་བློ་གཅིག་འདུག་ག། དེ་ལས་དེ་ནས་ཡོང་གི་ཡོད་རེད་ཟེར་ན། ད་སྤྱོད་འཇུག་མཁན་པོས་འདི་སྤྱོད་འཇུག་ནང་ལ་མོ་རྒྱབ་ཤེས་དེ་འོ་དེ་ད། ད་ང་ཚོ་ཟ་སོ་ཆེ་ཤོས་སྟོན་པ་ལ་ཕར་སྤེལ་དགོས་ཞིག་འདུག། སྟོན་པ་དང་དགོས་ཞིག་ད་ད་ནས་འདི་རྩོམ་པ་པོ་འདི་ཞིག་ད་ག་འདྲས་མི་འདུག་ཟེར་སྐྱབས་ཤིག་བསམ་སར་ཞིག་ཁོ་རང་གི་ཐུགས་རྒྱུད་ལ་ཉམས་ལེན་འདི་གའི་ཆ་ཚང་སྐྱེས་ནས་ད་མ་བརྩམས་ཡོང་གི་ཡོད་རེད་པ། ད་འདི་དཔེ་ཆ་འདི་བལྟས་ནས་མཁས་པ་དེ་གྲུབ་དབང་ཕྱུག་བསམ་གྱིས་མི་ཁྱབ་པ་ག་ཚད་དང་ག་ཚད་བྱུང་ཡོད་མ་རེད། ད་གིན་ང་ཚོ་བཤད་ཡིན་པ། ད་དགུན་ཁ་ཨ་རང་ད་རང་རེད་དེ། དེ་ནི་མེ་ཏོག་ཤར་ནས་དཔེ་ཞེ་པོ་ཆགས་འགྲོ་ཨ། བསམ་གྱིས་མི་ཁྱབ་པ་འདི་འདྲ་ཡོང་གི་འདུག། དེ་ད་ང་ཚོ་ཆོས་དངོས་གནས་ང་ཚོ་ཉམས་ལེན་སྐྱེས་ནས་འོ་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་འདི་མ་སེམས་ལ་མ་བཞག་ན་ཤོག་ཨ། གང་ག་ཟ་སོ་སི་སི་ཤེས། གཙོ་ཆེན་གཙོ་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་སྒང་ལ་ཡང་ཡིད་ཆེས་སླེབས་པ་ཅིག་དང་བྱང་ཆུབ་ཀྱི་སེམས་སྒང་ལ་ཉམས་ལེན་སྐྱེ་ཐུབ་ཅིག་དེ་དགོས་ཡོད་རེད་ད། དེ་ང་ཚོ་སེམས་ལ་མ་བཞག་ད་འདི་ཅིག་གསན་ཤོག་ཨ། འདི་ནི་ཐེག་པ་ཐམས་ཅད་པ། ལག་བཟང་གིས་ནི་ཞུས་པ་ལས། དམན་མིན་སེམས་མཆོག་དོན་ཀུན་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཤིག། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམས་ན་ཡང་། ཕན་འདོགས་བསམ་པ་དང་ལྡན། བསོད་ནམས་དཔག་མེད་ལྡན་གྱུར་ན། ད་སེམས་ཅན་རྣམས་ཀྱི་མགོའི་ན་ཚ་ཙམ་ཞིག་མི་གཅིག་གི་མགོའི་ན་ཚ་སེལ་རོགས་བྱས་ན་གང་འདྲ་ཅི་དྲག་ད་ཁོའི་མགོའི་ན་ཚ་དེ་དྲག་ཤོག་བསམ་དེ་འདྲའི་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི་ལས་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁོའི་སྨོན་ལམ་དེ་མི་གཞན་དག་ཅིག་གི་ཆེད་དུ་རྒྱག་གི་འདུག་བ། ད་ང་ཚོས་མི་གཅིག་དང་ན་ཚ་བྱེ་བྲག་པ་གཅིག་མིན་པ། སེམས་ཅན་ཐམས་ཅད་ཟེར་ལབ་ཤོད་པ། ཨ་ནི་ན་ཚ་བྱེ་བྲག་པ་གཅིག་མགོའི་ན་ཚ་ཟེར་ཞིག་མིན་པ་ཞིག་སྡུག་བསྔལ་གྱི་རིགས་མཐའ་དག་ཟེར་ལབ་ཤོད་པ། ང་ཚོས་ད་ག་ཚད་དང་ག་ཚད་ཡོང་བ་རེད། མི་འདིའི་མགོའི་ན་ཚ་དྲག་པ་ཤོག་ཟེར་ནས་སྨོན་ལམ་འདི་འདྲ་ཞིག་བརྒྱབ་པ་ཕན་ཐོགས་འདི་ག་ཚོད་ཞིག་ཡོད་ན། སེམས་ཅན་ཐམས་ཅད་ལོག་གི་སྡིག་སྒྲིབ་སྡུག་བསྔལ་ཡོངས་རྫོགས་པ་དག་ཤོག་ཟེར་ནས་སྨོན་ལམ་བརྒྱབ་ན་ཕན་ཐོགས་ག་ཚད་དང་ག་ཚད་ཡོང་བ་རེད། ཞེ་པོ་ཅིག་ཡོད་རེད་པ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམས་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། དེ་འདྲ་རེད་བ། དེ་འདྲ་ཡིན་པ་ཡིན་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་བྱེད་དུ། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། དེ་དངོས་གནས་རེད་བ་ད། སེམས་ཅན་ཐམས་ཅད་ལོག་གི་སྡིག་སྒྲིབ་སྡུག་བསྔལ་ཡོངས་སུ་རྫོགས་པ་དང་བདེ་བའི་རིགས་མཐའ་དག་དང་ལྡན་པ་ཞིག་ཡོང་ན་ཅི་མ་རུང་བསམ་བསམ། དམིགས་བསལ་དེ་སེམས་ཅན་ཐམས་ཅད་ལོག་ལ་དམིགས། ཁ་བྲལ་རོགས་ཟེར་ན་བསམ་བསམ་གྱི་སྡུག་བསྔལ་དེ་སྡུག་བསྔལ་གཅིག་ཙམ་མ་ཡིན་པ། སྡུག་བསྔལ་གྱི་རིགས་མཐའ་དག་དང་ཕར་ཁ་བྲལ་རོགས་ཞིག་ཡོང་གི་ཤོག་བསམ་བྱུང་ན་ཡག་པོ་ག་འདྲ་ཡོང་གི་མ་རེད། ཨ་ནི་ཕན་ཡོན་ག་ཚོད་མ། ད་དེ་འདྲའི་ང་ཚོ་བཤད་པ་ནང་བཞིན་ནི་སེམས་ཅན་གྱི་གྲངས་དང་མཉམ་པའི་ཕན་ཡོན་ཡོད་གསུང་གི་འདུག་ག། མི་གསུམ་གྱི་ཆེད་དུ་སྨོན་ལམ་བརྒྱབ་པ་ནི་ཕན་ཡོན་གསུམ་ལེན་ཡོང་གི་འདུག་ག། མི་གཅིག་གི་ཆེད་དུ་སྨོན་ལམ་བརྒྱབ་པ་ནི་ཕན་ཡོན་གཅིག་ལེན་ཡོང་གི་འདུག་ག། ད་བྱེ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨོན་ལམ་བརྒྱབ་པ་ནི་ད་ག་ཚོད་དང་ག་ཚོད་ཡོད་མ་རེད། བྱས་ཙང་ང་ཚོ་འདི་རྒྱུ་མཚན་འདི་འདུག་ག། བསོད་ནམས་དཔག་མེད་ལྡན་གྱུར་ཏེ། འདི་འདྲ་ཡོད་རེད་བ། སྒྲུབ་པར་འདོད་པ་སྨོས་ཅི་དགོས། འཕགས་པའི་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། དེ་དངོས་གནས་རེད། ང་རང་ཚོ་པ་ཕ་ཨ་མ་ང་ཚོའི་ངོས་ནས་རྩ་ཆེན་པོ་ཞེ་པོ་ཅིག་རེད། དཔེ་རྩ་ཆེན་པོ་རེད། ཨ་མའི་ངོས་ནས་ཆ་མཚོན་ན་ཨ་ལས་ཨང་དང་པོ་ལ་ཡང་ཟླ་བ་9་ཏག་ཏག་ལ་ཡང་ཕ་གིའི་གྲོད་ཁོག་ནང་ཉར། ད་དུས་དུས་ལྟོ་ཟ་མ་བདེ་བ། གོམ་པ་རྒྱག་མ་བདེ་བ། ལས་ཀ་བྱེད་མ་བདེ་བ། ད་དཀའ་ལས་ཞེ་པོ་ཅིག་ཡོད་རེད། དེ་དཔེ་སྡུག་རུས་རྒྱབ་བྱས། ཨ་ནི་སོ་སོ་དགའ་པོ་ཡིན་མགྱོགས་ཀྱི་ལྟོ་དེ་འདྲ་ཡིན་ནའི་ལས་དཔེ་འཛེམ་ནས། ད་འདི་ཁོག་པ་ནང་གི་བུ་དེ་གནོད་མི་ཡོང་ངས། ཁོག་པ་ནང་གི་སྤུ་གུ་དེ་གནོད་མི་ཡོང་ངས་བསམ་བསམ། འདུག་སེ་བྱས་གང་ལྟར་ཟླ་བ་9་ཏག་ཏག་སྡུག་རུས་རྒྱབ་ནས་འདུག་བྱས་ནས་ང་ཚོ་མར་དོན་ཡོང་དུས་ཁ་མིག་ལ་སྐྱོན་མེད་པ་ཡག་པོ་ཞིག་དོན་ཐུབ་ཀྱི་འདུག་བ། ད་ད་ལྟའི་གནས་སྐབས་ལ་ཆ་མཚོན་ན་ལས་རྐང་ལག་དང་ཁ་མིག་ག་གེ་ལ་སྐྱོན་མེད་པ་དེ་སུའི་བཀའ་དྲིན་རེད་འདུག་ཟེར་དུས་ཨ་མའི་བཀའ་དྲིན་རེད་འདུག་བ། ཨ་མས་ཆུང་ཆུང་སྒང་ལ་དེ་མ་འགྲོ་ཟ་གི་རེད། དེ་མ་འཐམ་ཨ་ཙོག་བྱེད་ཀྱི་རེད་ཟེར་བྱས་འདུག་སེ་སྲུང་ཞུ་རྒྱུ་བཀའ་དྲིན་གྱི་དབང་གིས་ད་ད་ལྟ་ང་ཚོ་ཆེན་པོ་ཆགས་སྡོད་དེ་ཁ་མིག་དེ་ག་གེ་ལ་སྐྱོན་མེད་པ་ཞིག་སྡོད་ཐུབ་ཡ་ཅིག་བྱུང་སོང་ང་། ད་ག་ནང་བཞིན་པ་ཕས་དཀའ་ལས་བརྒྱབ་དེ་གས་བྱས་པ་ལ་བརྟེན་བྱས་ཅིག་སློབ་ཡོན་སྤྲོད་ཡ་ད་ཅིག་གསོ་ཡ་ད་དེ་འདྲ་བྱས་བྱས་ད་དཀའ་ལས་ག་ཚད་དང་ག་ཚད་བརྒྱབ་མ་སོང་། ཕ་མ་ཟེར་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག། རེད་དེ་ཕ་མའི་བྱམས་བརྩེ་དེ་ཚད་ཅིག་འདུག་ག། ངའི་སྤུ་གུ་འདི་ཟེར་ཡ་ཞིག་མ་གཏོགས་ཅིག་གིས་སེམས་ཅན་ཐམས་ཅད་ཟེར་ཡ་ལབ་ཀྱི་མི་འདུག་ག། བྱས་ཙང་ཕ་མ་ལ་འདི་འདྲ་ཡོད་མ་རེད་གསུངས་པར། འཕགས་པའི་ཡང་ན་མ་ཡང་རུང་། པ་ཕ་ལ་བསམ་འདི་འདྲ་ཡོད་མ་རེད་ད། ཨ་མ་ལ་བསམ་བློ་འདི་འདྲ་ཡོད་མ་རེད་ད། ངས་ཁ་སང་དགོང་དག་ཞུས་ཡིན་པ། དཔེར་ན་ཕ་རྒན་དེ་འདི་ནས་ཡོང་བྱས་དཔེ་ད་རང་ཞོགས་པ་ནམ་མ་ཟད་ཀུན་ནས་ང་དཀའ་ལས་བརྒྱབ་བྱས་ད་དེ་རིང་ཡིན་ན་ཉི་མ་གང་དཀའ་ལས་བརྒྱབ་ད་ཟེར་བྱས་ནས་ལས་ཁྱིམ་ཚང་འདིའི་དོན་དག་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་རེད་མི་འདུག་ག། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་དེ་འདྲའི་འབྲེལ་བ་གང་མི་འདུག་ག། ཁོ་སྐྱེ་བ་སྔ་མ་ལས་ངན་པ་ཅིག་བསགས་བྱས་དེ་འདྲ་ཅིག་གི་སྟོབས་ཀྱིས་ཁོ་དཀའ་ལས་རྒྱག་ཡག་གི་ཅིག་གོ་སྐབས་རེ་ཅིག་བཟོས་བྱས་མདོར་བསྡུ་ནས་བཤད་སོང་ན་མྱང་འགལ་གྱི་དབང་གིས་མྱང་དགོས་ཡ་རེ་ཆགས་འདུག་ག། མ་གཏོགས་གལ་ཆེ་ཅིག་གི་ངོམས་ཆོག་པ་ཞིག་གལ་རེད་མི་འདུག་ག། ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨོན་ལམ་རྒྱབ་བྱས་ན་ངོམས་ཆོག་པ་ཞིག་དངོས་གནས་ཆགས་ཡོང་གི་འདུག། ང་རའི་དོན་དག་མེད། དེ་མི་ཉུང་ཉུང་ཅིག་གི་དོན་དག་མེད། སེམས་ཅན་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་ད་ཟེར་ལབ་དུས་ཡག་པོ་ཞེ་པོ་ཆགས་འགྲོ་གི་འདུག། ད་དེ་འདྲའི་ཅིག་པ་ཕ་ལ་ཡོད་མ་རེད། ཨ་མ་ལ་ཡོད་མ་རེད། པ་ཕའི་བྱམས་བརྩེ་ལ་ཚད་ཅིག་འདུག། ངའི་སྤུ་གུ། ངའི་སྤུ་གུ་ཟེར་ཅིག། ཨ་མའི་བྱམས་བརྩེ་ལ་ཚད་ཅིག་འདུག། ངའི་བུ། ངའི་བུ་མོ་ཟེར་ཅིག། མ་གཏོགས་ཅིག་གི་སེམས་ཅན་ཐམས་ཅད་བྱས་ནས་དེ་དཀའ་ལས་ཁག་པོ་འདུག་ག། ད་དེ་ སྤོང་བ་ལ་ཡོད་མ་རེད། ཨ་མ་ལ་ཡོད་མ་རེད། ལྷ་དང་དྲང་སྲོང་དང་ཚངས་པ་ལ་སོགས་པ་ལ་དེ་འདྲ་ཡོད་མ་རེད་གསུངས་པ། ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་ཆེན་པོ་ལ་སོགས་པ་ཁོང་ཚོ་ལ་ད་བསམ་བློ་དེ་འདྲ་རླབས་ཆེན་པོ་དེ་འདྲ་ཡོད་མ་རེད་ད་གསུངས་པ། དེ་འདྲ་ཁྱོན་ནས་ཡོད་མ་རེད་ད། ཕའམ་ཡང་ན་མ་ཡང་རུང་། སུ་ལ་དེ་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ་ཞེས། སེམས་ཅན་དེ་དག་ཉིད་ལ་དངོས། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ནས། གཞན་གྱི་དོན་དུ་ག་ལ་སྐྱེ། ད་ཨ་ལས་ང་ཚོས་ཨང་དང་པོ་ལ་ཡ་བྱང་ཆུབ་ཀྱི་སེམས་སྐྱེ་ལ་སྐྱེད་པར་བྱེད་པ་ལ་ཡ། ཁྱོད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཞེས་ནས་དེ་འདྲ་ལབ་ཡོང་ཡ་དེ་ག་རེ་ཆེད་དུ་ཡིན་པ་ཟེར་གྱི་འདུག་ན། ད་སེམས་ཅན་ཐམས་ཅད་ལ་ཁ་སང་དགོང་དག་ང་ཚོ་ཞུས་པ་ནང་བཞིན་ནས་སྡུག་བསྔལ་རྣམ་པ་གསུམ་གྱིས་མནར་འདུག་ག། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཅིག་འདུག་ག། འགྱུར་བའི་སྡུག་བསྔལ་ཟེར་ཅིག་འདུག་ག། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་འདུག་ག། དེ་གས་ང་ཚོ་མཁྱེན་པ་གནང་དགོས་ད། མཁྱེན་པ་གནང་དགོས་རེད། དེ་རིང་ཁ་སང་མི་རིགས་འདྲ་མ་འདྲ། སྐད་ཡིག་འདྲ་མ་འདྲ་ནང་ང་ཚོ་དཔེ་ཆ་དེ་གས་གང་ག་བསྒྱུར་བྱས། ད་ལྟ་འདི་སྤྱོད་འཇུག་དེ་ལྟར་དཔེ་ཆ་འདྲ་མ་འདྲ། སྐད་རིགས་འདྲ་མ་འདྲ་ནང་བསྒྱུར་ཤོག་རེད། ད་དུང་གང་ན་བསྒྱུར་བྱས་ལྟ་མཁན་མང་པོ་ཞེ་དྲག་ཡོད་ལ། ཉམས་ལེན་སྐྱེལ་མཁན་མང་པོ་ཞེ་དྲག་ཡོད་ད། འདི་དཔེ་ཚིག་ལྟ་ད་དཔེ་ཏག་ཏག་ཏག་ལ་མ་སྐྱོར་སྡོད་མཁན་དེ་འདྲ་ཁོ་རང་མང་ཐག་ཆོད་ཁོ་རང་ཡོད་རེད། ང་ཚོ་རྩ་བ་ཉིད་ནས་མ་ཤེས་པ་ཡིན་ན་ད་ངོ་ཚ་བར་བྱེད་རེད་པ། ང་ཚོའི་སྐད་ཡིག་དེ་མ་ཚད་བྱས་ནས་ཕར་བསྒྱུར་ཤིང་བསྒྱུར་བཞག་བསྡད་ཀྱི་ཡོད་རེད་པ། དེ་སོགས་ད་སྡུག་བསྔལ་རིགས་གསུམ་འདུག་གོ། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། འགྱུར་བའི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། སེམས་ཅན་ཐམས་ཅད་འདི་གས་ཀྱིས་མནར་བསྡད་བཞག། ད་འདི་གས་ལས་མགྱོགས་ནས་མྱུར་དུ་ཚུར་གཅིག་བཏོན་ཡག་ཆེད་དུ་ཨ་ནི་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན། བསམ་བློ་འདི་རེད་བ། སྐད་ཆ་འདི་རེད་བ། ད་ག་ཚད་བཤད་ནས་མ་བཤད་ནས། སངས་རྒྱས་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བཞག། སངས་རྒྱས་ཟེར་ཡག་དེ་གོ་འཕང་ཞིག་ཐོབ་སོང་ན་ཨ་ནི་མི་གང་གས་རྩ་ཆེན་པོ་བརྩིས། ཕྱག་འཚལ། མཆོད་པ་ཕུལ། སྐད་གྲགས་ཆེ། དེ་འདྲ་བྱེད་ཀྱི་འདུག། དེ་སོང་ཙང་ང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་གྱི་བསྡད་ན། ཁོའི་རེ་བ་རྒྱག་ཡག་དེ་མི་གང་གས་མཐོང་བྱེད་རོགས་བྱེད་ན་བསམ་བསམ་ཞིག་དང་། མི་གང་གས་སྐད་གྲགས་བྱེད་རོགས་བྱེད་ན་བསམ་དེ་རེད་འདུག་ག། རེ་བ་ཡག་པོ་ཟེར་གྱི་མི་འདུག་ག། ད་ཕར་ཕྱོགས་དེ་རེ་བ་རྒྱག་ཡག་དེ་ག་རེ་རྒྱག་གི་འདུག་ཟེར། སེམས་ཅན་དེ་གའི་སྡུག་བསྔལ་དེ་གའི་གིས་མནར་བྱས་བསྡད་ཤག། ད་འདིའི་སེམས་ཅན་དེ་གའི་གང་ག་སྐྱེ་བ་སྔ་མ་ལ་ངའི་པ་ཕ་བྱེད་མྱོང་ཡོད་དུས། ཨ་མ་བྱེད་མྱོང་ཡོད་དུས། ཕན་ཐོགས་མཁན་རྐྱང་རྐྱང་རེད། དེ་སོང་ད་ངས་སེམས་ཅན་དེ་གའི་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ནས། འོ་དེ་རེད་བ། ད་ཨ་ནི་སེམས་ཅན་དེ་གའི་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡིན་ན། སངས་རྒྱས་གོ་འཕང་ཐོབ་ཐལ་ན་དེ་གའི་གི་ནུས་པ་བྱེད་ཐུབ་ཀྱི་རེད་ཟེར། འོ་ད་འདི་བྱེད་ཐུབ་ཀྱི་འདུག། དཔེར་ན་ང་ཚོ་མཐར་འཛིན་གཅིག་གིས་འཇིག་རྟེན་སྲིད་ཟེར་བ་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་པུ་ད་ག་རང་གི་འཛམ་བུ་གླིང་འདི་སྒང་ལ་ཡ་བྱས་རྗེས་ག་ཚོད་བཞག་སོང་། ད་ཁོ་རང་དགོངས་པ་རྫོགས་ནས་ལོ་2500་ལྷག་ཙམ་འགྲོ་གི་ཡོད་རེད་དེ། ད་དུང་ག་ཚོད་ཕན་གྱི་འདུག། སྟོན་པས་གསུངས་བཞག་ཆོས་དེ་ག་ཚོད་ཕན་གྱི་འདུག། མི་གཅིག་གིས་བྱས་རྗེས་བཞག་རྒྱུ་རེད་པ། ཙང་ང་ཚོ་འོ་དེ་འདྲ་ཞིག་སྟོན་པ་ནང་བཞིན་གྱི་ཅིག་ཆུ་ཚད་དང་སྤངས་རྟོགས་ཀྱི་ཡོན་ཏན་དེ་ག་ཚོད་ཞིག་སླེབས་ཐུབ་རེད་ཟེར་ན། ད་ང་ཚོས་མིའི་དོན་དག་བྱེད་ཐུབ་ཀྱི་འདུག། དུད་འགྲོའི་དོན་དག་བྱེད་ཐུབ་ཀྱི་འདུག། ལྷའི་དོན་དག་བྱེད་ཐུབ་ཀྱི་འདུག། ཀླུའི་དོན་དག་བྱེད་ཐུབ་ཀྱི་འདུག། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལོག་གི་དོན་དག་བྱེད་ཐུབ་ཀྱི་འདུག། ད་ང་ཚོས་ད་ལྟ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཐུབ་པ་ཤོག་ཅེས་སྨོན་ལམ་རྒྱག་གི་ཡོད་རེད་དེ། འགྲོ་བ་རིགས་གཞན་པའི་དོན་དག་དེ་ཕར་བཞག་ནས་མིའི་དོན་དག་དཀའ་ལས་ཁག་པོ་རེད། ཐ་ན་གཞན་པ་ཕར་བཞག་ནས་ཁྱིམ་ཚང་ནང་ལ་ཤིབ་སྡོད་མཁན་དེ་དེ་ལ་ལས་ཕར་རྣམ་འགྱུར་ཡག་པོ་ཞིག་དང་སྐད་ཆ་ཡག་པོ་ཞིག་དེ་དངོས་གནས་དཔེ་ཅིག་ཤ་ཚ་བརྩེ་དུང་རེ་ཅིག་གི་སྟེང་ནས་སླེབས་ཐུབ་ཡག་ཅིག་དཀའ་ལས་ཁག་པོ་འདུག་ག། དེ་ཅིག་ལྟོ་ཚང་མཉམ་དུ་བསྡད་ཤག་ལས་སོ་ཞིག་མ་གཏོགས་ཅིག་དེ་ཐུན་ཆུང་བཤད་ན་ཨེ་དྲག། ལྐོག་ལ་ལབ་ལབ་བཏང་ན་ཨེ་དྲག། ཞབས་ཞུམ་བཟོས་ན་ཨེ་དྲག། དེ་འདྲ་ཞིག་ཐོག་ནས་ང་ཚོས་སྐད་བསྡད་ཀྱི་ཡོད་རེད་པ། དེ་ཡག་པོ་རྒྱུན་ནས་མི་འདུག། ཨ་ནི་སེམས་ཅན་ཐམས་ཅད་ཕར་བཞག་དེ་གཅིག་ལས་ད་ང་ཚོ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ཨ། ང་མི་བཟང་པོ་ཞེ་པོ་ཅིག་ཡོད། སེམས་བཟང་པོ་ཡོད་ཟེར། ད་སུ་སེམས་བཟང་པོ་བྱེད་ཀྱི་རེད། སོ་སོས་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་རིང་ལ་ཤི་སྡོད་སའི་མི་གཅིག་ཡོད། དེ་བཟང་པོ་བྱེད་མ་ཐུབ་པ་གཞན་དག་ལ་བཟང་པོ་བྱེད་ཐུབ་ཡག་དཀའ་ལས་ཁག་པོ་མ་རེད་པས། མི་གང་ག་གཅིག་པ་རེད་པ། དེ་འདྲ་རེད་ཞེས་རེད་པ་ད། བྱས་ཙང་ང་ཚོ་བསམ་བཏང་དགོས་འདུག། ང་ཚོ་ནོར་འཁྲུལ་མང་པོ་ཡོད་ད། ནོར་འཁྲུལ་མང་པོ་ཞེ་པོ་ཅིག་ཡོད། ང་ཚོ་འདུག་བལྟས་ཏོ་ང་ཚོ་གང་ག་སེམས་པ་བཟང་པོ་ཡོད་ཟེར་རྐྱང་རྐྱང་རེད་པ། ང་སེམས་པ་བཟང་པོ་ཡོད་ད་ཟེར་གང་གས་ལབ་སྡོད་ག་ཞིག་གི། དཔེར་ན་ཆ་མཚོན་ན་ང་བྲིས་པ་ཆ་བཞག་ན་ལས་ངས་ང་སེམས་པ་བཟང་པོ་ཡོད་ད་ཟེར་ལབ་ཀྱི་རེད་ད། རེད་དེ་ཡག་པོ་བྱས་བརྟག་དཔྱད་བཏང་ན་ཤེས་ནི་ད་དཀའ་ལས་ཁག་པོ་འདུག། དཀའ་ལས་ཁག་པོ་བྱེད་ཐུབ་ཀྱི་མི་འདུག། ང་ཚོ་གྲྭ་པ་ཅིག་ལ་ཆ་མཚོན་པ་ན་ཤག་ནང་གི་ཤག་འཛིན་ལས་ཡ་ལེ་པ་ནམ་རྒྱུན་ཡག་རེད་ཟེར་དངོས་གནས་ཀྱི་ཅིག་པའི་སེམས་གཏིང་རང་ནས་ཕར་ཅིག་ད་འབྲེལ་བ་བཏགས་ཐུབ་ཡ་ཞིག་དཀའ་ལས་ཁག་པོ་འདུག། ཐོབ་ཚང་གཅིག་པའི་སོ་ཞིག་དེ་ཤེས་ལས་སོ་ཞིག་མ་གཏོགས་དཀའ་ལས་ཁག་པོ་འདུག། འོ་ད་ཚུར་ཡག་པོ་བྱས་ན་ཕར་ཡག་པོ། ཚུར་སྣང་ག་བརྩིས་ན་ཕར་སྣང་ག་ཡིན། ཚུར་མ་བརྩིས་ན་ཕར་མེད། འོ་ད་ད་ག་རང་རེད་བ། དེ་ཡག་པོ་མི་འདུག་གོ་བྱས་ད། ད་དེ་ཁ་སྨོན་ལམ་རྒྱག་ཡོང་དུས་ནི་སེམས་ཅན་ཐམས་ཅད་རེད་བ། དེ་ལྟས་ཙི་ཅིག་ད་སྐྱག་རྫུན་སུ་ཆ་རུ་ཞིག་མི་འདུག་ཡ། བསམ་ཡག་པོ་གཏོང་ད། རྫུན་མའི་སུ་ཆ་རུ་ཞིག་འདུག་གོ། སེམས་ཅན་ཐམས་ཅད་སྨོན་ལམ་དེ་ག་ཚད་རྒྱག་མ་དེ་སེམས་ཅན་གཅིག་ལས་ད་ཡག་པོ་ཡོང་རོགས་བྱེད་ཀྱི་མི་འདུག་ག། ཤེས་དངོས་གནས་གཅིག་ལ་ཡག་པོ་ཞིག་བྱེད་ཐུབ་ན་གཉིས་ལ་ཡག་པོ་བྱེད་ཐུབ་ཀྱི་རེད། གཉིས་ལ་ཡག་པོ་བྱེད་ཐུབ་ན་10་ལ་ཡག་པོ་བྱེད་ཐུབ་ཀྱི་རེད། དེ་ནས་ཕར་སེམས་ཅན་ཐམས་ཅད་ཡག་པོ་བྱེད་ཀྱི་རེད་ཟེར་ད་དེ་གཅིག་གོ་རྒྱུ་འདུག་གོ་དེ། ད་གཅིག་ལས་ཡག་པོ་བྱེད་མ་ཐུབ་པ་ཐམས་ཅད་སངས་རྒྱས་ས་ལ་བཀོད་ཀྱི་ཟེར་དེ་སྐྱག་རྫུན་རང་རེད་བ་ད། ང་ཚོ་སྒོར་མོ་གཅིག་གིས་བློས་གཏོང་ཐུབ་ཀྱི་མེད་པ་བརྒྱ་ཐམ་པ་བློས་གཏོང་གི་ཟེར་དེ་སྐྱག་རྫུན་རེད་བ་ད། ཨ་ལས་བརྒྱ་ཐམ་པ་བློས་གཏོང་ཡག་དེ་གཅིག་བློས་བཏང་གཉིས་བློས་བཏང་10་བློས་བཏང་མི་ནས་ཡང་ཅིག་གོང་བཀུར་གྱི་ཡོད་རེད་བ། མི་ནས་ཡང་རྩ་བ་ཉིད་ནས་བློས་གཏོང་མ་ཐུབ་པ་ཅིག་ལ་རྡོག་དེ་ག་ལ་ཆེན་པོ་ཅིག་བློས་གཏོང་གི་ཟེར་དེ་དཀའ་ལས་ཁག་པོ་རེད་ད། འོ་ཐུགས་སུ་རེད་ད། དེ་སོང་ད་ང་ཚོ་འདི་འདྲས་ཀྱི་ཅིག་ཕན་ཡོན་བསམ་པ་བཟང་པོ་ཡག་པོ་འདི་སུ་གཅིག་ལ་ཡོད་མ་རེད་གསུངས་པ། ལྷ་དང་ཚངས་པ་དང་དྲང་སྲོང་ལ་སོགས་པ་སུ་གང་ལ་ཡོད་མ་རེད། ད་ཨ་ལས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་མནར་ཚུལ་བསམ་བློ་བཏང་བསྡད་པའི་སྔ་རོལ་ལ་ཡ་སྔོན་ལ་རང་ཉིད་སྡུག་བསྔལ་ལས་མནར་ཚུལ་དེ་བསམ་བློ་བཏང་དགོས་རེད་ཟེར། སེམས་ཅན་འདི་དག་ཉིད་ལ་དངོས། རང་གི་དོན་དུ་འདི་འདྲའི་སེམས་བྱས་རེད། ད་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡང་སྐྱེལ་ཡིན། སྐྱེལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་དུས་སེམས་ཅན་ཐམས་ཅད་ཕུགས་ཀྱི་སྡུག་བསྔལ་འདི་འདྲས་འདི་འདྲས་ཀྱིས་མནན་བསྡད་ཤག། དཔེར་ན་འདི་ནས་མར་ཤི་བྱས་སྐྱེ་བ་གཞན་པ་ཅིག་ལ་སླེབས་པ་ཆ་བཞག་ན་ལས་ཁ་སང་ང་ཚོས་བཤད་པ་ནང་བཞིན་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་ཉིད་ནས་ཐར་མི་འདུག། གང་གས་མནར་བྱས་བསྡད་ཤག། རེད་སོང་ད་ངས་འདི་ནས་ཕར་སྐྱབས་ཡག་གི་ཆེད་དུ་འདི་ནས་སེམས་སྐྱིད་ཡིན་བསམ་བསམ་བློ་དེ་གཏོང་བར་བྱེད་པ་ལ་ཨ་ལས་སྔོན་ལ་སོ་སོ་སྡུག་བསྔལ་གྱི་མནར་སྟངས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། དེ་སོ་སོ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་མི་སྐྱབས་ཀྱི་ཡིན་ཟེར་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་གཏམ་ལ་ཡོད་པ་དེ་རེད། ཆོས་སྐྱོང་རང་མགོ་མ་ཐོན་པ་ཤི་བའི་ཡང་འདྲེན་ཟེར་དེ་རེད། སོ་སོ་ད་ལྟ་ག་གེ་ཧ་གོ་མ། དཔེར་ན་སོ་སོ་སྡུག་བསྔལ་གྱི་གནས་ཚུལ་ཤེས་ཀྱི་མི་འདུག་ག། འགྱུར་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་ཀྱི་མི་འདུག་ག། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་ཤེས་ཀྱི་མི་འདུག་ག། དེ་ལྟར་མནར་བའི་གཏིང་ནས་དེ་དག་ལས་ཁ་བྲལ་འདོད་ཀྱི་བསམ་ཚུལ་ཅིག་སྐྱེ་གི་མི་འདུག་ག། དེ་མ་སྐྱེས་ན་སེམས་ཅན་གཞན་དག་ལ་ཕར་སྐྱེ་གི་ཟེར་ཡ་དེ་ཏིག་ཙིག་མ་རེད་པས་ཡ། ད་སོ་སོའི་སྒང་ལ་བསམ་བློ་ཞེ་པོ་ཅིག་བཏང་། དེ་དང་འདྲ་བ་སེམས་ཅན་ཐམས་ཅད་དེ་དང་གཅིག་པར་ཤེས། ཨ་ཙི་ད་འདི་ཡས་འདི་འདྲས་ཅིག་ངོ་ཤོར་ཤེས་སམ། ཨ་ནི་ཅིག་གུ་ཅོ་སྐྱེ་འདུག་ག། དཔེར་ན་ང་ཚོ་ནད་པ་གཅིག་ལ་ཆ་མཚོན་པ་བཞག་ཤག། མཁྲིས་པ་ན་བསྡད་པ་བཞག་ཤག། ད་ཁོ་ཁ་སང་ཁ་ཉིན་གཤག་བཅོས་བྱས་རྗེས་གཤག་རས་དཔེ་ཚེམ་བུ་རྒྱབ་འདྲ་བྱས་དུས་ད་ཚ་ཚ་ན་བ་རེད། དེ་འདྲ་བྱས་རེད་ཅེས་ཞེ་པོ་ཅིག་ཏུ་སྡུག་བསྔལ་དེ་ཉམས་མྱོང་སོ་སོ་དངོས་གཞི་ཡོད་རེད་པ། ད་ཉི་མ་ཁ་ཤས་ཅིག་ནས་མར་དྭངས་འགྲོ་ཡོད་དུས་དེ་ནས་ཡང་གསར་དུ་ཡར་ཅིག་ཡོང་རྗེས་ཁྱེད་རང་གང་ན་མི་ཡིན་སོང་ང་མཁྲིས་པ་གཤག་མཁན་ཡིན་ཟེར་གྱི་འདུག་ན། ད་ཅིག་སོ་སོ་ལ་དངོས་སུ་ཉམས་མྱོང་ཡོད་ཙང་གཏིང་གི་ཅིག་བསམ་བློ་ཅིག་འཁོར་གྱི་འདུག་ག། ཨ་ཙི་ད་འདི་ཡས་ཅིག་ཉན་གྱི་རེད་ཨ་བསམ་ས་རེད་ཅིག། འོ་དེ་སུ་ཞིག་ཨ་ལས་སྔོན་ལ་སུ་བསམ་བཏང་དགོས་འདུག། ང་ད་ལྟ་འཁོར་བ་ལ་ལྷུང་བསྡད་ཡོད། བྱང་ཆུབ་ཀྱི་སེམས་ནི་རྒྱུད་ལ་སྐྱེས་ཏེ་མེད། ཨ་ནི་གཅིག་ཆོས་བྱེད་ཡ་དང་ཉམས་ལེན་དང་དེ་འདྲས་ཀྱི་ཐོག་ནས་ནི་ག་གེ་འབྱུང་གི་མི་འདུག། སྦྱོང་རྒྱུ་ཕར་བཞག་ནས་ད་དུང་དཔེ་མི་འཇུག་ལོ་གང་ག། ད་ཅིག་འདུག་ཨ་ཅིག་ཐ་མག་འཐེན་སྡོད་ཡ་རེད། བེ་ཆུ་འཐུང་སྡོད་ཡ་རེད། རྒྱག་རྩིས་བཤད་སྡོད་ཡ་རེད། ཕྲ་མ་བྱས་སྡོད་དེ་ཚོ་གང་ག་ང་འདུག་སྡུག་པ་གང་མི་དགེ་བཅུ་གང་ང་འདུག་ད་ག་འདྲ། དེ་ས་ད་ཨའུ་ང་ད་རེ་བ་རྒྱག་ཅི་ད་བསྡད་མི་ས། ད་དེ་ནས་སོ་སོ་ལ་བསམ་བློ་མ་བཏང་བ་སེམས་ཅན་གཞན་པ་ལ་ཕར་བསམ་བཏང་གི་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། ད་དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། དཔེར་ན་ང་ཚོ་སྤྱི་ཚོགས་སྒང་བསམ་བཏང་ད་ཧ་གོ་འདུག་ཨ། ཁྱིམ་ཚང་དཔེ་ཆ་རྐྱེན་ཡག་པོ་ཞེ་པོ་ཅིག་ནང་ལ་ཡང་འཚར་ལོངས་བྱུང་དུས་ཀྱི་བུ་བུ་མོ་དེ་འདྲ་ཡིན་ན་ཁྱིམ་ཚང་སྐྱོ་པོ་དེ་འདྲ་གི་གནས་ཚུལ་ཧ་གོ་གི་མ་རེད། རྩ་བ་ཉིད་ནས་ཧ་གོ་གི་མ་རེད། ད་ཁྱིམ་ཚང་སྐྱོ་པོ་ཅིག་ནང་ལ་འཚར་ལོངས་བྱས་དུས་ཀྱི་སྤུ་གུ་ཅིག་ཡིན་པ་ཆ་བཞག་ན། ད་གཞུག་གུ་ཡོད་ཨ་ཅིག་ཁོ་རང་ཨོ་ཙིར་ཆགས་པ་ཆ་བཞག་ན་ཁོ་ཕ་གིའི་སྐྱོ་པོ་སྒང་ནས་ཡར་སླེབས་དུས་ཀྱི་སོང་ཙང་ཁོ་ཕ་གིའི་ཆ་ད་ཧ་གོ་གི་རེད་པ། ཁོ་ཉམས་མྱོང་ཡོད་རེད་པ། ད་ང་རང་ཚོ་འོ་དེ་ཚོ་ཨ་ལས་སོ་སོ་སྡུག་བསྔལ་གྱི་གནས་ཚུལ་དེ་གས་ད་འཁོར་བ་ལ་གནས་ཚུལ་ད་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་རེད། དེ་བསམ་བློ་མ་བཏང་བར་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བཏང་གི་ཟེར་དེ་ཡོང་གི་མ་རེད་གསུངས། ཤུགས་ཞེ་དྲག་ཡོང་གི་མ་རེད། ད་དོ་ནུས་པ་ཞིག་ཐོན་གི་མ་རེད། དེ་སོང་ཙང་རང་གི་དོན་དུ་དེ་འདྲའི་སེམས་བྱས། ད་རང་སྡུག་བསྔལ་གྱི་གནས་ཚུལ་དེ་བསམ་བློ་དེ་རྩ་བ་ཉིད་ནས་མ་འཁོར་བ་བྱས། རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་སེམས་ལ། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས་ཞེས། ད་ཁ་ཅིག་ཡང་བསམ་བློ་དེ་གས་བཏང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 ་བྱས། ད་ང་རང་སྡུག་བསྔལ་གྱི་གནས་ཚུལ་རེད་ཤག་བསམ་བསམ་བློ་བཏང་། ད་ཡིན་ནའང་ང་རང་ག་རེ་བྱས་ནས་བྱས་ས་སོ་སོ་དཔེ་བརྒྱ་ཆ་100་ཐམ་པ་བློས་བཏང་། ད་སེམས་ཅན་ཐམས་ཅད་སྐྱབས་ཡག་གི་ཆེད་དུ་བསམ་བློ་བཏང་དེ་འདི་འདྲ་ཡོང་། ད་དོན་དག་ཞེ་པོ་ཅིག་རེད་གསུངས་པ་རེད། ཨ་ནི་སོ་སོའི་གནས་བབ་དེ་ཆ་ཚང་ཅིག་ཧ་གོ། ཅིག་ད་ལྟ་དཔེར་ན་ཆོག་ཆོག་ཡིན་པ་ཤི་ཆོག་ཆོག་ཡིན་པ། དཔེར་ན་ང་རང་ཚོ་སོ་སོའི་མི་རེ་ངོ་རེ་བྱས་ནས་མར་དྲི་བ་ཅིག་བསྐུར་བ་ཡིན་ན། ད་འདི་ནས་ཕར་ཤི་བྱས་སྐྱེ་བ་ཕྱི་མའི་ལམ་ཁ་དེ་ཕར་ཟིན་འགྲོ་བའི་ཁ་ཐུག་ལ་ཡང་འདི་འདྲས་ནང་བཞིན་གྱི་བོད་ཆོས་ལྡན་ཞིང་ཁམས་དང་ཨ་ནི་འདྲས་ཅིག་དཔེ་ལྷ་བླ་མ་མཇལ་བྱས་དཔེ་གསུང་ཆོས་ཞུས་ཐེག་པ་ཆེན་པོའི་ཆོས་ཉན་བྱས་སྡོད་ས་ཅིག་སླེབས་ཐུབ་ཀྱི་རེད་པས་དྲིས་སོང་ན། ད་དེ་ང་ཚོ་སུ་གཅིག་ལ་གདེང་ཚོད་ཡོད་མ་རེད་པ། ད་དཀའ་ལས་ཁག་པོ་ཆགས་སོང་ང་། ད་ངས་འདི་འདྲས་འདི་འདྲས་བྱས་ཤོད། ངས་འདི་འདྲས་འདི་འདྲས་བྱས་ཤོད། མ་ཤེས་པ་རེད་མ་གཏོགས་འདི་འདྲས་འདི་འདྲས་བྱས་ཤོད་བསམ་བསམ། ད་ང་ཚོ་ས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 ོས་ཧ་གོ་གི་རེད་པ། སོ་སོའི་ལོ་རྒྱུས་སོ་སོས་བསྒྱུར་ནས་ཡོང་ཙང་། དེ་སོ་སོ་ཧ་གོ་གི་རེད་པ། སྡུག་ཡིན་ཙང་ག་ཚད་ཤེས། སྡིག་པ་ག་ཚད་བསགས་ཤེས་མ་གང་ང་ཚོ་སོ་སོ་ཧ་གོ་གི་རེད་པ། ད་ཁ་ཅིག་འདི་གའི་ཆ་ཚང་བསམ་བཏང་། རང་སྡུག་བསྔལ་གྱི་གནས་ཚུལ་དང་དཀའ་ངལ་གྱི་གནས་ཚུལ་ཆ་ཚང་བསམ་བཏང་ནས། དཔེར་ཆ་མཚོན་པ་ན་ཕ་གིའི་ནང་དེ་མི་གཅིག་ཕ་གིའི་མེ་ནང་དུ་ཟ་སྡོད་ད། མེ་དོང་གི་ནང་དེ་དཔེ་ཆ་མཚོན་ན་ཁང་པ་གཅིག་ལ་མེ་རེ་གཅིག་ཤོར་བྱས་མི་གཅིག་ཕ་གིའི་མེ་དོང་གཅིག་ནང་དེ་ཟ་སྡོད་ཡོད་རེད་ད། ད་ང་འདི་ནས་ཕར་ཕྱིན་བྱས་ཕ་གིའི་ནང་དེ་མཆོངས་པ་ཡིན་ན་ད་ང་ཤི་རྒྱུ་གཏན་འཁེལ་རེད། ང་ཕལ་ཆེར་མ་ཤི་ལས་འཚིག་རྒྱུ་གཏན་འཁེལ་རེད། ཕ་གིའི་སྐྱབས་ཐུབ་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ། ང་འཚིག་རྒྱུ་གཏན་འཁེལ་རེད། མེ་ཆེན་པོ་ཞེ་པོ་ཅིག་འབར་བསྡད་ཡོད་རེད། ད་འདི་གའི་ཆ་ཚང་ཧ་གོ་བའི་སྟེང་ནས་ད་ང་རང་ག་རེ་བྱས་ནའི་བྱས། འཚིག་ནའི་འཚིག་ཤི་ནའི་ཤི། ཕ་གི་ཅིག་སྐྱབས་ཐུབ་རོགས་བྱས་ན། འོ་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་བྱས་ཕ་གི་ནང་ལ་མཆོངས་འགྲོ་མཁན་བྱུང་ན་བྱང་ཆུབ་སེམས་དཔའ་ཟེར་བཞག། ཨ་ལས་སྔོན་ལ་ཕ་གིའི་ཆ་ཚང་ཧ་གོ་གི་རེད་ད། ད་ཕ་གིའི་མེ་ཅིག་འབར། ཕ་གིའི་ནང་སྲོག་སྐྱོབ་སྟངས་ཟེར་ཞིག་ཕ་གིའི་ནང་མཆོངས་ཟེར་ན་འཚིག་གི་ཡོད་དམ་མེད་ད། ཅིག་ཤི་གི་ཡོད་དམ་མེད་ཅེས་ཧ་མ་གོ་བ་རྩེད་མོ་གཉིས་རྒྱག་སོ་ཞིག་མཆོང་གི་བསྡད་ན་ཆོ་རྒྱུ་ནས་ཡོང་མ་བདེ། ད་ཕ་གི་ཆ་ཚང་ཧ་གོ། དཀའ་ངལ་དེ་ཕ་གིར་ཕྱིན་པ་ཡིན་ན་ཨེ་འདྲ་ཨེ་འདྲ་ཡོང་གི་ཡོད་པ་དེ་དཀའ་ངལ་དེ་ཆ་ཚང་ཧ་གོ་བྱས། ཨ་ནི་ཕ་གི་ནང་ནས་སོ་སོ་ཆ་ཚང་བློས་བཏང་བྱས་ད་ང་རང་ག་རེ་བྱས་ནའི་བྱས། དཔེར་ན་ང་རང་ག་རེ་བྱས་ནའི་བྱས། ང་མི་གཅིག་རེད། སེམས་ཅན་དེ་ཅིག་སྐྱབས་ཐུབ་རོགས་བྱས་ནས་དེའི་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ནང་མི་ཡོད་རེད། དེ་གང་ག་སེམས་ཁྲལ་མེད་པ་ཞིག་ཡག་པོ་ཞིག་ཡོང་ཐུབ་ཀྱི་རེད་བསམ་བསམ། དེ་འདྲའི་བྱས་ནས་སོ་སོའི་དེ་གའི་ཅིག་སྡུག་བསྔལ་དེ་གའི་ཆ་ཚང་བློས་བཏང་བྱས་ཕ་གི་སྐྱབས་ཡག་གི་ཆེད་དུ་ལས་ཀ་བྱས་ཤེས་བྱུང་ན་དེ་སེམས་ཀྱི་རིན་ཆེན་ཁྱད་པར་ཅན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ཟེར་ད་འདི་ཆགས་རེད། གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་སེམས་གང་ཟེར། འོ་དེ་ད་ཁ་ཅིག་རང་གི་དོན་དག་ལ་སེམས་དེ་འདྲ་རྒྱུན་ནས་སྐྱེ་གི་ཡོད་མ་རེད། དཀའ་ངལ་ཞེ་པོ་ཅིག་ཡོད་དེ་དེ་གའི་གང་ག་བློས་བཏང་བྱས། ད་ང་ཚོ་མི་ལུང་པའི་ནང་དུ་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་ཁོ་རང་ལ་དཀའ་ངལ་རེ་བྱས་དེ་འདྲ་རེ་བྱས་འོ་ཙི་རེད། ད་ང་ད་འོ་ཙི་ཡིན་རེད། ད་འོ་ཙི་འོ་ཙི་ཡིན་རེད། ད་ཁྱེད་རང་རྣམ་པ་ཅིག་ཕ་གི་ཅིག་དཀའ་ངལ་དེ་འདྲ་མ་འཕྲད་རོགས་བྱས། ད་ང་ད་འོ་ཙི་ཡིན་རེད་ཟེར་མི་སོ་སོ་འདུག་སེ་མི་ཅིག་བློ་ལྷོད་པོ་བྱས་སྡོད་དུས་ཉིན་དྲན་མི་བུ་བུ་མོ་འདི་འདྲས་དང་པཱ་ལགས་འདི་འདྲས་ཡོང་བསྡད་ཀྱི་ཡོད་རེད་པ། ཡག་པོ་དེ་འདྲས། འོ་ད་དེ་འདྲས་ཀྱི་བསམ་བློའི་སོ་སོ་བསྡད་ཀྱི་ཡོད་རེད། ད་དེ་སྔ་ན་མེད་པའི་རྨད་བྱུང་འཁྲུངས་གསུངས་པ་རེད་ད། སྔར་བྱུང་མྱོང་མེད་པའི་ད་བསམ་བློ་རྨད་དུ་བྱུང་བ་ཞིག་དེ་འདྲ་ཞིག་བྱུང་བ་རེད་ཅེས། ང་ཚོ་ནམ་རྒྱུན་ཡིན་ན་ཕ་ནས་གཡོལ་འགྲོ་བ་ཞིག་རེད་པ། དེ་ང་གྱོང་རག་པ་ཟེར་ཞིག་དཔེར་ན་ང་ཚོ་ནམ་རྒྱུན་གཏམ་ལབ་ཡོད་པ། ག་རེ་ཟེར་ན་རྒྱག་རེས་རྒྱག་སར་མ་འགྲོ་སྣུམ་འཚོང་སར་རྒྱུགས་ཟེར་ཅིག་ད་ད་ལྟ་ཕ་གི་མེ་འབར་འདི་བྱས་ཚར་སྐད་རྒྱག་ཚར་ཅིག་མཆོང་གི་བསྡད་ན་གྱོང་རག་རྒྱུ་གཏན་འཁེལ་རེད་པ། ད་འདི་གའི་ཆ་ཚང་ཧ་གོ། བྱང་ཆུབ་སེམས་དཔས་སེམས་ཅན་གྱི་དོན་དག་ལ་དཀའ་ལས་བརྒྱབ་སྡུག་བརྒྱབ་དེ་འདྲ་བྱས་ན་ཆ་ཚང་གྱོང་རག་ཉེན་པ་ཧ་གོ་གི་ཡོད་རེད། རེད་དེ་འདི་གའི་ཆ་ཚང་ལ་ཕར་བཞག་ཅིག་ཕ་གི་དོན་དག་འགྲོ་ཐུབ་པ་ཅིག་ད་ང་ཚོ་དེ་འདྲས་མ་བྱུང་ན་ཕ་གི་སྐྱིད་པོ་ཡོང་གི་ཤོག་བསམ་བསམ་དེ་བསམ་བློ་མ་མཐའ་ལ་གཏོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། ཨ་ལས་སོ་སོ་བློས་བཏང་བྱས་ཕ་གིར་མཆོང་ཐུབ་པ་ཞིག་མ་བྱུང་ན་ཡང་ཨ་ཙི་ད་གང་འདྲ་ཕ་གི་ཅིག་སྐྱབས་ཐུབ་རོགས་བྱེད་བསམ་བསམ་དེ་འདྲའི་གི་བསམ་བློ་ཅིག་ངེས་པར་དུ་གཏོང་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། འོ་ཡ། ད་དེ་ན་དེ་ཅིག་ཟ་ཤག་མགོ་སྐད་ནི་ཞེ་པོ་ཅིག་རྒྱག་གི། ཁོ་རས་མཆོངས་པ་ཡིན་ན་ག་རེ་བྱས་པ་ཡིན་ན་མདོག་གྱོང་རེད་འོ་བསམ་བསམ་སོང་འདྲ། འོ་ད་དེ་འདྲས་བྱས་སྡོད་ད་དེ་ནི་ཁེ་ད་ཞེ་པོ་ཆགས་སོང་ང་། ཨ་ཙི་ད་གང་འདྲ་ཅིག་ད་འདི་ཅིག་སྐྱབས་ཐུབ་ན་བསམ་བསམ་ཞིག་འོ་དེ་ཚག་ཚག་རེ་ཅིག་བྱེད་ག་ཞིག་ད་སོ་སོ་ཨ་ལས་ཕ་གི་མཆོངས་བྱས་དེ་འདྲས་བྱས་མེད་ལས། འོ་དེ་རེད། ང་ཚོ་རྗེ་དགེ་འདུན་གྲུབ། རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ། རྗེ་དགེ་འདུན་གྲུབ་བཀྲ་ཤིས་ལྷུན་པོ་ཕྱག་བཏབ། དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་ཕྱོགས་གཅིག་ནས་དཔེ་ཆ་ཁྲིད་རྒྱུ་བྱས། དཔེ་ཆ་ཁྲིད་རྒྱུ་དགེ་ཕྲུག་མང་པོ་ཞིག་དཔེ་ཆ་ཁྲིད་རྒྱུ་བྱས། དེ་འདྲའི་གི་ཕྱག་ལས་མང་པོ་ཡོད་པ་བྱས། གཉིས་ནས་ད་བཀྲ་ཤིས་ལྷུན་པོ་གསར་དུ་ཚུར་ཕྱག་བཏབ་ཡིན་པའི་སྐབས་སོང་ཙང་ཡང་རྡོ་རྗེ་སྦྱིན་བདག་ཅི་འདྲའི་ད་ལས་ཀ་བྱེད་ཡ་ད་ཨ་བོའི་ལྐོག་ད་འདི་ད་ཁྱོན་ནས་དཔེ་རྙོག་དྲ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བྱས་དུས་ཨ་ནི་གཅིག་གཅིག་ནས་ཞལ་ནས་མར་བལྟས་ཚེ་ཅིག་ཐུགས་སུན་པའི་བཟོ་བྱས། ད་གང་འདྲ་ཅི་འདྲ་ད་མི་པོར་ཏོ་ད་དཀའ་ལས་ཞེ་པོ་འདུག་ག་ཟེར་ནས་དབུ་ཕུར་ཕུར་ཕུར་གི་ད་དེ་འདྲའི་ཅིག་གསུངས་འདུག་ག། དེ་འཁྲིས་ལ་ཡོད་དོན་ཀྱོག་གི་དྲུང་པ་རྒྱལ་ཚབ་དང་ཁོ་རང་ཚོས་ཐམས་ཅད་མཁྱེན་པ་ད་མི་པོར་ཏོ་ཟེར་ནས་རྒྱུན་ནས་གསུང་དགོས་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་པའི་དམ་དང་དཀྲུག་དཀྲུག་བྱས་ནས་ཕེབས་ཆོག་གི་ཡོད་རེད་པ། ད་སྡུག་རྒྱུ་ང་ཚོ་འདུག་པ། ཤི་ཚར་སོང་ན་དེ་འདྲས་ཅི་ནས་ད་རེ་བ་རྒྱག་དགོས་ཅེས་བསྡད་ཤི་མེད། སྡུག་རྒྱུ་ང་ཚོ་འདུག་པ། ད་ཁྱེད་རང་ད་དངོས་གནས་པོར་ཏོ་བྱས་ནས་དཔེ་དེ་འདྲས་ཀྱི་ཅིག་ཐུགས་སྐྱོ་སྐྱོ་དེ་ནས་གནང་དགོས་ཡ་ཁོ་རང་ཡོད་མ་རེད། དམ་དང་དཀྲུག་དཀྲུག་བྱས་ནས་མཁའ་སྤྱོད་ལ་སོགས་པ་དེ་ཚོ་དམ་དང་དཀྲུག་དཀྲུག་བྱས་ནས་ཕེབས་ཆོག་གི་རེད་པ་ཟེར་ནས་དེ་ཞུས་འདུག་ག། དེ་བྱེད་དུས་ད་རྗེ་དགེ་འདུན་གྲུབ་ཀྱིས་ང་རའི་རེ་བ་བྱས་ན་བདེ་བ་ཅན་གྱི་ཞིང་ཁམས་དང་ཡ་ཡག་ས་ཅིག་ལ་སྐྱེ་རོགས་བྱས་ན་བསམ་བསམ་ཚུལ་མེད། མར་གང་སྡུག་ས་གང་ཉམ་ཐག་ས་གང་སྡུག་ས་དེ་འདྲས་ཀྱི་སེམས་ཅན་གཅིག་གི་དཀྱིལ་ལ་ཕར་སྐྱེས་བྱས་སེམས་ཅན་གྱི་ལ་ཕར་དོན་དག་བྱས་ཕན་ཐོགས་ཡ་བྱེད་རོགས་བྱས་ན་ངའི་རེ་བ་བྱས་ན་འདི་ཡིན། ད་ཞེ་པོ་ཅིག་མི་འདུག་གས་ཡ། ང་ཚོ་སྨོན་ལམ་རྒྱག་དུས་སྨོན་ལམ་རྒྱབ་ཆ་ལོ་གང་ག་བདེ་བ་ཅན་ཞིང་ཁམས་ལ་སྐྱེ་འགྲོ་ཡོད་དམ་མེད་ན་མི་ཤེས་ཏེ་སྐྱེ་བ་ཤོད་ཀྱིན་ཡོད་རེད་པ། བདེ་བ་ཅན་ཞིང་ཁམས་ག་ཡ་རེད་ཟེར་ན་ངོ་ཤེས་ཀྱི་ཡོད་མ་རེད། ད་མི་སུ་རྒྱལ་སྲས་བདག་ཉིད་ཆེན་པོ་དེ་འདྲ་ཡིན་ན་ཡང་སྐྱིད་ས་དང་གང་ཡག་ས་ཅིག་ལ་མ་སྐྱེ་བ་ཤོག་ཞེས་ཟེར་གྱི་རེད། གང་རྙོག་དྲ་ཚ་ས་ཅིག་དང་གང་དཀའ་ངལ་ཆེ་ས་ཉམ་ཐག་ས་ཅིག་ལ་ཕར་འགྲོ་ཐུབ་པ་ཤོག་ཅེས། དེ་ཕྱིན་ཆད་ག་རེ་ཟེར་ན་མི་ལ་ཕན་ཐོགས་ཡག་རེ་བ་རྒྱག་དགོས་ཀྱི་ཡོད་ཙང་དེ་འདྲ་ཅིག་ལ་ཕྱིན་ཐུབ་ན་ཕན་ཐོགས་ཆགས་ཡོད་རེད། ད་ཁོས་ཨ་ལས་གཞན་པ་ཕར་བཞག་ན་ཁོ་སེམས་བཞག་ས་ཅིག་ལ་མེད་ན་ལས་ཕན་ཐོགས་ཀྱི་རེད་པ་ད། དཔེར་ན་ང་ཚོ་ཁྱིམ་ཚང་ནང་དུ་རྒན་གོག་དེ་འདྲ་ཡོད་འཇོག་དེ་འདྲ་ཡིན་ན། ད་ལས་ཀ་ཟེར་ད་གང་ཡང་བྱུང་གི་ཡོད་མ་རེད། མི་ལོ་མཐོ་པོ་བྱས་དེ་འདྲའི་གང་ཡང་བྱུང་གི་ཡོད་མ་རེད། ཨ་ལས་བུ་བུ་མོ་ཚོས་སེམས་བཞག་ས་ཅིག་ལ་མེད་ན་ལས་ཅིག་ཕན་ཐོགས་ཀྱི་འདུག་ག། ད་ད་ལྟ་ད་སྐྱོ་པོ་ཟེར་མཁན་མེད་ཨ། པཱ་ལགས་བཞུགས་དུས་ཨ་ཟེར་ཟེར་ཅིག། ཨ་མ་ལགས་བཞུགས་དུས་ཨ་ཟེར་ཟེར་ཅིག། ད་ཨ་ལས་ཞེ་པོ་དེ་འདྲ་དེ་ཕན་ནས་ཅིག་ནུས་པ་དེ་བྱེད་ཐུབ་ཀྱི་ཡོད་མ། ད་རྒས་ཤིང་འཁོགས་པ་ཟེར་ཆགས་རེད། རེད་དེ་ཨ་ལས་ཁོ་སེམས་ཀྱི་ནང་ལ་ཅིག་ཕ་གི་དཀའ་ངལ་དེ་འདྲ་འཕྲད་ཅིག་ན་ཚ་འདྲ་འཕྲད་ཅིག་ལས་ཁུངས་ནང་ལས་ཀ་དེ་འདྲ་བྱས་རྙོག་དྲ་འདྲ་འཕྲད་བསྡད་པ་གི་དུས་ལ་ཨ་འུ་ཅིག་པཱ་ལགས་ལ་ཅིག་བཀའ་འདྲི་ཞུས་ན་ད་ལྟ་པཱ་ལགས་བཞུགས་དུས་རེད་ཨ་ཟེར་ཚ་སུ་སུ་ལ་ཅིག་ཆགས་ཡོང་གི་འདུག་ག། འོ་དེ་འདྲ་ཅིག་ལ་མེད་ན་ལས་ཕན་ཐོགས་རེད་ཟེར་ནས་གསུང་གི་ཡོད་རེད་པ་ད། ཨ་ལས་ཞེ་པོ་དེ་འདྲ་ནུས་པ་བཏོན་མ་ཐུབ་ནས་ད་ང་ཚོ་དཔེ་གཡོལ་ཡག་དེ་རེད་པ། སྡུག་ས་རེ་བྱུང་ན་ད་ང་མོ་གོ་རྒྱག་ཉག་རེད་པ་ད། ཡག་ས་རེ་བྱུང་ན་ཨ་ནི་ཧབ་ཐོབ་རྒྱག་དེ། འོ་དེ་རྐྱང་རྐྱང་བྱེད་ཀྱི་བསྡད་ཙང་ད་ཁག་པོ་རེད། ང་ཚོ་ཤོའི་ནང་ལ་གཅིག་ཡོད་པ། ད་ང་ཚོ་ཤོ་རྒྱག་མྱོང་མེད་ད་ཡང་། ཡང་ཡིན་བླ་མ་ཡིན་ཤོ་ཚ་པོ་ཞེ་པོ་ཅིག་ཡོད་འདྲ་སོང་། ཤོའི་ནང་ལ་ཡ། ག་རེ་རེད། ཐོད་པ་དཀར་པོ་འདི་ཁྱེར་ཅིག་སྐྱིད་པོ་ཡོང་བའི་ཁོ་ཐག་ཆོད་ཟེར། འོ་འདི་རེད་ད། ད་བསམ་བློ་བཏང་སྟངས་འདི་འདྲ་ཞིག་མ་གཏོགས་མེད་ཙང་ད་སྐྱིད་པོ་རེ་བ་རྒྱབ་ཁ་བྱས་ན་ལ་དཀའ་ལས་ཁག་པོ་རེད། གོ་བསྡད་པ་དེ་བྱུང་ཟེར་དེ་ཁག་པོ་རེད་ད། དེ་ཚེ་ང་ཚོ་ཕར་ལུང་པ་ནང་གི་དཔེ་ལ་ཕར་བལྟས་ཏེ་དགོས་འདོད་ལངས་ཏེ་ཡོད་དེ་མ་རག་སྙིགས་སུ་ཞིག་འདུག་ད་དགོས་འདོད་མ་ལངས་ཏེ་ཡོད་དེ་ཡང་རག་སྟེ་སྙིགས་སུ་རེད། ཁོ་རེ་ཁྱད་མཚར་ཆོག་དེ། ད་ང་བདེ་བ་ཅན་ཞིང་ཁམས་འགྲོ་ཤོག་ང་ཅི་ཞིག་འགྲོ་ཤོག་དེ་ཕལ་ཆེར་སྐྱེ་སྲིད་ཡ་དཀའ་ལས་ཁག་པོ་རེད། ད་ང་མ་སེམས་ཅན་གྱི་དོན་དག་དམྱལ་བ་སྐྱེ་ཤོག་དེ་དཔེ་འཚང་ཁ་ཤིག་ཤིག་ཡོད་ཀྱག་འདྲ་ཞིག་ཁྲེག་རུ་བ་ད། འོ་དེ་འདྲ་རེད། བྱས་ཙང་ང་ཚོ་དེ་ཚོ་རྩིས་སེམས་ལ་ཅིག་བཞག་ཐུབ་ན་ཡག་པོ་ཅིག་ཡོད་ས་རེད། སེམས་ཅན་གྱི་དོན་དག་ལ་ཕར་བསམ་བློ་བཏང་ཐུབ་དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་འདུག་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྔ་ན་མེད་པའི་སྨན་ཞིག་འཁྲུངས་ཞེས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་ཞེས། ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ལ་རིན་ཐང་རྩ་བ་ཉིད་ནས་ང་ཚོས་འཇལ་ཐུབ་ཀྱི་མ་རེད་ད། ག་རེ་ཟེར་ན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་ཐམས་ཅད་ལོག་གི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་དེ་འདྲ་དེ་བྱང་ཆུབ་སེམས་ཆགས་བསྡད་ཀྱི་ཡོད་རེད་ཟེར་ད། བྱང་ཆུབ་སེམས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་ཁྱེད་རང་ཚོས་གཅིག་གཟིགས་ཁ་བྱེད་ཀྱི་རེད་བ། དཔེ་རྒན་རིན་པོ་ཆེ་དང་རིན་པོ་ཆེ་དང་རིན་པོ་ཆེ་བཤད་ནས་རིན་པོ་ཆེ་དང་རིན་པོ་ཆེ་བཤད་ནས་རིན་པོ་ཆེ་བཤད་ནས་མིང་བཏགས་ཡག་ཆགས་རེད་བ། དེ་གྲྭ་ཆས་ཀྱི་ཐོག་ནས་བཏགས་ཀྱི་ཡོད་མ་རེད། ཨ་ནི་དགེ་སློང་ཡིན་པའི་ཆ་ནས་བཏགས། རིན་པོ་ཆེ་ཟེར་ཡག་དེ་ཁྱོད་ཀྱི་སེམས་ནི་རིན་པོ་ཆེ་དཔའ་ཁྱོད་ཁོ་ནས་མཁྱེན་ལགས་ཀྱིས་གསུངས་པ་སློབ་དཔོན་དཔའ་བོས། ག་པར་བཏགས་དགོས་ཟེར་ན་མི་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་སྐྱེས་སོང་ན་མི་དེ་རིན་པོ་ཆེ་ཆགས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་ཏེ་མི་འདུག་ན་གྲྭ་ཆས་མོ་ག་རེ་གོན་འདུག་ན་རིན་པོ་ཆེ་ཆགས་ཀྱི་ཡོད་མ་རེད། ང་ཚོ་ཁྱིམ་པ་མི་འདྲ་བ་ཡིན་ན་ལས་བྱང་ཆུབ་ཀྱི་སེམས་ཤིག་སྐྱེ་ཐུབ་པ་ཡིན་ན་རིན་པོ་ཆེ་ཆགས་རེད། རིན་པོ་ཆེ་ཆགས་དང་མ་ཆགས་དེ་བྱང་ཆུབ་ཀྱི་སེམས་སྐྱེས་དང་མ་སྐྱེས་ཀྱི་སྟེང་ནས་རྩིས་ཤོག་གསུངས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཁོ་ཁྱིམ་ཚང་དེ་ནང་ལ་མ་སྐྱིད་པ་བཟོ་སྡོད་མཁན་གྱི་རྐྱེན་གཅིག་ཡོད་དེ་མེད་པ་བཟོ་ཐུབ་རེད་ད་སྐྱིད་པོ་རེད། དཔེ་རེ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་དབྱར་ཁ་ཐོག་མ་ཉལ་བསྡད་པའི་ཁ་ཐུག་ལ་ཡ་དྲི་ཞིམ་པོ་སླེབས་ཡོང་གི་རེད་པ། ཁོ་གཉིད་སྐྱིད་པོ་ཅིག་ལ་ཡ་དྲི་ཞིམ་གྱི་སོ་བརྒྱབ་སྟེ་སྐྱིད་པོ་ཞིག་ད་རང་འདུག་ག། ད་ཐེངས་མ་དང་པོ་ཏོ་སོ་བརྒྱབ་དུས་ཏོ་ཕར་ཚུར་ཕུར་ཚུར་ཕུར་ཚུར་རེ་ཅིག་བྱས། དོ་བཞག་ག་ཆ་བྱས། དེ་ནས་མར་གཉིད་རེ་ཅིག་ཁུག། ཡང་གཉིད་ཁུག་འགྲོ་ཞིག་ད་ཁོས་སོ་ཅིག་ད་ལྟ་ཅང་མ་ཟིན་སང་སར་ཅིག། ཡང་ཚུར་དྲུག་ཕར་ཚུར་བཞི་ག་ཆ་བྱས། ད་དེ་ཐེངས་མ་གཉིས་པ་དེ་རེད། ད་ལས་ཁོ་ཅིག་ཞི་བའི་ཐབས་ཤེས་རེ་བསྟེན་པ་རེད་ད། ད་ཐེངས་མ་གསུམ་པ་དེ་ཁོས་སོ་རྒྱག་གི་འདུག་ན་ད་ལྟ་ད་ཁོ་ཨ་བས་རོ་སང་སར་ཅིག་ཨ་ནི་ལྕགས་སི་དེ་ཅིག་ཤུ་ཤ་ཅིག་ཡོང་གི་ཡོད་རེད་པ། ད་ལྟ་ཧམ་པ་བྱུང་ང་སང་སར་ཅིག། ད་ང་ཚོའི་སེམས་པ་བཟང་པོ་དེ་ལ་ལས་ཞེ་པོ་རྒྱ་ཆེན་པོ་དེ་ལ་ཅང་བྱེད་ཐུབ་མི་འདུག་བ། ཐེངས་མ་གཅིག་ཙམ་གཉིས་ཙམ་ཞིག་མ་གཏོགས་ཞེ་དྲག་མི་འདུག་བ། ད་ད་ཚོད་དཔེ་ཅིག་ཁོ་ཆ་ཚང་ཞིག་ཕར་གསོད་ཐུབ་ཡང་ན་དོ་དེ་དཀར་ཡོལ་ནང་དེ་ཆུ་ཞིག་བླུགས་དེ་ནང་དེ་ཁོ་སྐྱེལ་སླེབས་བྱས་འོ་དེ་རེད། དེ་འདྲ་ཞིག་ཕར་ཅིག་ཞོག་ཐུབ་པ་ཡིན་ན་ད་ལྟ་དཔེ་ཅིག་བསྟན་པའི་དགྲ་བོ་ལ་ཞེ་པོ་ཅིག་ཚར་བཅད་ཤོད་དང་མདོག་རེ་བྱས། ཁོས་རེ་ཞེ་པོ་ཅིག་བཅད་ཤོད་དང་མདོག་རེ་བྱས་བྱས། ད་ལྟ་སྐྱིད་ཤང་ཡིན་སང་སར་ཞིག་གཉིད་དཔེ་ཁྱོན་ནས་སྐྱིད་ཤང་ཅིག་ཁུག་ཆོག་གི་ཡོད་སོང་ཙང་ཨ་ནི་དཔེ་ཁྱོན་ནས་དགུ་ཐུག་གཉིས་ཅན་ཉལ་དུས་ཡག་སོང་འདྲ། དེ་ཡོང་རྒྱུ་འདུག་གོ། ཡ་གཉིད་ཁུག་བསྡད་པའི་སྐབས་དུ་ཙི་ཙི་ཡོད་པ་ཅིག་བྱེད་ཀྱི་འདུག་ན། ཡང་ཁོ་རྒྱབ་ཁ་ཁྱེར་བྱས་དེད་ཡོང་མ་རེད། ད་རྒྱུ་མཚན་དེ་གང་ཡང་ཡོད་མ་རེད། ང་གཉིད་ཡག་པོ་ཅིག་ཁུག་བཅུག་གི་མི་འདུག་དེ་ནི་མ་གཏོགས་སངས་རྒྱས་ཀྱི་བསྟན་པ་བཤིག་བཞག་ད་དེ་འདྲ་གང་ཡང་ཡོད་མ་རེད། ད་རྒྱུ་མཚན་ཆེན་པོ་ཞིག་གང་ཡང་ཡོད་མ་རེད། ང་གཉིད་སྐྱིད་པོ་ཅིག་ཁུག་བཅུག་གི་མི་འདུག་དེ་རེད་པ། ད་བྱས་ཙང་ང་ཚོ་ད་བསམ་བློ་ཡག་པོ་བཏང་དགོས། ད་འདུག་སེ་ཡིན་དུས་ད་ཕར་བསམ་སྟངས་ཚུར་བསམ་སྟངས་དུས་ད་ཞེ་དྲག་འདུག་ག་བསམ་སྟངས་མང་པོ་འདུག་ག་འོ་ད་དེ་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ་བྱེད། སེམས་ཅན་སྡུག་བསྔལ་རྩིར་གྱུར་པ་བྱེད་པ། ད་ཁ་སང་ང་ཚོ་བཤད་སོང་ང་། གསེར་འགྱུར་གྱི་རྩི་ཟེར་ཡག་ཅིག་ཡོད་རེད། གསེར་འགྱུར་གྱི་རྩི་ཟེར་ཡག་དེ་ལྕགས་སྒང་ལ་བྱུགས་བཞག་པ་ཡིན་ན་ལྕགས་གང་ག་གསེར་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ང་རང་ཚོའི་རྒྱུད་ལ་ཡོད་དུས་འཇོག་གི་དགེ་རྩ་ཐམས་ཅད་ལོ་གང་ག་ཐེག་པ་ཆེན་པོའི་ཆོས་ལ་འགྱུར་ཐུབ་པ་ཞིག་འོ་ད་འདི་ཡོང་གི་ཡོད་རེད། སེམས་ཅན་སྡུག་བསྔལ་རྩིར་གྱུར་པ་ཟེར་དུས་འོ་འདི་ཆགས་བསྡད་ཀྱི་ཡོད་རེད་ད། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་དཀའ་ལ། ད་འདིའི་རིན་ཐང་རྩ་བ་ཉིད་ནས་གཞལ་ཐུབ་ཡག་དེ་ཤོར་བ་རེད། འདི་གི་རྩི་ཞིག་ཡོད་རེད་བྱས་ནས་དེ་ག་བ་ཡོད། དཔེར་ན་ད་གིན་བཤད་སོང་ང་། མི་གཅིག་གི་དོན་དག་ལ་ཡ། འདི་ན་ཚ་དྲག་རོགས་བྱས་ནས་བསམ་སེ་ང་སྨོན་ལམ་བརྒྱབ་ཡིན་ན་ལས་མི་ཡག་པོ་ཞེ་པོ་ཅིག་ལྟ་བཞིན་ལབ་དགོས་རེད་པ། ད་འཛམ་བུ་གླིང་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་རིགས་མཐའ་དག་ལོག་པ་དག་པ་ཤོག་ཅིག་བསམ་བསམ་བློ་བཏང་བཞག་པ་ཡིན་ན། ད་དེ་མཐའ་དང་ཚད་ཇི་ལྟར་དུ་ག་ཚད་ཡོད། སེམས་ཅན་གྱི་ཁམས་དང་མཉམ་པའི་བསོད་ནམས་ཁོ་ལ་ཡོང་གི་ཡོད་ཟེར་གྱི་ཡོད། ཨ་ནི་སེམས་ཅན་ལ་གྲངས་ཀ་འདི་གི་ཚོད་ཅིག་འདི་གི་ཚོད་ཅིག་ཡོད་མ་རེད་ཟེར་ནས་ང་ཚོས་ཤོད་ཐུབ་ཀྱི་མེད་པ། དཔེར་ན་ང་ཚོ་མི་གཅིག་པོ་གཅིག་ལ་ཆ་མཚོན་པ་ཆ་བཞག་ན་ལས་འཛམ་བུ་གླིང་འདིའི་སྒང་ལ་ཡང་དུང་ཕྱུར་6634་རེད་ཟེར་གྱི་ཡོད་རེད་པ། ད་དེ་རིང་གི་རྩིས་བརྒྱབ་པ་ཆ་བཞག་ན་ད་དུང་ཕྱུར་རིགས་ག་ཚད་ཡོད་མ་རེད། བྱེ་བ་གཅིག་གི་རིགས་ག་ཚད་ཡོད་མ་རེད། ཨོ་ད་ཆུང་དུ་འདུག་ག་འདི་གས་ཀྱི་གྲངས་དང་མཉམ་པའི་བསོད་ནམས་ཤིག་ཡོད་རེད་ཟེར་དུས། དངོས་གནས་རྩི་ཡག་མི་འདུག་ག་ཞེ་པོ་ཅིག་གི་བསོད་ནམས་རླབས་ཆེན་པོ་བསགས་སོང་ག་དེ་ལ་ཇི་ལྟར་གཞལ་དཀའ་ལ་ཞེས། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།